སེམས་དཔའ་བདག་དེ་གུས་ཕྱག་འཚལ། ཕྱག་འཚལ་འོས་པ་ཐམས་ཅད། ཞིང་རྡུལ་ཀུན་གྱི་གང་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ལྡན། མཆོག་ཏུ་བདེ་བའི་ཕྱག་འཚལ་ལོ། སྔ་མ་རབ་རིབ་མ་དམིགས་འདྲ། རྗེས་མ་སེར་བ་ཆེ་བ་དང་། སྨོན་ལམ་གློག་དང་སྤྲིན་ལྟ་བུའི། བདུད་རྩིའི་ཆུ་རྣམས་དེ་དག་དང་། བསོད་ནམས་མཐུ་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་ཐོབ་ནས། ལྷ་དང་ཆེ་བའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་འགྲོ་བའི་སྐྱབས་གཅིག་པུ། ཐོབ་པ་ཇི་བཞིན་སྤྱོད་པའི་ཐུགས་རྗེ། ཡིད་བཞིན་ནོར་བུ་དམ་པའི་ཐུབ་པ། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བྱིན་རླབས་ཀྱིས། བདག་གི་སྨོན་ལམ་བཏབ་པ་ཇི་ལྟ་བ། ཀུན་ནས་ཡོངས་སུ་འགྲུབ་པར་མཛད་དུ་གསོལ། འཇིག་རྟེན་དག་ན་བསམ་པ་རྩེ་གཅིག་གཡུང་དྲུང་བོན་ལ་མི་འགྱུར་ཇི་སྙེད་རྣམས། བསམ་པ་བར་ཆད་མེད་པར་འགྲུབ་པར་ཤོག། རྫོགས་ཆེན་ཞིང་ཁམས་ཇི་སྙེད་རྒྱ་ཆེ་བ། དེ་སྙེད་ཡོངས་སུ་དག་པའི་སངས་རྒྱས་བོན། གཡུང་དྲུང་སེམས་དཔའ་མང་པོས་གང་བ། རང་རྒྱལ་གནས་པའི་སྐྱེ་འགྲོ་དུ་མ་རྣམས། རྟག་ཏུ་ཚེ་རིང་ནད་མེད་བདེ་བ་དང་། བོན་དང་མཐུན་པའི་དོན་ཀུན་འགྲུབ་པར། གཡུང་དྲུང་ས་ལ་བདག་ནི་སྦྱོར་མཛད་ཅིང་། ཚེ་རབས་རྟག་ཏུ་སྐྱེ་བ་དྲན་པ། གཞོན་ནུའི་ཆོས་ལ་རབ་ཏུ་བྱུང་བར་ཤོག། རྣམ་པར་རྒྱལ་བའི་རྗེས་སུ་སློབ་མཛད། ལས་ལ་བརྩོན་པའི་སྤྱོད་པ་ཡོངས་སུ་ལེན། འཇིགས་མེད་དག་པའི་ཁྲིམས་ལ་གནས་པ། ལྷ་ཀླུ་མི་དང་སྐྱེ་འགྲོ་ཐམས་ཅད་ལ། རང་འདྲ་ཇི་ཙམ་པ་རུ་འཕྲུལ་ངག་གཡུང་དྲུང་བོན་འདི་ཡོངས་སུ་སྟོན་པར་ཤོག། སྡིག་སྒྲིབ་ནད་ཀྱི་རྣམ་སྨིན་ཀུན་བྱང་ནས། གཡུང་དྲུང་ས་ལ་ཉམས་པ་མེད་པ། བླ་མེད་དོན་ལ་དུས་ཀུན་བརྩོན་པར་ཤོག། བདུད་དཔུང་ལས་དང་ཉོན་མོངས་རབ་ཞི་ནས། རྣམ་གྲོལ་ཞི་བའི་མཆོག་ལ་རབ་གནས། རྟོག་མེད་དམ་པའི་དོན་ལ་སྤྱོད་པར་ཤོག། གཞན་ཀུན་དོན་གཉིས་སེམས་ཅན་མ་ལུས་པ། བདག་གིས་ཐོས་ཀྱང་རྣམ་དག་ཉིད་གྱུར་ཏེ། ངན་འགྲོ་གནས་ངན་མ་ལུས། འགྲོ་ལ་ཕན་པའི་བསམ་ནི་ཡོངས་འཕེལ་ཞིང་། བསྐལ་པ་ཀུན་ཏུ་དུས་ནི་རྣམ་པར། རབ་ཀྱི་བོན་གྱི་འཁོར་ལོ་བསྐོར་བར་ཤོག། བདག་དང་མཚུངས་གྱུར་གཡུང་དྲུང་སེམས་དཔའ་དང་། ཟབ་མོ་སྤྱོད་དང་མི་འབྲལ། ནམ་ཡང་ཡིད་སུན་འདོར་སྐྱོ་མེད་པར་ཤོག། སངས་རྒྱས་གང་ཞིག་རྣམ་པར་རྒྱལ་བ་ཉིད། དངོས་སམ་ལམ་དངོས་བདག་གཞན་དུས་གསུམ་སྐྱོབ། རྒྱ་ཆེན་སྤྱོད་པའི་ཚོགས་ཆེན་གསོག་པ། བསྐལ་པ་མང་པོར་འགྲངས་ཏེ་མཐའ་དག་ཏུ། སྤྱོད་པའི་ཟབ་མོས་རྣམ་པར་རྒྱལ་བ། མི་ཕམ་མགོན་ཁྱོད་མཆོག་ཏུ་སྤྱོད་པར་ཤོག། སྲིད་པ་ཐམས་ཅད་སྲིད་པས་ཁྱབ་པ། ཁོ་ན། བདེ་གཤེགས་རྣམ་པར་རྒྱལ་བའི་ཁྱབ། སེམས་ཅན་ཤེས་བྱ་དེ་ཡང་དེ་འདྲར་ཤོག། བསོད་ནམས་ཡེ་ཤེས་མི་ཟད་རྒྱ་མཚོ་ལ། ཐབས་དང་ཤེས་རབ་ལྡན་པའི་གྲུ་གཟིངས་ལ། ཡོན་ཏན་འབྲས་བུའི་ཡེ་ཤེས་ནོར་རྙེད་ཤོག། སངས་རྒྱས་ཀུན་གྱི་གཙོ་བོ་དམ་པའི་མཆོག། རྣམ་པར་རྒྱལ་བའི་སྤྱོད་པ་མཆོག། ཉེས་པའི་དགྲ་དཔུང་མ་ལུས་འཇོམས་པར་ཤོག། ཞིང་ཁམས་རྒྱ་མཚོ་མཐའ་ཡས་མ་ལུས་པ། རྣམ་གྲོལ་རྒྱ་མཚོ་ཟད་མེད་ཡོངས་གྱུར། ཡོངས་སུ་སྐམ་པར་ཤོག། ནང་དུ་རྣམ་པར་རྒྱལ་བའི་རྩེ་ཆེན་པོ། ཉེས་པའི་བ་དན་ནམ་མཁའི་མཐའ་མཉམ་ཞིང་། ཀུན་བཟང་གཞལ་ཡས་ཁང་ལ་རབ་གནས། འཇིག་རྟེན་ཁམས་ཀྱི་སྒྲོན་མེ་སངས་རྒྱས་རྣམས། ཉི་མ་སྤྲིན་འདྲ་ལྷང་ངེར་གསལ་བ། གདུལ་བྱ་ཀུན་ལ་དེ་ཉིད་རབ་མཆོད་ཤོག། ཐབས་ཆེན་ཕ་རོལ་གནོན་པའི་སྲས་དང་སུ། འཇིག་རྟེན་རི་རྒྱལ་གླིང་པའི་བསོད་ནམས། བདུད་དཔུང་ལས་དང་ཉོན་མོངས་ཡོངས་འཇོམས་ཤོག། གཡུང་དྲུང་བོན་ཚུལ་རྒྱ་མཚོ་གཏིང་ཟབ་པའི། ངོམས་མེད་མྱོང་བར་གྱུར། འགྱུར་བ་མེད་པར་དོན་ལ་རྫོགས་པར་ཤོག། སངས་རྒྱས་ཀུན་གྱི་ནང་ནས་ཐུ་བོ། བརྒྱུད་པའི་ཐེག་པ་རྣམ་པར་རྒྱལ་བ་ཡི། མཁའ་མཉམ་དགེ་བ་འདི་དང་མཚུངས་གྱུར། མི་དགེ་ཉེས་པའི་བག་ཆགས་དང་བཅས་པ། ནང་དུ་ངང་དུ་རང་གྲོལ་ཞི་བ། ཡོན་ཏན་ཚད་མེད་རྒྱལ་བའི་རྒྱན་གྱུར་ཅིང་། མཁའ་ལ་ཟག་པ་མེད་ཅིང་ཐོགས་པ་མེད། བདེ་གཤེགས། བདག་གི་སྨོན་ལམ་འདིས་ཀྱང་དེ་འདྲར་ཤོག། སངས་རྒྱས་ཞིང་ཁམས་རིན་ཆེན་ནོར་བུས། སངས་རྒྱས་ཆོས་དང་སེམས་ཅན་རེ་བ་སྐོང་། བདག་ཉིད་ཡེ་ཤེས་སྐྱེས་པའི་བར་དུ། ལུས་ངན་འགྲོ་ངན་གནས་ངན་གཏན་སྤངས་ནས། དལ་འབྱོར་བཟང་པོ་ཡོན་ཏན་མཐའ་ཡས་པ། སྐྱེ་འགྲོ་ཡོངས་ཀྱི་རྒྱུད་ལ་སྐྱེ་བར་ཤོག། བདུད་དང་སྲིན་པོ་ལྟ་བ་ལོག་པར་ལྟ་བ་ཐམས་ཅད་ཀྱང་། རྣམ་པར་རྒྱལ་བའི་ངང་དུ་སྒྲོལ་བར་ཤོག། གང་ཞིག་འཆི་བའི་ཚེ་ན་འགྱོད་མེད་པར། བདེ་བ་ཅན་གྱི་ཞིང་ཁམས་རྣམས། རྣམ་པར་རྒྱལ་བའི་སྐུར་སངས་རྒྱས་ཤོག། འཁོར་བའི་རྒྱ་མཚོ་ཆེན་པོ་མ་སྟོངས་པར། རྣམ་རྒྱལ་ཞིང་ཁམས་སངས་རྒྱས་མཉམ། མི་ཕམ་རྒྱལ་པོ་ཡོངས་སུ་བཞུགས་པར་ཤོག། སྟོང་ཉིད་ཡེ་ཤེས་རྒྱ་ཆེ་ཟད་མེད་པ། བདེ་གཤེགས་དེ་འདྲ་བ། དྲན་པས་སྟོན་པ་རྒྱུན་དུ་བྱེད་པར་ཤོག། སྟོན་པའི་བསྟན་པའི་བུ་རྣམས་ཇི་བཞིན་དུ། རྡོ་རྗེ་གླུ་ལ་དེ་ཉིད་རྣམ་པར་བཞེངས། རྟག་ཏུ་ཡེངས་མེད་དོན་ལ་རོལ། འགྲོ་བའི་ལུས་ནི་ཇི་ཙམ་གྲངས་མང་ཡང་། དེ་ཡི་མདུན་དུ་འདུ་བའི་སངས་རྒྱས་སྐུ། སྤྲུལ་པ་མང་པོ་ཡོངས་སུ་འགྱེད་ནུས། དེ་དག་དེ་བཞིན་ཉིད་ཀྱི་མཐུ་དག་པོས། སྨོན་ལམ་འདི་ནི་ཡང་དག་མཆོག་ཆེན་པོ། ཇི་ལྟར་དེ་བཞིན་འགྲོ་བའི་དཔུང་། གང་ཞིག་རྣམ་པར་འཚེ་མེད་འཇིགས་བྲལ་གྱི། བདེ་རྒྱལ་དེ་ནི་རྣམ་པར་རྒྱལ་བ་ཡི། འབྲས་བུ་དེ་ཐོབ་ཤོག། སྐལ་བཟང་དབུས་གནས་བསྟན་པའི་གཙོ་བོ་ཅན། བསྟན་པའི་ནང་ནས་ཕྲིན་ལས་དམ་པ། ཅིས་ཀྱང་མཐའ་རུ་ཕྱིན་པའི་བཀྲ་ཤིས་ཤོག། བོན་གྱི་སྙིང་པོ་ཉིད་ལ་སངས་རྒྱས། རང་ཡི་སྙིང་གི་སངས་རྒྱས་དགོངས་པའི་མཆོག། བསྟན་པའི་སྙིང་པོ་ཐམས་ཅད་ལྷ་ཡི་གཙོ་བོ་རྣམ་རྒྱལ་ལྷ་རྒྱལ་ལ། འཁོར་གྱི་དམ་པ་དཔལ་མགོན་རྒྱལ། ཡོངས་སུ་རྫོགས་པའི་འཁོར་ལོ་རབ་བསྐོར་ཤོག། སྒོ་གསུམ་དག་པའི་དགེ་བ་གང་བགྱིས་པ། གང་ཟག་སེམས་ཅན་རྣམས་ཀྱི་དོན་དུ་བསྔོ། དུས་གསུམ་བསགས་པའི་དགེ་ཚོགས་ཀུན་བྱང་ནས། གོ་འཕང་རྫོགས་པའི་སངས་རྒྱས་མྱུར་དུ་ཤོག། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཁྱད་པར་བླ་མེད་བཀའ་བརྒྱུད་རིན་པོ་ཆེ། འདྲེན་པ་བླ་མེད་སེམས་དཔའ་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་མཆོད་པར། དེ་ནས་མཛད་རིམ་བཞི་བ། གཡུང་དྲུང་བོན་གྱི་གདན་ས་དཔལ་ཤེས་ལྡན་སྨན་རི་གླིང་གི་ཟུང་དྲུང་བསོད་ནམས་རྒྱ་མཚོ་མཆོག་ནས་ཕེབས་བསུ་དང་དཔལ་ཤེས་ལྡན་སྨན་རི་གླིང་གི་ངོ་སྤྲོད་གསུང་བཤད་གནང་རྒྱུ། དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རིས་སུ་མ་ཆད་པའི་ཆོས་ལུགས་ཆོས་བརྒྱུད་ཁག་གི་རིས་མེད་བགྲོ་གླེང་ཆེན་མོ་ཐེངས་བཞི་པའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དཔལ་ལྡན་མི་དབང་ཆོས་རིག་བཀའ་བློན་མཆོག་དང་དམིགས་བསལ་སྐུ་མགྲོན་སྐྱབས་རྗེ་སྨན་རིའི་དཔོན་སློབ་རིན་པོ་ཆེ། གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་མཁན་རིན་པོ་ཆེ། དེ་ག་ནང་བཞིན་གྱི་སྔ་འགྱུར་རྙིང་མ་བ། འགྲོ་མགོན་བཀའ་བརྒྱུད་པ། དཔལ་ལྡན་ས་སྐྱ་བ། རི་བོ་དགེ་ལྡན་པ། རྒྱལ་བ་ཇོ་ནང་པ་བཅས་ཀྱི་ད་ལན་གྱི་རིས་མེད་བགྲོ་གླེང་འདིར་ཕེབས་པའི་གསུང་བཤད་སློབ་དཔོན་རྣམ་པ་དང་དེ་ག་ནང་བཞིན་གྱི་ཚོགས་བཅར་བ་རྣམ་པ། ས་གནས་བོན་གཞིས་ས་གནས་འཐུས་མི་ཚོགས་འདུའི་ཚོགས་གཙོ་དང་བོན་གཞིས་ས་གནས་འགོ་འཛིན། ཕྱོགས་མཐའ་ཁག་གི་བཙུན་དགོན་ཁག་ནས་ཕེབས་པའི་བཙུན་མ་རྣམ་པ་ཚང་མ་ལ། དབུས་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་དང་དཔལ་གཤེན་བསྟན་སྨན་རི་གླིང་འདུས་མང་ཡོངས་ཀྱི་ཚབ་ཞུས་ཏེ། རྣམ་པ་ལྷན་རྒྱས་ཚང་མ་ལ་བྱོན་པ་ལེགས་སོ་བཅས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེའི་མཚམས་ནས་མར་ད་ལྟ་གཙོ་སྐྱོང་བ་མཆོག་གིས་གསུངས་པ་ནང་བཞིན་བྱས་ནས། གཙོ་བོ་འདི་ང་ཚོ་དཔལ་གཤེན་བསྟན་སྨན་རི་གླིང་འདི་ཡི་ངོ་སྤྲོད་མདོར་བསྡུས་ཅིག་དང་། བགྲོ་གླེང་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་བསྡུས་བསྡུས་གསུམ་ཙམ་ཅིག་ཞུས་ན་བསམ་བྱུང་། ཐོག་མར་ད་སྤྱིར་བཏང་གཡུང་དྲུང་བོན་ལུགས་སུ་ཅིག་བོན་ཆོས་དེ་ཐོག་མར་བྱུང་ནས་མི་ལོ་18000་ཟེར་འདྲ་སྟོང་ཕྲག་མང་པོ་ཅིག་དེ་འདྲ་ཅིག་བཤད་འདུག་ཞུས་ཡོད་རེད། ཡིན་ན་ཡང་ཅིག་བོད་ཟེར་ཡ་དེ་བོད་ལ་རྒྱལ་ཁབ་ཟེར་ཡ་ཅིག་དང་བོད་ལ་རྒྱལ་པོ་ཟེར་བ་དེ་བྱུང་བ་ནི་རྒྱལ་གཤེན་བསྟན་པ་མཉམ་ཆགས་ཟེར་ནས་མདོར་ན་ཅིག་ས་སྐྱེས་རྡོ་སྐྱེས་ཟེར་ན་མི་འདུག་ཅིག་བོད་ཟེར་ཡ་དེ་བོད་རྒྱལ་ཁབ་དེ་ཡོད་པ་ནས་བཟུང་སྟེ་བོན་པོའི་གི་བསྟན་པ་དེ་ཡོད་བསྡད་པ་ཅིག་ཆགས་ཡོད་རེད། ད་དེ་ནས་སྐབས་འགར་ཅིག་ཡང་ཅིག་བོན་པོ་ཟེར་ཡ་དེ་ལ་རྒྱལ་པོ་ལ་སྐབས་འགར་དབང་ཐང་ཅིག་ཕལ་ཆེར་ག་ལབ་དགོས་རེད། དབང་ཆ་ཆེ་བ་འདྲ་བོ་ཅིག་དང་སྐབས་འགར་ཡང་མིང་བཏོན་ཕོད་ཡ་ལ་དཀའ་ལས་ཁག་པོ་འདྲ་བོ་ཅིག་གི་དེ་འདྲ་གི་འཕེལ་འགྲིབ་མང་པོ་ཅིག་བྱུང་བ་རེད། བྱུང་བསྡད་པ་རེད། ཡིན་ན་ཡང་དེ་ཅིག་ང་ཚོ་བསྟན་པ་ཕྱི་དར་ཟེར་ནས་དུས་རབས་10པ་ནས་འགོ་བཟུང་སྟེ་དེ་འདྲ་གི་དར་ནུབ་མང་པོ་ཅིག་བྱུང་བསྡད་པ་དེ། དེ་ལ་ཅིག་གཏེར་སྟོན་བརྒྱ་རྩ་ཟེར་ནས་ད་རིམ་པས་བཞིན་དུ་ཅིག་གཏེར་སྟོན་108ཟེར་ནས་དེ་དག་གི་གཏེར་ལ་བླངས་ནས་ཅིག་བོན་ཆོས་ཚུར་དར་ཡ་ཅིག་དང་། གོང་གསལ་ལས་ཅན་རྣམས་ལ་རིག་འཛིན་མཁའ་འགྲོ་རྣམས་ཀྱི་སྙིང་དུ་གྱུར་ནས་དར་ཡོང་ཡ་ཅིག་དང་། ཡང་ཅིག་གཏེར་དུ་ཡང་མ་སོང་སྙན་བརྒྱུད་ཡང་མ་ཡིན་པའི་ཅིག་ད་མདོར་ན་ཅིག་59གི་སྐབས་སུ་ཅིག་དད་ལྡན་མང་ཚོགས་རྣམ་པ་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གསུང་རབ་དང་སྐུ་གསུང་ཐུགས་རྟེན་གཅེས་ཉར་བྱས་བསྡད་པ་ནང་བཞིན་གྱི་ཅིག་བྱུང་ནས་ཡང་གཏེར་དུ་མ་སོང་བ་ཅིག་བོན་གསེར་ཞུན་མ་ནང་བཞིན་ཡིན་གསུངས་ནས་དེ་འདྲ་གི་སྡེ་ཚན་གཅིག་བྱས་ནས་སྡེ་ཚན་གསུམ་གྱི་སྒོ་ནས་ཚུར་བོན་པོ་དེ་བསྟན་པ་ཕྱི་དར་གྱི་སྐབས་སུ་དར་ཡོད་རེད། ད་དེ་རིམ་པས་བཞིན་དུ་གྲུ་བཞི་པ་མའི་གདུང་རྒྱུད་ཀྱི་སྒོ་ནས་གྲུ་བཞི་པ་མའི་ཁྱུང་དང་ལྔ་ཟེར་ཡ་གཅིག་དང་ཨ་ནི་གཡས་རུའི་སྟོན་པ་18ཟེར་ནས་རིམ་པས་བཞིན་དུ་བྱུང་བ་རེད་དེ། མདོར་ན་དུས་རབས་10པའི་ནང་དུ། 14པའི་ནང་དུ་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་ཟེར་ཡ་གི་བཀྲ་ཤིས་སྨན་རི་དགོན་པ་ཟེར་ན་ད་སྨན་རི་དགོན་པ་ཐོག་མར་ང་ཚོ་ད་ལྟ་རྩ་བའི་གྲྭ་ས་ཨ་མ་དེ་ཕྱག་བཏབ་པ་ནས་བཟུང་སྟེ་ཚང་མ་གི་རྩ་བའི་གདན་ས་ཅིག་བོན་པོ་ཡོངས་མདོ་དབུས་ཁམས་གསུམ་ཆ་ཚང་གི་རྩ་བའི་བོན་པོ་གི་གདན་ས་ཟེར་ན་མི་འདུག་གྲྭ་ས་ཟེར་ན་མི་འདུག་དེ་འདྲའི་རྩ་ཆེན་པོ་ཅིག་དང་དེ་འདྲའི་གི་བརྩི་འདུག་པ་དེ་བྱུང་བ་རེད། ད་59གི་བར་ཐག་ལ་སྨན་རི་མཁན་རབས་32གི་རིང་དེ་ལ་ཅིག་ད་མར་ཁམས་དང་སྨད་དེ་ཚོ་ཕྱོགས་ནས་ཡར་སྨན་རི་ལ་འགྲོ་འགྲོ་ནས་སྡོམ་པ་ཅིག་ཞུ་སྒྲིག་ལ་ཞུགས་བསྡད་པ་ན་མར་སླེབས་ཡོང་དུས་ཅིག་བྲག་འགོ་ལ་བཞུགས་ཡ་ཅིག་དང་ཀ་ལ་ན་ཐོབ་ཐང་འཕར་མ་ཅིག་ཡོད་བསྡད་པ་གི་དེ་འདྲའི་བརྩི་མཐོང་ཆེན་པོ་ཅིག་གནང་བསྡད་ས་གི་གདན་ས་ཅིག་རེད། ད་དེ་ང་ཚོ་59ནང་ལོགས་ལ་ཅིག་ང་ཚོ་ཚང་མ་དམིགས་བསལ་ཞུ་དགོས་ཡ་ཡོད་མ་རེད། བོད་པ་གི་ས་ཤོར་བ་རེད། ཆུ་ཤོར་བ་རེད། རིག་གཞུང་ཤོར་བ་རེད། ཁ་ལ་ཟ་རྒྱུ་རྒྱབ་ལ་གོན་རྒྱུ་གི་དཀའ་ངལ་ཆེན་པོ་ཅིག་སྤྲད་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་རྒྱལ་ཁབ་ཕྱི་ལོགས་ལ་རེ་བ་བཅོལ་གནས་ཚང་ལ་རེ་བ་བཅོལ་ནས་ཕེབས་དགོས་ཡ་གི་དེ་འདྲའི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་པའི་སྐབས་ལ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་མཆོག་མང་པོ་ཕེབས་བསྡད་པའི་ཁྲོད་ནས་ཅིག་ང་རང་ཚོ་བོན་པོ་གི་ནང་ནས་ཡང་བསྟན་འཛིན་སྐྱེས་ཆེན་མང་པོ་ཅིག་ཕྱི་ལོགས་ལ་ཕེབས། ཕེབས་བསྡད་དུས་ཅིག་ང་ཚོ་དེ་ཡི་ནང་ནས་ཅིག་ད་ལྟ་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་ཟེར་ན་ད་ལྟ་གདན་ས་རྒྱུ་མཁན་ཡོད་རེད། ཁོང་ད་ལྟ་བཞུགས་དུ་ཡོད་རེད། སྐྱབས་རྗེ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གི་ས་གནས་འདི་ཐོག་མ་1965ལོ་ཉོ་སྒྲུབ་གནང་བ་ནས་བཟུང་སྟེ་ཅིག་བོན་པོ་གཞིས་ཆགས་ཟེར་ཡ་ཅིག་ཆགས་གྲུབ་པ་རེད། དེ་ནས་བཟུང་སྟེ་1968ལོ་སྐྱབས་རྗེ་ཞིང་ཁམས་པ་རྒྱལ་བ་སྨན་རི་ཁྲི་འཛིན་སོ་གསུམ་པ་མཆོག་སྨན་རི་མཁན་པོ་སྨན་རི་ཁྲི་འཛིན་སོ་གསུམ་པ་འཁོད་པ་ནས་བཟུང་སྟེ་ཅིག་ང་ཚོ་1970 ཐམ་པ་ལོ་ད་ལྟ་དཔལ་གཤེན་བསྟན་སྨན་རི་གླིང་འདི་ཕྱག་བཏབ་པ་ཡིན་གསུངས་ཁོ། སྐྱབས་རྗེ་མཆོག་གི་དང་པོ་དགོངས་བཞེད་སྨན་རི་ཁྲི་འཛིན་འཁོད་ཚར་བའི་གཞུག་གུ་ལ་ཅིག་ད་མང་ཚོགས་དང་ཚང་མ་ནང་ལ་ཡར་བསྡུ་སྐོང་བྱས་ནས་གཞིས་ཆགས་ཀྱི་མི་མང་ཚང་མ་ཡར་བསྡུ་སྐོང་བྱས་ནས་ད་ང་རང་ཚོ་སྤྱི་བཏང་སོན་མ་ན་བསོད་ནམས་ཀྱི་རིམ་གྲོ་སྒྲུབ་ས་ཅིག་ཏུ་སྐྱབས་ཞུ་ས་ཅིག་ཏུ་ད་ཅིག་སྐྱེ་འཆི་གོད་ཆག་ཅིག་བྱུང་བ་ན་སེམས་མེད་ལམ་སྟོན་ཕྱག་འཚལ་ས་སྐྱབས་སུ་བཅོལ་བ་ཅིག་ཡོད་དགོས་རེད། ཡོད་དགོས་པ་ཡིན་དུས་ཅིག་ང་རང་ཚོ་གྲྭ་ས་ནང་བཞིན་བྱས་ནས་དགོན་པ་ཅིག་དགོས་རེད་པས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཕྱི་རྒྱལ་གྱི་ཆོས་ཚོགས་ཁག་ལ་ཡོད་བསྡད་པ་ནང་བཞིན་བྱས་ནས་སྐྱ་སེར་ཚང་མ་གི་ཕྱག་མཆོད་པ་འདྲ་བྱས་འདོན་པ་འདོན་དུས་ཚོགས་ཡ་འདྲ་བོ་ཅིག་དགོས་རེད་གསུངས་ནས་མར་བཀའ་སློབ་གནང་དུས། ད་མི་མང་ཡོངས་རྫོགས་ཆ་ཚང་གི་ཅིག་ ལག་པ་གནམ་ལ་བཀྱགས་ནས་ང་ཚོ་གདན་ས་ནང་བཞིན་དགོས་སོ། གྲྭ་ཚང་ནང་བཞིན་དགོས་ཤོས་ཡོད་ཟེར་ཡ་ཞུས་པ་ནས་བཟུང་སྟེ་ང་རང་ཚོ་པ་ད་ལྟ་སྨན་རི་གླིང་དེ་ས་བཏབ་ནས་ད་གཞིས་ཆགས་དེ་ལ་བོན་གཞིས་ཐོབ་རྒྱལ་གསར་བ་ཟེར་ནས་བྱུང་བ་རེད། བོན་གཞིས་ཐོབ་རྒྱལ་གསར་བ་ཟེར། ཐོབ་རྒྱལ་གསར་བ་ཟེར་བ་དེ་ག་རེ་བྱས་རེད་ཟེར་ན། ང་ཚོ་ད་ལྟ་གཙང་སྨན་རི་ལ་ཡོད་པའི་གདན་ས་རྩ་བའི་ཨ་མ་ཁོ་རང་སྨན་རི་ལ་འགྲོ་དུས། གཙང་ནས་ཡར་འགྲོ་དུས་ད་ལྟ་གཞིས་ཀ་རྩེ་མ་ལོག་པར་སྟག་གྲུ་ཁ་ཟེར་ཡ་ཅིག་ཐུག་རེད། དེ་ནས་ཕར་ཆུ་ཕུད་ནས་ད་སྔོན་མ་ང་99ལོ་ཡོང་པའི་སྐབས་སུ་འདྲ་བ་ཡིན་ན། དེ་ནས་ཡར་འགྲོ་ནས་ལ་ཅིག་བརྒྱབ་དུས་ལ་དེ་ལ་གོང་ཉག་ལ་ཟེར་རེད། གོང་ཉག་ལ་ནས་ཕར་འགྲོ་དུས་ཐོབ་རྒྱལ་ལ་མགོ་ཟེར་ནས། ད་ལ་མགོ་དེ་ལ་བརྩི་དུས་སྨན་རི་ཕ་ལོ་རི་མགོ་ཅིག་ལ་འོ་རེད། ཚུར་ཁ་ཅིག་འགྱངས་འདུག་ཡ་ཅིག་རེད། དེ་ཐོབ་རྒྱལ་ལ་མགོ་ཟེར་རེད། ད་དེ་ཐོབ་རྒྱལ་གསར་བ་ཟེར་ནས་གཙང་ཐོབ་རྒྱལ་རྙིང་པ་ལབ་དགོས་རེད། ད་བོད་དུ་ཡིན་པ་འདྲ་བོ་བྱས་བྱས་ནས་འདི་ལ་བོན་གཞིས་ཐོབ་རྒྱལ་གསར་བ་ཟེར་ནས། ས་གནས་འདི་ལ་བོན་པོ་གཞིས་ཆགས་ལ་ཁོ་རང་བོན་གཞིས་ཐོབ་རྒྱལ་གསར་པ། རྩེ་དགོན་པ་ལ་དཔལ་ཤིང་རྟའི་སྨན་རི་གླིང་བྱས་ནས་དེ་འདྲ་མཚན་སོགས་གནང་བ་རེད། ཡིན་ན་ད་ང་རང་ཚོ་ཅིག་ཁོ་ག་རེ་ཡིན་ན་མིན་ན། མང་པོ་ཅིག་གིས་དེའི་སྐབས་སུ་ཅིག་བོན་པོ་ཏོག་ཙེ་ཏོག་ཙེ་ད་ཅིག་ཁོ་ག་རེ་ཡིན་ན་སྤྱི་ཚོགས་ནང་ལ་ཏོག་ཙེ་ཏོག་ཙེ་མཐོང་ཚོར་མ་བདེ་འདྲ་བོ་ཅིག་ཡོད་པ་བྱས། དེ་ཡོད་པ་གི་ཐོག་ནས་ཅིག་མིང་བཏགས་དུས་ན་རྡོར་གླིང་གི་རྒྱལ་དར་རྡོར་གླིང་གི་གཞིས་ཆགས་རེད་མ་གཏོགས་བོན་གཞིས་ཐོབ་རྒྱལ་གསར་བ་ཟེར་ཡ་གི་མིང་དེ་བཏགས་པ་དེ་དཀའ་ལས་ཁག་པོ་རེད། ད་ལྟ་བོན་གཞིས་ཐོབ་རྒྱལ་གསར་བ་ག་བ་ཡོད་རེད་ཟེར་ན་ཚང་མ་ཕལ་ཆེར་ཕྱི་ལོགས་ལ་ཡོད་མཁན། ད་འདི་ས་གནས་དེ་ཕར་བརྒལ་ཚར་བའི་རྗེས་ལ་སུ་གང་གིས་ཕལ་ཆེར་ཧ་གོ་དཀའ་བ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་གཞིས་ཆགས་ཁོ་རང་གི་མིང་ད་ལྟ་གེ་ཊི་རྩ་ལ་ཡོད་རེད། ལས་ཤོག་ལས་ཐམ་ག་རེ་ཐོག་ཡོད་ན་བོན་གཞིས་ཐོབ་རྒྱལ་གསར་བ་ཟེར་ནས་གཞིས་ཆགས་ཀྱི་མིང་དེ་དེ་རེད། གདན་ས་ཁོ་རང་ལ་དཔལ་ཤིང་རྟའི་སྨན་རི་གླིང་ཟེར་དེ་རེད། དེ་ནས་སྐྱབས་རྗེ་ཞིང་ཁམས་པ་ཆེན་པོ་མཆོག་གིས་1978ལོ། ད་མཚན་ཉིད་ཟེར་ན་ཡང་འཆད་ཉན་གྱི་སྒོམ་སྒྲུབ་ཀྱི་སྡེ་གཅིག་བཙུགས། སྡེ་དེ་གའི་ལ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ཟེར་ནས་མཚན་གསོལ་བ་ནས་ད་ད་ལྟ་2019གི་བར་དག་ལ་ཡ། རབ་འབྱམས་དགེ་བའི་བཤེས་གཉེན་དང་ནི་128ཅིག་དེ་འདྲ་ཅིག་ཐོན་གནང་ཡོད་རེད། ད་དེ་གའི་གི་རབ་འབྱམས་དགེ་བའི་བཤེས་གཉེན་དེ་དག་གི་ནང་ནས་ཁ་ཤས་ད་ཅིག་གི་མ་སྐྱ་ས་ལ་བབས་ལ་ཡ་འདྲ་བོ་ཅིག་ལབ་དགོས་ཁོ་ན་འདྲ། ག་རེ་ན་གྲྭ་ཟུར་ཟེར་དགོས་ཁོ་ན་འདྲ། དེང་སང་ཅིག་ཡོང་ཐ་སྙད་ཁ་ཤས་ཅིག་འདུག་བ། ཨོ་ད་དེ་འདྲ་འདྲ་བོ་ཅིག་བྱུང་བ་རེད་མ་གཏོགས་གཞན་མང་ཆེ་བ་དེ་བོད་གངས་ཅན་ལྗོངས་རེད། ཕྱི་རྒྱལ་ཡུལ་གྲུ་ཁག་རེད། ཁ་ཤས་ཀྱི་ན་ཧ་ལས་ཧོན་སོང་དགོས་ཡ་དེ་འདྲ་རྗེས་སུ་ཡི་རང་ཞུ་དགོས་ཡ་གི་དེ་འདྲ་མཛད་བྲེལ་ཆེན་པོ་ཅིག་གནང་བ། ད་གང་ཅིག་མདོར་ན་ཆ་སྙོམས་ཀྱི་བཤད་པ་ན་ཅིག་བོད་ཀྱི་གཏམ་དཔེ་ལ། ཨ་བྲའི་ཆགས་ཚུལ་གྱི་མདའ་སྲེ་མོང་ཆགས་ཚུལ་གྱི་གཞུ་ཟེར་བ་ནང་བཞིན་གྱི་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་སྒོས་སུ་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ལ་ཞབས་ཞུ་གང་ཐུབ་ཐུབ་ཅིག་ཞུ་བདེ་བ་ཅིག་དེ་འདྲ་ཆགས་ཡོད་རེད། ད་ལྟ་རྩ་བའི་གདན་ས་འདི་ག་རང་ལ་ཡང་དགེ་བའི་བཤེས་གཉེན་30ཟིན་མ་ཟིན་ཙམ་ཅིག་དེ་འདྲ་ཡོད་བདེ་བ་ཅིག་རེད། དེ་ཚོ་ཡིན་ན་ཅིག་ཁོ་ད་རྩ་བའི་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ཀྱི་ལས་བྱེད་པ་ཡིན་ན་རེད། ད་ག་ནང་གི་དབུས་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ཀྱི་ཁྱབ་ཁོངས་དུ་ཡོད་བསྡད་པའི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེའི་མཁན་པོ་རེད། སློབ་དཔོན་རེད། རྒན་ལགས་རྣམ་པ་རེད། གསོ་རིག་འབུམ་བཞི་མཐོ་སློབ་ཀྱི་གཡུང་དྲུང་བོན་གྱི་དཔེ་མཛོད་ཁང་བཙུན་དགོན་རིག་གནས་སྨིན་གླིང་། བོན་ཕྲུག་བདེ་དོན་བཅས་ནས་ཚོགས་པ་ཁག་གི་འགན་འཛིན་དང་། ལས་བྱེད་རྒྱུན་ལས་དྲུང་ཡིག་དེ་འདྲ་དུ་གནང་དང་གནང་བཞིན་པ་དེ་འདྲ་ཅིག་རེད་ཟེར་ནས་ངོ་སྤྲོད་བསྡུས་པ་ཅིག་དེ་ཡིན། ཨ་ནི་དེ་ཡི་མཚམས་ལ་ད་ལན་གྱི་བགྲོ་གླེང་འདི་ཞུ་བ་ན་བགྲོ་གླེང་འདི་སྤྱི་ཟླ་2པའི་ནང་ལོགས་ལ་རང་གཞུང་སྒྲིག་འཛུགས་ཀྱིས་མར་བཀའ་ཕབ་བྱས་ནས་ཨ་ནི་ད་ལན་གྱི་བགྲོ་གླེང་དེ་འདི་ན་བཀོད་སྒྲིག་བྱེད་ཐུབ་ཀྱི་རེད་པས་དེ་འདྲ་གསུང་བཀའ་ཕེབས་ཡོང་དུས་ཅིག་སོ་སོ་ན་དགའ་ཚོར་ཆེན་པོ་ཅིག་བྱུང་། ད་དགའ་ཚོར་ཆེན་པོ་ཅིག་བྱུང་ཟེར་བ་ནི་ས་གནས་ཁོར་ཡུག་གི་ཐོག་ནས་ཡིན་པ་ན་རེད། ང་རང་ཚོ་ལས་ཀ་ལས་ཐོག་ཅི་གང་ས་ཅི་ཐད་ཀྱི་ཐོག་ནས་ཧྲག་ཐག་ཐག་ཅིག་ཡོད་ཡིན་དང་ཡིན་བསམ་པ་འདྲ་བོ་ཅིག་བྱུང་མ་སོང་སྟེ། ཡིན་ན་ཡང་དེ་འདྲ་གི་གོ་སྐབས་གནང་བ་དེ་ཅིག་ཁོ་སྐྱབས་མགོན་རིན་པོ་ཆེ་དབུ་དཔུང་འདེགས་ཀྱི་ཚུལ་དུ་ང་རང་ཚོའི་སྒྲིག་འཛུགས་ལ་ཞབས་ཞུ་ཕྲན་བུ་ཅིག་ཞུ་བ་སོགས་གོ་སྐབས་ཅིག་རག་སོང་སོང་ནས་སོ་སོ་ན་དགའ་བ་ཆེན་པོ་ཅིག་བྱུང་བའི་ཐོག་ནས་ཡ་སྐྱབས་རྗེ་ཁྲི་འཛིན་34པ་རིན་པོ་ཆེ་མཆོག་ལ་ཡར་ཞུས་དུས་ཡིན་དང་ཡིན་དེ་ཁོ་དགོས་ཐག་ཆོད་དགོས་རེད། ང་རང་ཚོ་ཁྲི་འཛིན་ཞིང་ཁམས་པ་ཡིན་ན་ཅིག་ཁོ་སྐྱབས་མགོན་རིན་པོ་ཆེ་རེད། གཙོ་བོ་ང་རང་ཚོ་སྒྲིག་འཛུགས་ཀྱི་མཛུབ་གུ་བཀའ་སྟོན་ཤར་རྒྱག་གི་འགྲོ་ཟེར་ཡ་འདྲ་བོ་ཅིག་ཏུ་དཔེ་ནང་བཞིན་བྱས་ནས་ཅིག་སོང་བསྡད་པ་རེད། ད་དུང་འོ་ན་ག་རེ་ཡིན་པ་ན་ཞབས་ཞུ་ཞུ་དུ་འགྲོ་བ་ན་ང་རང་ཚོ་དགའ་བ་སྒོམ་དགོས་པ་ཅིག་རེད། ཁྱོད་རང་ཚོའི་ལས་ཀ་ག་རེ་དགོས་པ་ན་དེའི་ཐོག་ལ་ཏག་ཏག་བྱེད་དགོས་རེད་གསུངས་བཀའ་ཕབ་པ་ནང་བཞིན་བྱས་ནས། ད་ད་ལན་གོ་སྒྲིག་ཅིག་འདི་འདྲ་ཅིག་བྱས་ནས་རྣམ་པ་ལྷན་རྒྱས་ཚང་མ་ཕྱོགས་མཐའ་ཁག་ནས་ཕེབས་པ་ཡིན་ན་རེད། ང་རང་ཚོ་དགེ་འདུན་རྣམ་པ་ཡིན་ན་རེད། འདི་ན་འཛོམས་པ་དེ་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་ཕྱོགས་མཐའ་ཁག་ནས་ཕེབས་མཁན་གྱི་རྣམ་པ་ལྷན་རྒྱས་ལ་ད་ས་གནས་ཁོར་ཡུག་གི་དཔག་པའི་ཐོག་ནས་བཞུགས་ས་ཡིན་ན་རེད། ཅིག་ཡར་མར་ག་རེ་ན་གོ་སྒྲིག་གང་ཐུབ་ཐུབ་འདྲ་བོ་ཅིག་གང་འཇོན་འཇོན་འདྲ་བོ་ཅིག་ཞུས་པའི་ཁུལ་ཡིན་ཏེ། ད་ད་ལན་སྤྱི་བཏང་དུས་ཚོད་དེ་ལ་ཚ་བ་ཆེ་བའི་ཁ་ཐུག་འདྲ་བོ་ཅིག་ལ་ཐུག་ཡོད་རེད། དེ་ཡང་ས་གནས་ཁོར་ཡུག་གི་ཐོག་ནས་ཏོག་ཙམ་སྐུ་ངལ་བྱུང་དགོས་ཡ་འདྲ་བོ་ཅིག་དེ་འདྲ་བྱུང་སོང་དགོངས་སེལ་ཞུ་ཡ་ཅིག་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱི་ཐོག་ནས་ན་གཟིམ་ས་དང་བཞུགས་ས་དང་ག་རེ་གཟིམ་ཆས་ག་རེ་ཡིན་ན་ཅིག་ཕྱག་ཕྱིད་ ད་ས་གནས་འདི་ལ་རང་ཡོད་བསྡད་མཁན་ག་རེ་དགོས་པ་ན་ཅིག་འཛེམ་ཟོན་མེད་པའི་ཐོག་ནས་མགྲོན་གཉེར་མ་ལོག་ལས་40་བཞག་ཡོད། ཨ་ནི་དེ་རྣམ་པ་ལ་གསུང་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། དེ་ནི་ང་རང་ཚོ་གཅིག་ལས་ཁུངས་ཀྱི་དང་དགོན་པ་གཞུང་གི་སྤྱི་བཏང་གི་རྩ་བའི་ལྟ་གྲུབ་ལབ་དགོས་ཁོ་ན་འདྲ་སོང་ན། ད་སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་གི་སྤྱི་བཏང་བཀའ་དགོངས་གཞི་བཟུང་གི་ཐོག་ནས་ཤར་བསྐྱོད་བྱེད་ཡ་དེ་རེད་དེ། ཡིན་ན་ཡང་2007་དུ་བ་གཅིག་གི་ཕལ་ཆེར་ཡིན་ས་འོ་དྲུག་བདུན་དུ་བ་གཅིག་ལ། ཨ་ནི་དབུ་མའི་ལམ་ཟེར་ཡ་གཅིག་དང་རང་བཙན་ཟེར་ཡ་དང་བདེན་པའི་ཨུ་ཚུགས་ཟེར་ཡ་དེ་རང་ལྟ་རང་གཅོད་ཟེར་ཡ་གི་མང་པོ་ཅིག་ལམ་གི་གདམས་ངག་མང་པོ་ཅིག་མི་མང་གི་ནང་ལ་སྤྲད་འདུག་པའི་ཁ་ཐོག་དེ་ལ་ཡང་སྐྱབས་རྗེ་ཁྲི་འཛིན་ཞིང་ཁམས་པ་མཆོག་དགེ་འདུན་མང་ཚོགས་ཀྱི་ནང་ལ་ཕེབས་ནས་ཨ་ནི་དེ་འདྲ་མང་པོ་ཅིག་ལབ་མཁན་ཡོད་རེད་དེ། ཡིན་ན་ཡང་དེ་སྔའི་ཕན་ཆོད་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གང་གནང་བ་དེའི་ཐོག་ལ་སོང་བ་ཡིན། སོ་སོ་ལ་ལུང་པ་མེད་པ་ཆགས་ཏེ་རིག་གཞུང་མེད་པ་ཆགས་ཏེ་ཆོས་མེད་པ་ཆགས་ཏེ་ཁ་ལ་ཟ་རྒྱུ་དང་རྒྱབ་ལ་གོན་རྒྱུ་མེད་པ་ཆགས་ཐེག་སྟེ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་བཀའ་སྒྲུབ་པ་དེ་ལ་བརྟེན་ནས་ད་ལྟ་འདུག་ཚར་ཡོད་པ་ཅིག་དང་། སོ་སོ་གི་ཆོས་སོ་སོ་གི་རིག་གཞུང་སོ་སོ་གི་བདག་པོ་བྱེད་ཡ་ཡོད་རྒྱུ་ཅིག་དང་། ཁ་ལ་ཟ་ཡ་རྒྱབ་ལ་གོན་ཡ་ཡོད་རྒྱུ་ཅིག་རག་སོང་། ཁྱོད་རང་ཚོ་ན་མ་འོངས་པ་དེ་འདྲ་ཅིག་དགོས་རེད། དེ་ལས་གཞན་གཅིག་མི་གཅིག་གཅིག་ཁོ་ཕ་ཁ་ལ་འཇོག་དགོས་ཡ་ཅིག་དང་ཚུར་ཁ་ལ་མཆོང་དགོས་ཡ་དེ་འདྲ་ཡོད་མ་རེད། གསུང་བ་ནང་བཞིན་བྱས་ནས་ཅིག་ང་རང་ཚོ་གཙོ་བོ་དགོན་པ་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་དབུ་ཁྲིད་ཀྱི་བོན་འབངས་དེ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་གཅིག་རེད། ད་དེ་ག་ནང་བཞིན་གྱི་ཅིག་ནམ་རྒྱུན་གྱི་ཡིན་པ་ཡིན་ན། རང་སྐྱོང་སྒྲིག་འཛུགས་ཀྱི་ཅིག་བཀའ་སློབ་ལམ་སྟོན་ག་རེ་ཕྱག་ལས་ག་རེ་ཡོད་པ་ན། ད་མཚམས་མཚམས་ཅིག་ལ་ད་ང་དྲུང་ཡིག་ཡིན་དུས་ངས་འབྲེལ་བ་ཞུ་ཡོད་རྣམ་པ་ཁོང་རྣམ་པ་འདི་ན་ད་ལྟ་ཕེབས་འདུག་རེད། ཁོང་རྣམ་པའི་གསལ་པོ་དགོངས་རེད་དེ། ཡིན་ན་མཚམས་མཚམས་ཁ་ཤས་ཁ་ཤས་འདྲ་བོ་ཅིག་ཡང་ལྷག་འགྲོ་བ་འདྲ་བོ་ཅིག་འདུག་མ་གཏོགས་གི་ཅིག་དུས་ཚོད་ནང་བཀག་ཚད་བཀག་བྱས་ནས་འདི་ག་གི་ནང་ལ་འགྱོ་དགོས་ཁོ་འདི་ག་གི་ནང་ལ་འགྲོ་དགོས་ཁོ་གསུངས་བསྡད་པ་དེ་ཅིག་ལས་ཁུངས་ཅིག་ཡིན་དུས་རྩ་བའི་ལས་ཁུངས་ལ་གུས་བཀུར་དང་གུས་ཞབས་མཚོན་བྱེད་ཀྱི་ཚུལ་དུ་སྔ་ཙམ་ཅིག་ནས་ཕར་འབྲེལ་བ་ཞུ་ཐུབ་པ་ཅིག་དང་དེ་འདྲ་གི་འབད་བརྩོན་ཤུགས་ཆེན་པོ་བྱས་འདུག་གི་ཡོད། དེ་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་རིམ་གྱི་དེ་གའི་དེ་སྒྲུབ་དགོས་པ་དེ་གསུངས་འདུག་པ་ཅིག་ང་རང་ཚོ་ལ་ཚོགས་དུས་ཆེན་འདྲ་བོ་ཅིག་ད་དུས་ཆེན་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་དེ། ཚོགས་དང་དུས་ཚོད་ཅིག་ཡོད་པ་ན་ཅིག་དགེ་འདུན་པ་རྣམ་པ་གུང་སེང་ནས་འཁྱེར་བསྡད་པའི་སྐབས་ཐོག་ཡིན་ན་ཕར་སྣོན་ཚུར་སྣོན་འདྲ་བོ་ཅིག་བྱས་ནས་ཅིག་དེ་ཏག་ཏག་ཅིག་སྒྲུབ་ཐུབ་པ་བྱས་ནས་དེ་ཡང་ཅིག་དུས་ཚོད་ཀྱི་ཚད་བཀག་གནང་བཞག་པའི་ཐོག་ལ་གང་སྒྲུབ་ཐུབ་ཐུབ་ཅིག་འབད་བརྩོན་དེ་འདྲ་ཅིག་ཞུ་དང་ཞུ་བཞིན་པ་ཡིན་ཟེར་ནས་ཞུ་ཡ་དེ་ཡིན། དེ་འདྲ་གི་སྡེ་ཚན་གསུམ་གྱི་ཐོག་ནས་ཞུ་ཡ་ཡིན། དེ་ནས་མཐའ་དོན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། ཞྭ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་34་པ་རིན་པོ་ཆེ་མཆོག་དབུས་པའི་ས་སྟེང་སྤྱི་འཇུག་གོང་ན་སུ་བཞུགས་རྣམ་པ་དང་དེ་ག་ནང་བཞིན་གྱི་ཞི་བདེ་དང་འཆམ་མཐུན་ལ་དགའ་བའི་དབུ་ཁྲིད་རྣམ་པ་སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་ཡངས་པའི་འཇིག་རྟེན་གྱི་ཁམས་སུ་ནད་མུག་འཁྲུག་རྩོད་རབ་ཏུ་ཞི་ནས་འཛམ་གླིང་ཞི་བདེའི་བསྟི་གནས་དུ་ཡོང་བའི་སྨོན་འདུན་བཅས་མཚམས་འཇོག་རྒྱུ་ཡིན། ཟུང་དྲུང་མཆོག་ནས་བཀའ་སློབ་ཟབ་ཅིང་རྒྱས་པ་གནང་ཐུགས་རྗེ་ཆེ་གནང་། དེ་ནས་དེ་རིང་གི་དམིགས་བསལ་སྐུ་མགྲོན་དཔལ་ཤེས་ལྡན་སྨན་རི་གླིང་གི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་ནས་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་རྒྱུ། ཆེན་པོ་ཞུ་ཆེ། ལགས། ད་དེ་རིང་འདི་ན་རང་གཞུང་ཤེས་རིག་ལྷན་ཁང་གི་ད་བཀའ་སློབ་ལམ་སྟོན་འོག་དེ་ག་ནང་བཞིན་གྱི་དེ་དང་མཉམ་དུ་དཔལ་ཤེས་ལྡན་སྨན་རི་གླིང་གི་ད་ང་རང་ཚོ་གདན་ས་འདི་གི་འོག་སྤང་འདི་ད་ང་ཚོ་ཚང་མ་ཅིག་མཉམ་རུབ་ཀྱི་ཐོག་ནས་འདི་ན་དེ་རིང་རིས་མེད་ཆོས་བརྒྱུད་རིས་མེད་ཀྱི་བགྲོ་གླེང་ཐེངས་བཞི་པ་དེ་ཚོགས་ཡ་གི་ཅིག་ཉིན་མོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་རིང་འདི་བགྲོ་གླེང་འདི་ཕེབས་པའི་གི་སྐུ་མགྲོན་གཙོ་བོ་རང་གཞུང་ཆོས་རིག་ལྷན་ཁང་གི་ཆོས་རིག་བཀའ་བློན་མཆོག་དང་། དེ་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་། དེ་ག་ནང་བཞིན་གྱི་ཕྱོགས་ནས་ཕེབས་པའི་གི་ད་ལྟ་ང་རང་ཚོ་བལ་ཡུལ་དཔལ་ཁྲི་བརྟན་ནོར་རྩེ་གི་གསུང་བཤད་སློབ་དཔོན་རེད། དགེ་འདུན་རེད། དེ་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་བཙུན་མ་རྣམ་པ། དེ་ག་ནང་བཞིན་གྱི་ཅིག་ ས་ཆ་ཁག་ཁ་ཤས་ནས་ཡང་དེ་འདྲའི་གི་མཐོ་སློབ་ནས་ཕེབས་པ་གི་སློབ་མ་རྣམ་པ་རེད། ད་གང་ལྟར་དེ་རིང་འདི་ཅིག་བགྲོ་གླེང་ཐེངས་བཞི་པ་འདི་ལ་རིས་མེད་ཀྱི་བགྲོ་གླེང་ཐེངས་བཞི་པ་འདི་ལ་ཕེབས་པའི་གི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ད་དེ་དང་འབྲེལ་བའི་གི་ཚིག་བྱུང་། ད་རྩ་བའི་ང་རང་ཚོ་བོད་ལ་དུས་འགྱུར་བྱུང་ནས་ཅིག་རྐྱེན་ངན་སྣ་ཚོགས་མང་པོ་ཅིག་འཕྲད་བསྡད་ཡོད་རེད། དཀའ་ངལ་མང་པོ་ཅིག་ཐུག་བསྡད་ཡོད་རེད། ཡིན་ན་ཡང་རྐྱེན་ངན་གྲོགས་ཤར་གྱི་དཔེ་ནང་བཞིན་བྱས་ནས་བོད་ལ་དུས་འགྱུར་བྱུང་པ་ནས་བཟུང་བའི་གི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དགོངས་བཞེད་བླ་ན་མེད་པའི་འོག་ལ། རང་གཞུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཅིག་ཐབས་བྱུས་དང་སྲིད་བྱུས་དང་འཆར་གཞི་དང་ལྡན་པའི་གི་ཐོག་ནས། ང་རང་ཚོ་དེ་སྔ་བྱུང་མ་མྱོང་བའི་གི་ཆོས་བརྒྱུད་ཆོས་ལུགས་རིས་སུ་མ་ཆད་པའི་གི་བླ་ཆེན་རྣམ་པ། དེ་ག་ནང་བཞིན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཅིག་མཉམ་འཛོམས། ས་གཅིག་གནས་གཅིག་ལ་མཉམ་འཛོམས་བྱུང་ནས་ཅིག་དགོངས་ཚུལ་བརྗེ་རེས་རེད། དེ་ག་ནང་བཞིན་གྱི་ཕན་ཚུན་ངོ་ཤེས་རེད། དེ་འདྲའི་གི་ཐོག་ནས་གོ་སྐབས་མང་པོ་ཅིག་རག་ཐུབ་ཡོད་རེད། དེ་ང་ཚོ་རྐྱེན་ངན་གྲོགས་ཤར་ནང་བཞིན་ཟེར་ན་འདྲ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཀྱི་ཆ་ཤས་ཤིག་ཆགས་ཐུབ་ཡོད་རེད། དེ་ཡིན་དུས་ད་ད་རིང་འདི་ན་རིས་མེད་བགྲོ་གླེང་ཐེངས་བཞི་པ་འདི་ཚོགས་ཡ་འདི་ལ་ན་ད་གི་གོང་དུ་ང་ཚོ་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ཀྱི་ཟུང་དྲུང་གིས་གསུངས་པ་ནང་བཞིན་རེད། ད་ལན་ང་ཚོ་འདི་ན་ས་ཆ་འདི་ལ་གོ་སྐབས་གནང་པ་འདི་ལ་ང་ཚོ་སྐལ་བ་བཟང་པོ་ཅིག་དང་། ཅིག་དངོས་གནས་གོ་སྐབས་ཡག་པོ་ཅིག་ཐོབ་སོང་བསམ་པའི་གི་དེ་དགའ་བ་ཧ་ལས་པ་གི་དེ་འདྲའི་གི་ཆེན་པོ་བྱུང་། དེ་ཡིན་དུས་ད་ང་ཚོ་ག་རེ་ཟེར་དགོས་རེད། སྔ་མ་ཡིན་ན་ཅིག་སོ་སོ་ཆོས་ལུགས་ནང་ཁུལ་ཡིན་ན་ཅིག་དགོན་པ་གྲྭ་ཚང་ཕན་ཚུན་བར་དུ་ལ་ཅིག་མཉམ་ལས་བྱེད་མི་ཐུབ་པ། མཉམ་འཛོམས་བྱེད་མི་ཐུབ་པ། དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་གནས་སྐབས་དེ་ལ་དུས་ཚོད་ཀྱི་འགྱུར་བ་ཟེར་དགོས་ན་འདྲ། དུས་ཚོད་དང་བསྟུན་པའི་ཐོག་ནས་ང་ཚོ་ཕན་ཚུན་བགྲོ་གླེང་རེད། ད་ག་ནང་བཞིན་གྱི་ཅིག་ལྟ་བ་བརྗེ་རེས། ཨོ་དེ་འདྲའི་གི་གོ་སྐབས་མང་པོ་ཅིག་བྱུང་པ་དེ་ད་དངོས་གནས་ཅིག་ང་རང་ཚོ་དགའ་འོས་པ་ཅིག་དང་ང་ཚོ་གི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་ད་ལྷག་པར་དུ་ད་རེས་འདི་ན་ཁྱེད་རྣམ་པ་གི་ཅིག་ག་རེ་ཟེར་དགོས་རེད། གཙོ་བོ་གསུང་བཤད་སློབ་དཔོན་རྣམ་པ་གཉིས་འདུག་དེ་རྣམ་པ་ལྷན་རྒྱས་ཚང་མས་མཛོད་ཀྱི་སྐོར་ལ་བགྲོ་གླེང་གནང་ཡ་ཅིག་རེད་ཤག་མཛོད་ཀྱི་སྐོར་འདི་ཡག་པོ་ཞིག་གོ་དེ། ལགས་སོ། ད་མཛོད་དེ་ཧ་ཅང་གི་བརྗོད་གཞི་རྒྱ་ཆེན་པོ་ཅིག་རེད། ད་བོན་པོ་འདྲ་བོ་ཆ་བཞག་ན་མཛོད་གནས་17ཡོད་རེད། ང་རང་ཚོ་ཆོས་བརྒྱུད་གཞན་པའི་མཛོད་ཡིན་ན་མཛོད་གནས་བརྒྱད་ཟེར་བ་རེད། ད་མཛོད་གནས་17ཟེར་དུས་སྐབས་སུ་ལ་ཧ་ཅང་གི་རྒྱ་ཆེན་པོ། ད་སྟོན་པ་སངས་རྒྱས་ཀྱི་བཀའ་དེ་ཚོའི་ཕྱོགས་ཚུར་བསྡུས་པ་ཡིན་ན་བོན་སྒོ་བཞི་མཛོད་ལྔ་ལ་འདུས་ཏེ་ཡོད་རེད། དེའི་ནང་ནས་མཛོད་ཟེར་དེ་སྡེ་ཚན་གཅིག་རེད། དེ་ཡིན་དུས་ཧ་ཅང་གི་ད་ཅིག་ག་སོ་བརྗོད་གཞི་རྒྱ་ཆེན་པོ་ཅིག་རེད། དེ་ཡིན་དུས་སྐབས་སུ་ལ་ཅིག་ག་འདྲས་ཡིན་ན་བསམ་བསམ་ར་ཞིག་དེ་འདྲ་ཡོང་གི་འདུག་ཡིན་ནའང་ད་དུས་ཚོད་ཅིག་འདང་གི་ཡོད་མ་རེད། ད་གཙོ་བོ་དེ་རིས་མེད་དང་རིས་མེད་ཟེར་མང་པོ་ཅིག་གསུངས་བསྡད་ཡོད་རེད། ང་རང་ཚོ་ད་རིས་མེད་དེ་ཅིག་ང་ཚོ་དོན་ཐོག་ཏུ་ཁ་ཡོད་ལག་ཡོད་ཀྱི་རིས་མེད་ཀྱི་ལག་ལེན་དེ་བྱུང་པ་ཡིན་ན། ད་དངོས་གནས་ཕྱིའི་མིག་གིས་ལྟ་དུས་ན་བོད་ཀྱི་སངས་རྒྱས་ཆོས་ལུགས་དེ་ཚོ་དངོས་གནས་ཅིག་འཚེ་མེད་ཞི་བ་དང་ག་རེ་ཟེར་དགོས་རེད། ཅིག་ང་རང་ཚོ་ད་ཅིག་ཁ་ནས་བཤད་པ་ནང་བཞིན་བྱམས་པ་དང་འཚེ་མེད་དང་སྙིང་རྗེ་དང་རིས་མེད་དང་ཏག་ཏག་འགྲོ་གི་འདུག་བསམ་བསམ་ར་ཅིག་ཡོང་གི་ཡོད་རེད། ད་རིས་མེད་རིས་མེད་ཟེར་དེ་སྔ་མ་གི་མེད་པའི་གི་ཚིག་གཅིག་རྩ་ནས་རེད་མི་འདུག་ད་སྔ་མ་བླ་ཆེན་དྲན་པ་ནམ་མཁའ་དུས་རབས་7པ་དུས་ཚོད་ཡན་ཆོད་ལ་བྱོན་བསྡད་པའི་གི་བླ་ཆེན་དྲན་པ་ནམ་མཁའ་ཟེར་བོན་པོ་གི་ད་མཁས་པ་བསམ་གྱིས་མི་ཁྱབ་པ་ཆགས་བསྡད་རེད། ཁོང་རང་གིས་གསུངས་རེད། ཉམས་ལེན་ཕྱོགས་གཅིག་ཏུ་ཉམས་ལེན་ཕྱོགས་གཅིག་ནས་ལེན། དག་སྣང་ཕྱོགས་གཅིག་དག་མེད་དག་སྣང་ཕྱོགས་མེད་དུ་སྦྱང་དགོས་རེད་གསུངས། ཉམས་ལེན་ཟེར་དེ་སོ་སོ་གི་ལྟ་བ་གང་ཡིན་པ། སོ་སོའི་ནས་ད་ཅིག་དབང་ལུང་ཁྲིད་གསུམ་ག་རེ་ཐོབ་པ་ནས་སོ་སོ་གི་བློ་ཚོད་དང་མཐུན་པའི་དེ་ག་རང་ཉམས་ལེན་བྱེད། ཉམས་ལེན་མང་པོ་ཕར་ཟད་ཚུར་ཟད་བྱས་པ་ཡིན་ན་ཅིག་ག་ཟེར་དགོས་རེད། ཐ་མ་གི་གྲུབ་འབྲས་རིགས་དེ་ཐོན་ཡ་ཡོད་མ་རེད། དག་སྣང་ཕྱོགས་མེད་དུ་སྦྱང་དགོས་རེད། དག་སྣང་ཟེར་དེ་ཅིག་གཞན་པའི་གི་ཆོས་ལུགས་རེད། ལྟ་བ་རེད། གྲུབ་མཐའ་རེད། ག་རེ་ཡིན་པ་ཡིན་ན་ཚང་མ་ཐམས་ཅད་ལ་རྗེས་སུ་ཡི་རང་དང་གུས་བཀུར་ཞུ་དགོས་རེད་གསུངས། ད་ ད་དེ་ང་ཚོ་བོད་པའི་གི་ནང་ལོགས་ལ་ད་དུང་དང་ཤུགས་ཆེན་པོ་རུ་ཅིག་རེད། དེ་འདྲའི་དག་སྣང་བྱེད་ཡ་དེ་དཔེ་ཁག་པོ་རུ་ཅིག་མཐོང་གི་ཡོད། ང་ཚོ་ག་ནས་ས་ཆ་ག་བ་དང་ཕྱི་རྒྱལ་གྱི་ཆོས་ཚོགས་ཁག་ལ་ཡིན་ན་འདྲ། རྒྱ་གར་བལ་ཡུལ་དེ་ཚོ་དགོན་སྡེ་ཁག་ཡིན་ན་འདྲ། ཅིག་མི་སྐྱ་ཕོ་མོ་དེ་ཚོ་ཏོག་ཙམ་ཏོག་ཙམ་ཕལ་ཆེར་ག་འདྲ་ཡོད་ན་བསམ་བསམ། ཅིག་རྒྱ་གར་དེ་ཚོ་ཡིན་ན་ཅིག་ང་ཚོ་ཁོ་རང་ཚོ་ཧིན་དུ་གི་ཆོས་བརྒྱུད་འཛིན་པ་རེད། དེ་ཡིན་ན་ད་ནང་པའི་གི་དགོན་པ་སླེབས་དུས་སྐྱེ་དམན་དེ་ཚོ་མགོ་ལ་རས་དེ་བཀབ། ཅིག་གུས་ཞབས་ར་བྱས། ཕྱག་འཚལ། དཔེ་ཅིག་སྨོན་ལམ་ར་བརྒྱབ། དཔེ་ཧ་ལས་པ་གི་གུས་བཀུར་རུ་ཆེན་པོ་འདུག་དེ་དག་སྣང་རུ་ཅིག་ཁོ་ཚོ་གི་དངོས་གནས་དེ་འགྲོ་སྟངས་དེ་ཏག་ཏག་རེད་འདུག་བསམ་ས། ཉམས་ལེན་ཕྱོགས་གཅིག་ནས་ལེན། ཉམས་ལེན་དེ་རང་ཕྱོགས་གཅིག་ནས་ལེན། སོ་སོ་གི་ཧིན་དུ་གི་ལྟ་བ་དེ་རྩ་ནས་དོར་ཐུབ་མི་འདུག་ང་ཚོ་བོད་ཀྱི་ཆོས་ལུགས་ཆོས་བརྒྱུད་ཀྱི་བླ་ཆེན་མཁས་པ་ཕལ་ཆེ་བ་ཅིག་རྒྱ་གར་ནང་འཛོམས་བསྡད་ཡོད་རེད། ཡིན་ན་རྒྱ་གར་ནང་ལ་ཆོས་ཚོགས་ཟེར་ཏེ་སོ་སོ་བོད་པའི་ང་རང་ཚོ་གི་དགོན་པ་ནང་མ་གཏོགས་རྗེས་ལ་རྒྱ་གར་ལ་ཆོས་ཚོགས་ཟེར་ཏེ་ཅིག་མི་འདུག་ཞེ་དྲག་ཕྱི་རྒྱལ་ལ་མང་པོ་ཡོད་རེད། ཡིན་ན་ཁོ་རང་ཚོ་གི་ཆོས་ལུགས་དེ་ནམ་ཡང་དོར་གི་མི་འདུག་ང་རང་ཚོ་བོད་པའི་གི་ནང་ལོགས་ལ་ཆོས་བརྒྱུད་ཆོས་ལུགས་གཅིག་གིས་གཅིག་ལ་འགྲོ་དུས་ག་ཚོད་ལ་ཁོའི་བླ་མ་ངའི་བླ་མ་ཟེར་དང་འདྲ་བོ་དང་། དེ་ལ་མཇལ་དང་མི་མཇལ་གི་ཐེ་ཚོམ་འདྲ་བོ་དང་། དགོན་པ་གཅིག་ལ་ཕྱིན་ན་ད་ཚོད་ལྟ་ཚོད་བྱེད་མ་གཏོགས་ཅིག་ལ་ནང་ལ་འགྲོ་འདོད་དང་དེ་འདྲའི་འདྲ་བོ་དེ་གུས་བཀུར་དང་དེ་འདྲའི་གི་བསམ་བློ་འདྲ་བོ་དེ་ཞེ་དྲག་མི་འདུག་བསམ་པ་རེད། དེ་འདྲའི་གི་མཐོང་ཚུལ་རེ་ཡོང་གི་འདུག་དེ་ཡིན་དུས་ང་རང་ཚོ་དངོས་གནས་ད་ཅིག་ལམ་སང་ཡོང་ཡ་ད་ཁག་པོ་རེད་དེ། ང་ཚོ་གཞུང་ལུགས་ལ་ད་ཉམས་ལེན་བྱེད་མཁན་ཐོས་བསམ་སྒོམ་གསུམ་བྱེད་མཁན་འདི་ཚོ་གི་ལྟེ་བ་ན་ལྟ་བ་ག་རེ་འདུག་སྒོམ་པ་ག་རེ་འདུག་སྤྱོད་པ་ག་རེ་རེད་འདུག་དེ་ཚོ་ལ་ཡག་པོ་ཅིག་དགོངས་པ་ཅིག་བཞེས་པ་ན་དེ་ད་དངོས་གནས་གཅིག་གྱུར་རུ་ཅིག་ཆགས་བསྡད་ཡོད་རེད། ད་མཚམས་མཚམས་ནས་ང་རང་ཚོ་རྟོག་གེ་པ་ཟེར་འདི་ད་མཚན་ཉིད་པ་ལབ་རེད། རྟོག་གེ་མགོ་མཁྲེགས་པ་ཟེར་དུས་ཧ་ཅང་གི་མགོ་མཁྲེགས་པའི་གི་སྐྱོན་ཅིག་དང་དེ་འདྲས་ཅིག་མཐོང་གི་ཡོད་རེད། དེ་ག་རེ་ཟེར་དུས་སྔོན་མ་གི་སྒྲུང་ཅིག་འདུག་ཅིག་ག་སོ་སློབ་གཉེར་བ་ད་ཁོང་རྟོག་གེ་པ་གཉིས་དེ་ཅིག་ད་འདི་ཨ་ཅོ་གནས་སྐོར་རུ་ཕྱིན་ས་རེད། དེ་འདྲས་ཕྱིན་དུས་ག་སོ་གནས་ཚང་ཅིག་ཡོད་རེད། རྒན་མོ་ཅིག་དང་བུ་མོ་ཅིག་ཡོད་རེད། དེའི་ནང་བསྡད་དུས་ད་འདི་གི་ཅོ་བ་མེ་ལ་བུད་དུས་ག་སོ་ལ་ཨ་མ་དེ་གི་དེ་གི་ཅོ་བ་ནང་ལ་འབུ་མཐོང་རེད། བུ་མོ་དེ་ལ་ལབ་ནས་བུ་མོ་བུ་མོ་འདི་འབུ་དེ་མི་ཤི་ས་ཅིག་བསྐྱལ་ཤོག་ཨ་ཟེར་ལབ་རེད། ལམ་སང་དེ་རྟོག་གེ་པ་གཉིས་དེ་གི་ཨ་མ་ཨ་མ་མི་ཤི་ས་ཅིག་བསྐྱལ་ས་ཅིག་ཡོད་ན་ང་གཉིས་སྐྱེལ་རོགས་བྱེད་ཟེར་ལབ་རེད། དེ་ནས་ལམ་སང་གི་ཨ་མ་དེ་གི་ཧོ་ད་ཁྱེད་ཚོ་ལབ་ས་དང་པོ་དྲིས་ས་ཁྱེད་རང་ཚོ་མཚན་ཉིད་པ་དང་རྟོག་གེ་པ་དེ་འདྲ་ཡིན་པས་ཟེར་མ་ཡིན་ལབ་རེད། ད་ཁྱེད་གཉིས་དེ་རེད་ཟེར་ད་ལྟ་རང་དུ་ཐོན་རོགས་བྱེད་ལབ་རེད་ཟེར་འགྲོ་རོགས་བྱེད་ལབ་རེད། དེ་ནང་བཞིན་གྱི་མཚམས་མཚམས་ན་ང་རང་ཚོ་གི་རིག་པ་བཏང་ས་མེད་ས་ཅིག་ལ་རིག་པ་དེ་བཏང་པ་ཡིན་ན་ཅིག་ཉེན་ཁ་ཆེན་པོ་རེད། འོ་དེ་ཡིན་དུས་ཡང་རྟོག་གེ་མགོ་མཁྲེགས་ཟེར་འདི་གཙོ་བོ་ནི་ང་རང་ཚོ་གི་རྟགས་དང་རིགས་པ་དང་རྒྱུ་མཚན་དང་ཁུངས་ལུང་རྒྱུ་མཚན་ལ་བརྟེན་ནས་ཀྱི་གནད་དོན་ཐག་གཅོད་བྱེད་ཡ་ལ་མཁྲེགས་པོ་ཅིག་ཆགས་འདུག་རེད། སོ་སོའི་གནད་དོན་ལུང་དང་རིགས་པ་རྒྱུ་མཚན་ཅིག་གི་ཐོག་ནས་ངེས་ཤེས་རྙེད་པ་དེ་ཁས་ལེན་དེ་ནམ་ཡང་དོར་གི་མ་རེད། དེ་ཡིན་དུས་རྟོག་གེ་མགོ་མཁྲེགས་ཟེར་ཆགས་འདུག་རེད། ད་ཡིན་ན་ཡང་སོ་སོ་གི་ང་རང་ཚོ་གི་ཅིག་ལྟ་བ་དང་སྒོམ་པ་དང་གྲུབ་མཐའ་འདི་ཚོ་ཡག་པོ་ཅིག་ཤེས་པ་བྱས། གཞན་པའི་གི་ལྟ་བ་དང་སྒོམ་པ་གྲུབ་མཐའ་འདི་ཚོ་ལ་སྦྱོང་བརྡར་བྱས། ལྟ་རྟོག་བྱས། ཅིག་ཉམས་ལེན་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་སོ་སོའི་སེམས་ལ་ཁྱད་པར་མི་འདུག་ཨ་བསམ་བསམ་ཅིག་དེ་འདྲ་ཅིག་བློ་ལ་བྱུང་བ་ཡིན་ན་དག་སྣང་ཟེར་འདི་རང་བཞིན་གྱིས་སླེབས་འོང་རེད། ཁ་ཤས་བསམ་གྱི་ཡོད་རེད། ད་སོ་སོའི་མཆོད་ཁང་མཆོད་བཤམས་ཀྱི་ནང་ལོགས་ལ་ཅིག་ག་སོ། ད་སོ་སོའི་གི་ཆོས་ལུགས་མ་ཡིན་པའི་གཞན་པའི་གི་ཅིག་གི་བཀའ་བསྟན་འགྱུར་ཡིན་ན་འདྲ། གསུང་རབ་ཡིན་ན་འདྲ། གསུང་འབུམ་ཡིན་ན་འདྲ། དེ་འདྲ་བཞག་པ་ཡིན་ན་ག་སོ་ཅིག་ལྷ་སྲུང་མ་དེ་ཚོ་འཁྲུག་མི་ཡོང་ང་བསམ་བསམ་འདྲ་ཅིག་རྨི་ལམ་འཁྲུག་མི་ཡོང་ང་བསམ་བསམ་འདྲ་ཅིག་ད་དེ་འདྲའི་མང་པོ་ཅིག་གི་རྣམ་རྟོག་ཅིག་ཡོང་དགོས་ཟེར། སྔས་མ་ད་ལྟ་འདི་ན་སྐུ་སྒེར་ནས་ཅིག་གདན་ས་ཁག་ཡིན་ན་འདྲ། གྲྭ་ས་སློབ་གཉེར་ཁག་འདི་ཚོ་ལ་ཞིབ་འཇུག་བྱེད་མཁན་ད་མཁས་དབང་ཁག་ཅིག་བཏང་རེད། དེ་དུས་ངའི་ནང་ལ་ཁོང་ཚོ་གདན་འདྲེན་ཞུས་ཡིན། དེ་འདྲའི་སུ་ང་འདྲ་བོ་བྱས་ན་དེ་འདྲའི་གི་སྣང་བ་རྣམ་རྟོག་གང་ཡང་མེད། ངའི་གི་ཆོས་ཁྲི་ནང་ལ་ཁྱེད་རང་ཚོ་གཟིགས་དང་ཚང་མ་ཡོད། ས་དགེ་བཀའ་རྙིང་ཇོ་ནང་རིས་སུ་མ་ཆད་པའི་གི་དཔེ་ཆ་དེ་ཚང་མ་ཡོད། སྟེང་འོག་གི་ཁྱད་པར་མེད། གཡས་གཡོན་གྱི་ཁྱད་པར་མེད། ག་བ་བཞག་ས་དེ་གི་ཡོད་ན་དེ་ག་རང་བཞག་བཞག་ཡོད། རྩ་བ་ནས་རྨི་ལམ་ཡང་འཁྲུག་མ་མྱོང་། དེ་ག་ནང་བཞིན་གྱི་ཆོ་འཕྲུལ་ཡང་གང་ཡང་བསྟན་མ་བྱུང་། འོ་དེ་འདྲའི་ཁོ་རང་ཚོ་ཞུ་རྒྱུ་བྱུང་། དེ་མ་གཏོགས་ང་རང་ཚོ་སྐབས་རེ་དེ་འདྲའི་ཤེས་མཁན་ཡོད་རེད། དཔེ་མཛོད་ཁག་འདི་ཚོ་ལ་ད་ཅིག་ཆོས་བརྒྱུད་གཞན་པ་གི་ཆོས་ལུགས་གཞན་པའི་གི་བཀའ་ཡིན་ན་འདྲ། བསྟན་འགྱུར་ཡིན་ན་འདྲ། གསུང་འབུམ་ཡིན་ན་འདྲ། དེ་ལ་སྤེལ་རེས་མེད་པ་བྱས། དེ་ག་ནང་བཞག་ས་དེ་ཡང་མེད་ན་ས་ཕུག་གི་རིགས་ཀྱི་ཐོག་ཤོག་ཐོག་ཤོག་བཞག་དུས་མི་མི་མཐོང་ས་མི་སྙོབ་ས་བཞག་ཡང་མེད་ན་རྒྱབ་ལོགས་རྒྱབ་ལོགས་ཁུག་ཀྱོག་ཏུ་བཞག་དེ་ངས་དེ་འདྲ་འདུག་ཟེར་གྱི་འདུག་དེ་འདྲའི་གོ་སོང་། ངས་ན་ངས་དངོས་སུ་ད་དེ་འདྲ་མཐོང་མ་སོང་། ཡིན་ན་ད་གང་ལྟར་ཅིག་རིས་མེད་ཀྱི་བགྲོ་གླེང་འདི་ཧ་ཅང་གི་གལ་ཆེན་པོ་རེད། ན་ནིང་ང་ཚོ་འདི་ན་རིས་མེད་ཀྱི་ད་ཅིག་ཚོགས་འདུ་རེ་ཅིག་ཚོགས། ཆོས་བརྒྱུད་ཆོས་ལུགས་རིས་མེད་ཀྱི་ཚོགས་འདུ་ཅིག་ཚོགས་རེད། དེ་དུས་ང་ཚོ་ཅིག་འདི་ཚོ་དགེ་འདུན་པ་རྣམས་ཚོ་ལ་བློ་སྐྱེད་ཧ་ལས་པའི་གི་དེ་འདྲའི་གི་ཕན་ཐོགས་བྱུང་ཟེར་གྱི་འདུག་དེ་ཡིན་དུས་ཀ་ང་ཚོ་ཡང་དངོས་གནས་གྲུབ་འབྲས་ཅིག་ལ་བརྩི་གི་ཡོད། ད་ད་རིང་འདི་ལ་མཛོད་ཀྱི་སྐོར་རེད། མཛོད་འདི་ང་ཚོ་བོན་པོ་གི་ད་མཛོད་ཀྱི་གཞུང་འདི་ཡིན་ན་ཅིག་ཐེག་དམན་གྱི་སྡེར་གཏོགས་པ་དེ་འདྲ་ཡང་མ་རེད། འདི་ཡི་མཛོད་ཟེར་དུས་སྐབས་སུ་ལ་ཅིག་མཛོད་ཕུག་ཟེར་དུས་སྐབས་སུ་ཅ་ལག་སྣ་མང་སྣ་ཚོགས་ད་ཅིག་གི་བཟང་དང་ངན་དང་གང་ལྟར་ཚང་མ་ཐམས་ཅད་འཛོམས་བསྡད་པ་འདྲ་པོ་ཞིག་དེ་ག་ནང་བཞིན་གྱི་མཛོད་འདི་གི་གཞུང་ལུགས་འདི་ལ་ནང་ལོགས་ཡིན་ན་ཡང་ཅིག་ཐེག་དམན་གཅིག་པུ་མ་ཡིན་པ་ཐེག་ཆེན་མ་ཡིན་པ་གང་ལྟར་ཚང་མ་ཐམས་ཅད་ཀྱི་ཅིག་བརྗོད་དོན་སྙིང་པོ་རེ་ཅིག་འདུས་བསྡད་མཁན་འདྲ་ཞིག་དེ་འདྲའི་ཆགས། ལྷག་པར་དུ་ཐེག་པ་ཆེན་པོའི་གི་སྡེར་གཏོགས་ཡོད་རེད། ད་ངས་ཡང་ད་ལྟ་རྒྱལ་དབང་དགེ་འདུན་གྲུབ་པའི་གི་མཛོད་འདི་ཚོ་ལ་ལྟ་མྱོང་ལ་དཔེ་ཁྲིད་ཡང་ཞུས་མྱོང་། དེ་ཡིན་དུས་སྐབས་སུ་ལ་ང་ཚོ་གཅིག་རྩ་བའི་གི་ད་མང་པོ་གཅིག་ལ་ཆ་མཐུན་པ་ཅིག་ཡོད་རེད་དེ། བོན་པོའི་གི་དེ་ནང་ལོགས་ལ་མཛོད་གནས་17་འདི་ཚོ་ལ་བསྐལ་པ་དང་སྲིད་པ་དང་དེ་ག་ནང་བཞིན་གྱི་ཕྱི་སྣོད་འཇིག་རྟེན་ཆགས་ཚུལ་མང་པོ་གཅིག་ལ་ཧ་ལས་པའི་གི་རྒྱ་ཆེན་པོ་དེ་འདྲ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ན་ད་སྲིད་པ་གསུམ་འདྲ་བོ་ཆ་བཞག་པ་ན་སྲིད་པ་གསུམ་དུ་ལ་རང་བཞིན་གྱི་སྲིད་པ། བྱེད་པོས་བྱས་པའི་སྲིད་པ། རྒྱུ་མཐུན་འབྱུང་བའི་སྲིད་པ་ཟེར་སྲིད་པ་གསུམ་བཤད་དགོས་རེད། དེ་སྲིད་པ་གསུམ་དེ་ཡང་འགྲེལ་བཤད་བློ་རབ་འབྲིང་ཐ་གསུམ་ལ་སྦྱར་ནས་བཤད་དེ་དགོས་རེད། བློ་རབ་འབྲིང་ཐ་གསུམ་ལ་སྦྱར་དུས་ན་དང་པོ་རང་བཞིན་གྱི་སྲིད་པ་དེ་བློ་འབྲིང་གི་དབང་པོ་གི་བསམ་པ་དང་བསྟུན་ནས་བཤད་པ་ཡིན་གསུངས། དེ་ག་རེ་ཡོད་ཟེར་དུས་སྐབས་སུ་ཕྱི་སྣོད་ཀྱི་འཇིག་རྟེན་གྱི་བོན་ཐམས་ཅད་སྤྱི་མཐུན་གྱི་ལས་དང་ཉོན་མོངས་པ་ལས་སྐྱེ་ཞིང་སྲིད་པར་གཏོགས་དགོས་རེད། ཁོ་རང་ཚོ་གི་རང་བཞིན་གྱི་སྲིད་པ་ཟེར། བྱེད་པོས་བྱས་པའི་སྲིད་པ་ཟེར་བ་དེ་དབང་པོ་གང་ཟག་དབང་པོ་ཐ་མའི་གི་བློ་དང་བསྟུན་ཏེ་བཤད་པ་ཞིག་རེད་འདུག་དེ་ག་རེ་རེད་ཟེར་དུས་ཡབ་ཁྲི་རྒྱལ་ཁོག་པ་གི་ཧ་དང་ཧུ་ཐག་པ་ལ་བརྟེན་ནས་ད་སྣོད་བཅུད་འདི་འཇིག་རྟེན་འདི་ཆགས་ཤིང་སྲིད་པར་གཏོགས་དགོས་རེད། ད་རྒྱུ་མཐུན་འབྱུང་བའི་སྲིད་པ་ཟེར་དེ་གང་ཟག་དབང་པོ་རབ་ཀྱི་བསམ་བློ་དང་བསྟུན་ནས་གསུངས་པ་ཡིན་གསུངས། དེ་ག་རེ་རེད་ཟེར་དུས་སྐབས་སུ་ལ་ཕྱི་སྣོད་ཀྱི་འཇིག་རྟེན་གྱི་བོན་ཐམས་ཅད་རྩ་བ་སེམས་ལ་འདུས། སེམས་དེ་ཡང་རྒྱུ་རྐྱེན་ལས་སྐྱེས་ཤིང་ཉོན་མོངས་པ་ལས་འཁོར་བ་གཏོགས་པ་དེ་འདྲ་ཅིག་བལྟ་དེ་དགོས། དེ་ཡིན་དུས་སྐབས་རེ་ང་ཚོ་གི་འགྲེལ་སྟངས་མ་ཤེས་པ་ཡིན་ན་བོན་པོའི་གི་འཇིག་རྟེན་བཀོད་པ་པོ་འདོད་ཀྱི་འདུག་ཕྱོགས་ཡོངས་ནས་ཡག་པོ་ཅིག་གཟིགས་རྟོག་མ་ཐུབ་པའི་སྐྱོན་ཞིག་རེད་མ་གཏོགས་ཅིག་ལ། དེ་བོན་པོ་གི་ཁོ་རང་དབང་པོ་རབ་ཀྱི་བཤད་སྟངས་དེ་མ་རེད། འབྲིང་གི་བཤད་སྟངས་ཡང་མ་རེད་ལ། དབང་པོ་ཐ་མ་ལ་སྦྱར་དུས་སྐབས་སུ་ལ་དེ་འདྲའི་ཅིག་བཤད་དུས། ཡབ་ཁྲི་རྒྱལ་ཁོག་པའི་ཧ་དང་ཧུ་ཐག་པ་དང་ལ་བརྟེན་ནས་རླུང་རི་ནག་པོ་རྡོ་རྗེ་རྒྱ་གྲམ་ཆགས། དེ་ནང་བཞིན་གྱི་ད་འབྱུང་བ་མེ་དང་རླུང་དང་མེ་དང་ས་དང་ཆུ་དང་དེ་འདྲའི་གི་རིམ་གྱིས་ཆགས་པ་ཅིག་གི་བཤད་དེ་དགོས་རེད། དེ་རེད། དེ་ནང་བཞིན་གྱི་ད་སྲིད་པ་དང་བསྐལ་པ་དང་དབྱིངས་དང་དེ་འདྲའི་གི་ཡེ་ཤེས་ལ་སོགས་བསྟན་པ་དེ་ཚོ་ཡང་ད་རེ་རེ་ལ་ཁོ་རང་བརྗོད་གཞི་རེ་རེ་འདུག་དེ་ཚང་མ་ད་རྒྱས་བཤད་དེ་གསུང་བཤད་སློབ་དཔོན་ཁོང་རྣམ་པ་གིས་གསུང་མདོག་ཁ་པོ་རེད། དཔེར་ན་སྲིད་པ་འདྲ་བོ་ཆ་བཞག་ན་ཆད་ལྟ་ཟློག་པའི་ཆེད་དུ་བསྟན་པ་ཡིན་གསུངས་རེད། བསྐལ་པ་འདྲ་བོ་ཆ་བཞག་པ་ཡིན་ན་རྟག་ལྟ་ཟློག་པའི་ཆེད་དུ་གསུངས་པ་ཡིན་གསུངས་རེད། དེ་ནས་དབྱིངས་འདྲ་བོ་ཆ་བཞག་ན་རྟག་ཆད་གཉིས་ཀྱི་མཐའ་དང་བྲལ་བའི་གི་གནས་ལུགས་དབྱིངས་ཀྱིས་བསྟན་པ་རེད། དེའི་རྗེས་སུ་བཞི་པ་མཛོད་གནས་བཞི་པ་ཡེ་ཤེས་དྲུག་ཡེ་ཤེས་ལྔ་དེ་བསྟན་དེ་ལ་ད་ག་རེ་ཟེར་དགོས་རེད། རྟག་ཆད་གཉིས་ཀྱི་མཐའ་དང་བྲལ་བའི་གི་དབྱིངས། ད་བོན་ཉིད་ཟེར་ན་ང་རང་ཚོ་ཆོས་ཉིད་ཟེར་གི་ར། གནས་ལུགས་དེ་རྟོགས་པར་བྱེད་པའི་གི་ཡེ་ཤེས་བསྟན་ཏེ་གོ། འོ་དེ་འདྲའི་ཡིན་དུས་སྐབས་སུ་ད་འདི་ཚོ་ལ་དཔེ་རྒྱ་ཆེན་པོ་རེད། ངས་འགྲེལ་བཤད་ཞུ་དགོས་ཀྱི་ཡོད་མ་རེད། ཁོང་རྣམ་པས་ཀྱི་འགྲེལ་བཤད་རྒྱག་གི་རེད་བསམ་འདུག་ད་གང་ལྟར་འདི་གི་བགྲོ་གླེང་འདི་ཐོག་མཐའ་བར་གསུམ་ལ་བཀྲ་ཤིས་པ་དང་ཁ་མཁས་པ་དེ་འདྲའི་ཡོང་ཡག་གི་ངེད་ཀྱི་སྨོན་ལམ་དང་རེ་བ་བཅང་གི་ཡོད་ལ། དགེ་འདུན་མང་ཚོགས་ཀྱི་ངོས་ནས་ད་ང་རང་ཚོ་འདི་སློབ་གཉེར་བ་མཚམས་མཚམས་ནས་མཚན་ཉིད་པ་ཟེར་དུས་ལམ་སང་དྲི་བ་དྲིས་དུས་སྐབས་སུ་ལ་དྲི་བ་གཅིག་དྲིས་ནས་འདུག་འདོད་པ་མ་ཚིམ་ནས་ལམ་སང་རྟགས་གསལ་རྩོད་ཡ་འགོ་ཚུགས་ར། ཡིན་ན་རེད་ལབ་དུས་སྐབས་སུ་ལ་ཡིན་ཏེ་ཟེར་འདུག་ལབ། མ་རེད་ལབ་ན་མ་ཡིན་ཏེ་ཟེར་ལབ། ལམ་སང་རྟགས་གསལ་གྱི་འགོ་ཚུགས་པ་ན་རྟོག་པས་རྟོག་པ་དྲན་པས་རྟོག་མེད་རྒྱང་ན་རིང་ཟེར་ལ་ཐག་རིང་དུ་རིང་དུ་རིང་དུ་འགྲོ་གི་རེད། ཁོ་ཐེ་ཚོམ་དེ། དེ་ཡིན་དུས་སྐབས་སུ་དྲི་བ་དེ་དྲི་བ་གཅིག་དྲིས། དྲི་བ་གཅིག་དེ་དྲིས་པ་དེ་ལ་ ལན་ཕོག་ན་དེ་ག་རང་རེད། མ་ཕོག་ན་དེ་ག་རེད། དེ་ལ་རྟགས་གསལ་རྩོད་ཡག་གི་ལུགས་སྲོལ་དེ་ཡོད་མ་རེད། ད་ང་ཚོ་ཆེ་ར་འདྲ་བོ་བྱས་ན་རྟགས་གསལ་རྩོད་དགོས་ར། འདི་ན་བགྲོ་གླེང་སྐབས་སུ་ལ་ཁོ་རང་ཚོས་ལན་མ་རྒྱག་ལན་ཕོག་མེད་ན་ལན་མ་ཕོག་པ་གཞན་པའི་གི་རྣམ་འགྱུར་ཚང་མ་ཧ་གོ་འགྲོ་གི་རེད། ཚང་མས་གོ་བརྡ་འཕྲོད་འགྲོ་གི་རེད། ཡིན་གཅིག་མིན་གཅིག་གི་དེ་ལ་རྟགས་གསལ་རྩོད་དགོས་ཡ་ཡོད་མ་རེད། ཡིན་མིན་གྱི་དེ་ཡིན་གཅིག་མིན་གཅིག་གི་ཐུགས་ལ་བཞག་ཡ་གཅིག་དང་། དྲི་བ་འདོན་དུས་ཡིན་ན་གཅིག་གཡས་སྐོར་གཡོན་སྐོར་བྱས་ནས་མང་པོ་བྱེད་དགོས་མ་ཡིན་པ་ཁ་རི་ཁ་ཐུག་བྱས། ཁ་རི་ཁ་ཐུག་བྱུང་པ་ན་ཕར་ཕྱོགས་དྲི་བ་ལ་ལན་རྒྱབ་མཁན་དེ་ལ་གོ་བདེ་བ། ཅིག་ག་རེ་ཡིན་ན་དུས་ཚོད་ཡང་ཆུད་ཟོས་སུ་མི་འགྲོ་བའི་དེ་འདྲའི་གི་གནད་དོན་མང་པོ་ཆགས་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དྲི་བ་ཁ་ཐུག་དྲིས། དེ་ཡང་དཔེ་ཁ་གསལ། ཅིག་ཁོ་ཚིག་གསལ་པོ་ཅིག་དགོས་རེད་མ་གཏོགས་ཅིག་ལ་མ་ག་མུ་ག་ཞིག་བཤད་ཡོད་ན་གོ་བརྡ་འཕྲོད་མ་རེད། དང་པོ་ཅིག་ང་ཚོ་སྐད་གདངས་འདྲ་མི་འདྲ་ཡོད་འགྲོ་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ཚོ་ཚང་མ་དགོངས་པ་བཞེས། དྲི་བ་འདོན་དུས་ཡིན་ན་ཅིག་དྲི་བ་དེ་གནད་ལ་འཁེལ་བ་བྱེད། བརྗོད་གཞི་དང་འབྲེལ་བ་བྱེད། གསུང་བཤད་སློབ་དཔོན་ཁོ་རང་གིས་ག་རེ་གསུང་གི་རེད། བརྗོད་བྱ་ག་རེ་གསུང་གི་རེད། མཛོད་གནས་དང་པོ་ཡིན་ན་དང་པོ་དང་འབྲེལ་བ་ཞིག་བཤད་དགོས་རེད་མ་གཏོགས་དྲི་བ་དྲི་དགོས་མ་གཏོགས་མཛོད་གནས་གཉིས་པ་གསུམ་པ་བཞི་པ་དྲི་དགོས་མ་རེད། དེ་མཛོད་གནས་གཉིས་པ་གསུམ་པ་དེ་ཡང་གསུང་བཤད་སློབ་དཔོན་རྗེས་མ་དེ་སླེབས་འོང་རེད། ཁོ་རང་སྐབས་སུ་དྲི་བ་འདོན་དགོས་རེད། འོ་དེ་ཡིན་དུས་བརྗོད་གཞི་དང་མ་འབྲེལ་བའི་གི་དྲི་བ་དྲིས་པ་ཡིན་ན། ཚོགས་གཙོ་ལ་སོགས་ཀྱི་སྐབས་བབ་ཀྱི་ཚོགས་གཙོ་གིས་སྟངས་འཛིན་གནང་གི་རེད་ལ། དེ་དུས་དགོངས་པ་ཚོམ་རྒྱུ་ཡོད་མ་རེད། སོ་སོ་སོ་གི་སྐྱོན་དུ་ངོས་འཛིན་བྱས་ནས་ཞུ་དགོས་མ་གཏོགས་ཅིག་ལ་ང་ཚོ་མཚན་ཉིད་པའི་གི་རྟགས་གསལ་རྩོད་ཡ་དེ་བྱེད་རྒྱུ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ཐུགས་བཞག་དགོས་རེད། སྐབས་རེ་ང་རང་ཚོ་གི་ཅིག་དཔེར་ན་མཚན་ཉིད་པ་ཟེར་དུས་སྐབས་སུ་ལ་སྐད་ཤུགས་ཆེན་པོ་ཡིན་རོ། ཅིག་ཞེ་ས་དང་གུས་ཞབས་ཧ་ཅང་མེད། ཁ་རི་ཁ་ཐུག་ཏུ་ལམ་སང་ཐོག་རྒྱབ་རྒྱབ་འགྲོ་དེ་འདྲ་རྒྱབ་དུས། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གོ་གི་མེད་ཟེར་གི་འདུག་མང་པོ་ཅིག་ད་གོ་བ་མི་འདུག་ཟེར། འོ་དེ་འདྲའི་གི་རྙོག་དྲ་སློང་འདུག་ཟེར་འདྲ་པོ་དང་དེ་འདྲའི་གི་ད་རྒྱུ་མཚན་དེ་འདྲའི་ཐུག་དགོས་རེད། ང་ཚོ་རྟོག་གེ་བ་ཟེར་འདི་ཧ་ཅང་གི་མགོ་མཁྲེགས་ན་ཅིག་དེ་འདྲའི་གི་སྐྱོན་ཅིག་ཆགས་ཀྱི་ཡོད་རེད། ཡིན་ན་གཙོ་བོ་ང་ཚོ་མཚན་ཉིད་སློབ་གཉེར་བ་ཟེར་འདི་རྟོག་གེ་བ་ཟེར་འདི་ལ་གུ་ཡངས་པོ་རེད། སྐྱོན་འཛུགས་ག་རེ་བྱས་ན་ལམ་སང་མི་ཕོག་མཁན། བློ་ལ་ཤོང་ཐུབ་མཁན། འོ་དེ་འདྲའི་ཅིག་གི་ཁྱད་པར་ཅིག་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་ད་ང་མང་པོ་ཞུ་མ་དགོས་པ་ཞིག་གང་ལྟར་ལྷན་རྒྱས་ཚང་མ་ལ་ད་ལན་འདི་ལ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ང་ཚོ་ལ་གོ་སྐབས་བཟང་པོ་ཅིག་གནང་བ་དེ་གཙོ་བོ་དེ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་བཞེད་རེད། དགོངས་བཞེད་ཀྱི་ཆ་ཤས་ཅིག་ལ་ཞབས་ཞུ་སྒྲུབ་ཡ་གི་གོ་སྐབས་རེད། གཉིས་སུ་ནི་ད་བཀའ་ཤག་སྐབས་དང་པོ་དང་གཉིས་པ་ལ་སོགས་འདི་ཚོ་གི་ཁོང་རྣམ་པའི་གི་ཅིག་དགོངས་བཞེད་རེད། སྲིད་བྱུས་རེད། འཆར་གཞི་རེད། འདི་ཚོ་ལ་ང་རང་ཚོ་འབངས་མི་སེར་གྱིས་དེ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་དང་ལེན་ཞུས་ནས་ཅིག་ཞབས་ཕྱི་ཞུ་ཡས་དེ་ང་ཚོ་གི་ལས་འགན་རེད་ལ། འདི་ལ་གོ་སྐབས་གནང་བ་དེ་ལ་དམིགས་བསལ་གྱི་བོད་ཀྱི་ཐུགས་རྗེ་ཆེ་ཞུ་ཡ་དང་དགའ་བོ་བྱུང་། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུས་པའི་གི་རིས་མེད་ཀྱི་སྐྱེས་ཆེན་རྣམ་པའི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་ད་དགོན་སྡེ་ཁག་ཡིན་ན་འདྲ། སློབ་གཉེར་ཁག་ནང་དུ་ཚང་མ་གི་དགེ་འདུན་པ་ཚང་མས་གི་ཅིག་སློབ་སྦྱོང་གོང་ནས་གོང་འཕེལ་ཡོང་ཡ་གི་སྨོན་ལམ་ཞུ་བའི་ཐུགས་རྗེ་ཆེ། རིན་པོ་ཆེ་མཆོག་བཀའ་སློབ་ཟབ་ཅིང་རྒྱས་པ་གནང་བར་ཐུགས་རྗེ་ཆེ། དེ་ནས་དེ་རིང་གི་སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་རྒྱུ། ད་རེས་ད་ག་བོན་གཞིས་ཐོབ་རྒྱལ་གསར་པ་རྟེན་གཞི་གནང་བའི་ནི་དཔལ་གཤེན་བསྟན་སྨན་རི་གླིང་གི་གདན་ས་ཆེན་པོ་ལ་ད་རེས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་གཤེན་བསྟན་སྨན་རི་གླིང་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བའི་རིས་མེད་མཁས་པའི་བགྲོ་གླེང་ད་ཐེངས་བཞི་པ། བརྗོད་བྱ་བྱས་པ་ཡིན་ན་ད་མངོན་པ་མཛོད་དང་ད་ལྟ་སྲིད་པ་མཛོད་ཕུག་བོན་གྱི་ཕྱོགས་ནས་དེ་འདྲའི་གཉིས་ཀྱི་ཐོག་ལ་མཁས་པའི་བགྲོ་གླེང་འདིའི་ཐོག་ལ་ཆིབས་བསྒྱུར་གནང་བའི་སྐྱབས་རྗེ་སྨན་རིའི་དཔོན་སློབ་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་བཤད་སྒྲུབ་མཁན་རིན་པོ་ཆེ། རྣམ་པ་གཉིས་ཀྱིས་དབུས་པའི་ཨ་ནི་ད་ལྟ་ད་ང་རང་ཚོ་ཆོས་བརྒྱུད་ཆེན་པོ་ད་ས་དགེ་བཀའ་རྙིང་ད་ག་ནང་བཞིན་གཡུང་དྲུང་བོན་ཨ་ནི་ཇོ་ནང་དང་བཅས་པ་གི་ད་མཁན་པོ་རེད། སློབ་དཔོན་རེད། དགེ་བཤེས་རེད། ད་ལྟ་གསུང་བཤད་གནང་མཁན་གྱི་མཁས་པ་རྣམ་པ་12ཀྱིས་དབུས་པའི་ཨ་ནི་གཞན་ཡང་ད་འདི་ཚོགས་བཅར་བ་ཚང་མ་དང་ཨ་ནི་ལྷག་པར་དུ་ད་ལྟ་ང་ཚོའི་འདི་པ་བཙུན་མ་མང་པོ་ཅིག་ཕེབས་པ་དེ་འདྲ་མཇལ་སོང་། ཁོ་རང་རྣམ་པ་རེད། ད་ག་ནང་བཞིན་ད་ཟུར་ཉན་པ་ཞུ་དགོས་རེད་པས། ཆེད་དུ་གཉེར་བྱས་ཕེབས་མཁན་ཚང་མ་ལོག་ལ་ཐོག་མ་ངས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྷག་པར་དུ་ད་ད་རིང་འདི་ང་ཚོ་བར་ལམ་གཅིག་ནས་རིས་མེད་མཁས་པའི་བགྲོ་གླེང་ཟེར་ཡ་དེ་ད་ལྷ་རབ་བྱུང་པ་ཡིན་ན་ལོ་མཐར་ཆགས་ར་ཅིག་བྱས་བྱས་ཨ་ནི་གདན་ས་མ་འདྲ་མ་འདྲ་ལ་ཚོགས་ཡག་གི་དེ་འདྲའི་སྲོལ་ར་ཅིག་དར་བྱས་ནས་འདུག་བྱུང་། ཨ་ནི་ད་རེས་ད་ལོའི་སྐབས་དེ་ལ་ད་གིན་གོང་དུ་འགྲེལ་བཤད་གནང་པ་ནང་བཞིན་དེ་ལ་སྙན་སེང་འབོད་སྐུལ་ཞུས་བྱས་ནས་འདི་ནས་ད་ཐུགས་དགྱེས་ཚོར་ཆེན་པོས་ཞལ་བཞེས་གནང་བྱས་ནས་ད་ལྟ་འདི་དུ་ཚོགས་ཐུབ་པ་བྱུང་བ་རེད། བྱས་ཙང་ད་དེའི་ཐོག་ལ་ད་ག་ནང་བཞིན་འདི་ག་སོགས་རེད། གཙོ་བོ་གཤེན་བསྟན་སྨན་རི་གླིང་རང་རེད། ཨ་ནི་འདིའི་ཐོག་ལ་ད་མཐུན་འགྱུར་གནང་མཁན་ད་གཅིག་བྱས་ན་ད་ལྟ་གཞིས་ཆགས་རེད། གང་ས་ཅི་ཐད་ནས་དེ་གའི་ཚང་མའི་ཐོག་ལ་དེ་མཐུན་འགྱུར་རོགས་འདེགས་གནང་མཁན་ཚང་མ་ལོག་ལ་ད་དེ་རིང་དོན་དང་ལྡན་པ་ཨ་ནི་རྗེས་སུ་ཡི་རང་ཞུ་ཡག་གི་གནས་ཞེ་དྲག་ཡག་པོ་བྱུང་ཤག་ཟེར་ནས་ད་བསྔགས་བརྗོད་ཞུ་ཡག་འདུག་སེ་ཡིན། དེ་ནས་ངས་མར་མ་ཕྱིན་གོང་ལ་དུས་དྲན་བཟོ་ལྟ་ཅིག་ཕྲན་བུ་ཅིག་ཞུས་པ་ཡིན་ན། ད་ད་ལོ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དབུས་པའི་ད་ང་ཚོ་མང་པོ་ཅིག་བཙན་བྱོལ་ལ་ཕེབས་ནས་ད་ལོ་60ཏག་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 ཟེར་ན་ད་ཧྲིལ་པོ་འཁོར་བྱས་བྱས་འདུག་བྱས་བསྡད་ཡོད་རེད། འདི་ལོ་60འཁོར་བའི་གི་ད་ལོ་སྔ་མ་60བར་འགྲོ་བསྡད་པའི་སྐབས་རེད། ད་ད་ལྟ་ཧྲིལ་པོ་འཁོར་བའི་གཞུག་ལ་རེད། ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ད་རྗེས་དྲན་མང་པོ་ཅིག་ཐུགས་རྗེ་ཆེ་གནང་དང་གནང་བཞིན་པ་རེད། འོ་དེའི་ད་དེའི་ནང་ལས་ང་རང་ཚོའི་གི་དེ་ད་རེས་བགྲོ་གླེང་དེ་དེ་འདྲས་ཅིག་འཁེལ་བསྡད་ཤག་བྱས་ཙང་འདི་འཁེལ་བ་ཡིན་དུས་གཅིག་བྱས་ན་ང་རང་ཚོས་འདི་གཅིག་རྗེས་དྲན་གནང་དགོས་ཀྱི་མེད་འགྲོ་བསམ་གི། ད་ད་ལྟ་ལོ་60འི་རིང་ག་ལ་ང་རང་ཚོ་བཙན་བྱོལ་ལ་ཕེབས་ཡག་དེ་ཁོ་དགོས་པ་དམིགས་ཡུལ་ཁྱད་པར་ཅན་ཅིག་བཟུང་བྱས་ཕེབས་ཡིན་པ་དེ་ད་འགྲེལ་བཤད་ཞུ་མི་དགོས་པ་རེད། ད་དེའི་ནང་ནས་དགོས་པ་དམིགས་ཡུལ་གཙོ་བོ་གཅིག་ད་བོད་གངས་ཅན་ལྗོངས་ལ་ད་མི་ལོ་སྟོང་ཕྲག་མང་པོའི་སྔོན་ནས་དར་བསྡད་མཁན་གྱི་ད་ཅིག་གི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ད་ཧ་ལས་པའི་ཕྱུག་པོ་ཅིག་དང་བཟང་པོ་ཅིག་འདུག་བྱས་བྱས་ཡོད་བསྡད་པ་དེ་ཨ་ནི་ད་དུས་འགྱུར་གྱི་དབང་གིས་བོད་རང་གི་ནང་ལ་ད་ཕལ་ཆེར་གནས་ཐུབ་ས་མ་རེད་བསམ་བསམ་ར་ཅིག་ད་ཐག་ར་བ་ཅིག་གཙང་མ་ཆོད་ཡོང་པ་སྐབས་ལ་ཨ་ནི་ད་གཙོ་བོ་གཙོ་བོ་ཅིག་འདི་སྲུང་སྐྱོབ་བྱེད་ཡག་དང་མ་ཉམས་རྒྱུན་འཛིན་བྱེད་ཡག་གི་ཆེད་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ད་རིས་མེད་བླ་ཆེན་ཕལ་མོ་ཆེ་ཅིག་ཚུར་བཙན་བྱོལ་ལ་ཕེབས་བྱས་ནས་འདུག་བྱས་བྱས་གནང་ཡོང་དུས་ང་རང་ཚོ་བཙན་བྱོལ་ཕེབས་པའི་དགོས་པ་སྙིང་ག་རེ་ཟེར་དགོས་རེད་ད། དགོས་པ་རྒྱུ་མཚན་གཙོ་བོ་གཅིག་ད་འདི་གཅེས་ཉར་བྱེད་ཡག་དང་རྒྱུན་འཛིན་གནང་ཡག་གི་ཆེད་དུ་འདུག་བྱས་བྱས་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་དེའི་ཐོག་ལ་ཕར་ཕྱི་བལྟས་ར་ཅིག་ལོག་བྱས་ང་རང་ཚོ་གཟིགས་པ་ཡིན་ན་ཅིག་གི་ལོ་60འི་རིང་ག་ལ་ད་འགོ་སྟོད་དུ་བ་ཚང་མ་ལོག་ལ་ཧ་ལས་པའི་གི་སྐུ་མཉེལ་པོ་བྱུང་ཡོད་རེད། དཀའ་ངལ་ཁྱད་བསད་གནང་ཡོད་རེད། ད་དཀའ་ངལ་ཁྱད་བསད་གནང་སྟངས་དེ་ཚོ་ཅིག་ད་ག་པར་བལྟས་པ་ཡིན་ནའི་ཧ་ལས་པ་ར་ཅིག་རེད། དེ་འདྲས་བྱས་བྱས་བྱུང་བྱས་ད་གང་ལྟར་མཐའ་མ་དེ་གདན་ས་མང་པོ་ཞེ་པོ་ཅིག་ཡ་སླར་གསོ་བསྐྱར་འཛུགས་གནང་། དེ་ཚོའི་ནང་ལ་བཤད་སྒྲུབ་ཀྱི་ལས་རིམ་འདི་གས་དེ་སྔས་མ་བོད་ལ་ག་རེ་ཡོད་པ་ནང་བཞིན་བྱས། གནས་ཚུལ་ཁ་ཤས་ཐོག་ལ་སྔས་མ་བོད་ལ་ཡོད་པ་ལས་ཀྱང་ལྷག་ཙམ་འདྲ་པོ་དེ་འདྲ་ཡ་བྱས་བྱས་ནས་ད་ཧ་ལས་པ་ཡག་པོ་ཅིག་བྱས་བྱས་ནས་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་འདྲ་པོ་ཅིག་ལོ་60འི་རིང་ག་ལ་ད་འདུག་བྱས་བྱས་ཆགས་བསྡད་ཡོད་དུས་ད་སོ་སོ་སོའི་སྡེ་ཚན་གྱི་ལས་འགན་ར་ཅིག་བསམ་བློ་བཏང་པ་ཡིན་ན་ང་རང་ཚོའི་ཆོས་དང་རིག་གཞུང་གི་བསྟི་གནས་དང་དེའི་ནང་ནས་གདན་ག་རེ་ཟེར་དགོས་རེད། དགོན་སྡེ་ཁག་གི་ད་གཙོ་བོ་རེ་ཆགས་ཀྱི་ཡོད་དུས་དེའི་ཐོག་ལ་ལོ་60འི་རིང་ག་ལ་ང་རང་ཚོའི་གི་ད་མི་ཐོག་སྔ་མ་རེད། ད་བགྲེས་པ་རྣམ་པ་ཚོ་རེད། ད་ལྟ་ལ་ཐུག་གི་བར་དུ་ལས་འགན་འདི་ད་ཧ་ལས་པ་ཅིག་གྲུབ་འབྲས་ཡག་པོ་ཅིག་བྱུང་བསྡད་པ་དེ་ང་རང་ཚོའི་ དྲན་གསོ་གནང་བྱས་ནས་ཨ་ནི་དགའ་སྒོམ་གནང་ཡག་དང་ཨ་ནི་ཅིག་གི་འདི་དགེ་བ་བསྔོ་ཡག་ལ་སོགས་པ་དེ་གས་ཞེ་པོ་ཅིག་གལ་ཆེན་པོ་མེད་ན། འོ་དེ་འདྲས་ཅིག་ཧ་ལས་པའི་གྲུབ་འབྲས་ཡག་པོ་བྱུང་བསྡད་པ་དང་ཨ་ནི་ལྷག་པར་དུ་ད་བཀའ་དྲིན་རྗེས་དྲན་ཞུ་ཡག་ད་དེ་གས་ངས་རིང་པོ་ཞུ་མི་དགོས་བྱས་དེ་གས་ཅིག་གནང་འོས་ཀྱི་མེད་ན་བསམ་པ་ཅིག་ད་འདི་བྱས་ཡོང་དུས། ལོ་60་རིང་ག་ད་ཧ་ལས་པ་དེ་འདྲ་ཡག་པོ་བྱུང་བསྡད་ཡོད་རེད་དེ། ད་ད་ལྟའི་གནས་སྟངས་དེ་ག་འདྲས་ཅིག་འདུག་ཟེར་ན་ང་ཚོ་ཅིག་གཟིགས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་པ་བྱས་འདུག་བྱས། ད་ལྟའི་གནས་སྟངས་ར་བ་འདུག་རྟོག་ཞིབ་བྱས་ཡོང་དུས་ད་དཔེར་ན་ང་ར་ཅིག་ཡིན་ན་ད་ད་ལྟ་བཀའ་བློན་མིང་འཁྱེར་བྱས་ནས་ད་འདས་པའི་ལོ་ད་གསུམ་མན་ནང་ལོགས་ལ་དུ་བ་མང་པོ་ཅིག་སྐོར་སྐྱོད་རེ་བྱས་བྱས་ནས་ཚང་མ་ལོག་ལ་འདུག་བཅར་བསྡད་པའི་སྐབས་ལ། གནས་ཚུལ་ར་བོ་གཞི་མ་ཁ་ཤས་ཅིག་ཚང་མ་ལོག་ལ་གཅིག་གྱུར་རེད་ཤག་གཅིག་གྱུར། གཅིག་གྱུར་ག་རེ་རེད་ཤག་ཟེར་ན་ད་ལོ་60་ནང་སྐུ་ལས་བསྐྱོན་རྗེས་ཕྱིའི་གི་མཐུན་རྐྱེན་དེ་གས་དེ་ད་ཧ་ལས་པ་གི་ཡག་པོ་གྲུབ་བསྡད་པ་ཅིག་ཧ་ལས་པ་ཡག་པོ་ཆགས་བསྡད་པ་ཅིག་མཐོང་ཡ་ཡོད་པ་དེ་བྱས། ད་དེ་དེ་གས་ཚང་མ་ཡག་པོ་གྲུབ་རྗེས་ད་ལྟ་ཧ་ལམ་ཧ་ལམ་ནས་འགྲིག་སོང་ཨ་བསམ་བསམ་ཅིག་གི་སྐབས་དེ་ལ། ཨ་ནི་ནང་གི་ད་བཤད་སྒྲུབ་སློབ་གཉེར་བྱེད་མཁན་གྱི་གྲྭ་རྒྱུན་དེ་གས་དེ་ད་དཀོན་པོ་ཆགས་བསྡད་མཁན་འདྲ་པོ་ཅིག་དེའི་གི་དངོས་ཡོད་གནས་སྟངས་ཅིག་ཤར་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ཤག་ལྷག་པར་དུ་ད་ལྟ་གདན་ས་ཆེ་ཁག་ཚོ་ལ་ད་ད་ལྟའི་ནང་ལོགས་ལ་ཁོ་མ་གྲངས་ཀ་དེ་ཉུང་དུ་འགྲོ་གི་ཡོད་པ་ད་གསལ་པོ་རེད་དེ། དེ་གས་ཀྱི་ལམ་སང་དངངས་སྐྲག་གནང་དགོས་ཡ་བཟོ་ལྟ་ད་དེ་ད་མེད་པའི་བཟོ་ལྟ་ཅིག་ད་ལྟ་ཡོད་རེད་དེ། ད་དགོན་པ་ཆུང་ཁག་དང་འབྲིང་ཁག་དེ་ཚོའི་ནང་ལོགས་ལ་ཕལ་ཆེར་མང་པོ་ཅིག་ད་ཐུགས་འཚབ་དང་དངངས་སྐྲག་ཆེན་པོ་གནང་གི་འདུག་ད་ག་རེ་བྱས་སོང་། ང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་འདི་འདྲས་བཟོས་བཞག་ཡོད། ད་གྲྭ་པ་ཡོང་མཁན་མི་འདུག་ད་ག་འདྲས་བྱས་པ་ཡིན་འགྲོ། དེ་གཞུང་ནས་ག་ཡིན་གནང་ཡ་ཡོད་རེད་པས་ཞུ་ཡ་ལ་སོགས་པ་ད་དེ་འདྲས་དེ་འདྲས་སྐད་ཆ་ཡོང་གི་འདུག་བ། བྱས་ཙང་འོ་འདི་ཡིན་དུས་སྔས་མ་ཆོས་ཚོགས་རིམ་པའི་ནང་ལོགས་ལ་དེ་ཚོའི་སྐོར་ལ་གླེང་སློང་དང་བཀའ་མོལ་བྱུང་ཤག་གྲོས་ཆོད་བཞག་ཤག་ལམ་སྟོན་གནང་ཤག་བྱས་ཙང་དེ་ཡིན་དུས་ད་ཁོ་དངོས་ཡོད་གནས་ཚུལ་ཟེར་མཁན་དེ་རྒྱུ་དང་རྐྱེན་ལ་བརྟེན་བྱས་ནས་མངོན་དུ་གྱུར་ཡོང་དུས་ཙམ་པ་ཁོ་ང་ཚོ་དགའ་མ་དགའ་བྱེད་ཡ་ག་ཡེ་མེད་བསྡད་པ་ཅིག་རེད། ད་ཅིག་གི་རབ་ཏུ་བྱུང་ག་ལྷ་རབ་བྱུང་པ་ཡིན་ན་ད་དངོས་ཡོད་གནས་ཚུལ་དེ་གདོང་ལེན་བྱས་བྱས་ནས་ད་བློ་རྩ་བརྟན་པོའི་ཐོག་ནས་ད་གདོང་ལེན་བྱས་བྱས་ད་དེ་འདི་འདྲ་ཞིག་འདུག་ད་འདི་ང་ཚོ་ག་འདྲས་བྱས་བྱས་ནས་གདོང་ལེན་བྱེད་ག་ཟེར་ཡ་དེ་ལ་བབ་ཀྱི་ཡོད་པ་དེ་ད་གསལ་པོ་རེད་ཤག་བྱས་ཙང་འདི་ཡིན་དུས་ད་སྔས་མ་གྲོས་ཆོད་དང་དེ་ཚོའི་དགོངས་དོན་ནང་བཞིན་བྱས་བྱས་ནས་ད་ཨ་ལས་གནད་དུ་ར་ཅིག་བསྒྲིལ་བ་ཡིན་ན། ནི་ད་ལྟ་སྐབས་སུ་བབ་པ་ད་གྲངས་ཀ་ཉུང་རུ་ཕྱིན་ཡིན་ནས་གང་ཉུང་ཉུང་དེ་ལ་སྔོན་མ་དང་མ་འདྲ་བ་རྩ་ཆེན་པོ་བརྩི་ཡ། ད་ཨ་ནི་དེ་གས་དེ་ཅིག་གི་སློབ་གཉེར་བ་དེ་ཚོ་ཡིན་ནས་རྩ་ཆེན་པོ་བརྩིས་བྱས་ནས་ཡར་གསོ་སྐྱོང་གནང་སྟངས་དེ་ཚོའི་ཐོག་ལ་དུས་དང་མཐུན་པའི་ཡར་རྒྱས་ག་རེ་བཏང་ཡ་ཡོད་ནས་བཏང་ཡ། ད་ཨ་ནི་འཚོ་བ་རེད། འཕྲོད་བསྟེན་རེད། ད་གང་ས་ཅི་ཐད་ནས་ཨ་ནི་སྔོན་མ་མ་ཡིན་པ་གི་ད་འགལ་རྐྱེན་གསར་པ། མཐུན་རྐྱེན་གྱི་བཟོ་ལྟ་ཡིན་པ་ཅིག་ལ་དོན་ལ་འགལ་རྐྱེན་ཆགས་བསྡད་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ད་དེ་ཚོའི་གསེང་ནས་ད་དོན་དག་སྙིང་པོ་ལོན་པ་ཅིག་ག་འདྲས་གནང་དགོས་ཡོད་པ་བྱེད་ཡ་དེ་གཅིག་བྱས། དེ་ལས་ཀྱང་གལ་ཆེ་བ་ད་དེ་འདྲས་ཀྱི་གྲྭ་རྒྱུན་གསར་པ་ཚོ་ལ་མར་སློབ་ཁྲིད་གནང་མཁན་གྱི་ད་ག་རེ་ཟེར་དགོས་རེད། ད་དཔེ་ཁྲིད་དགེ་རྒན་ད་མཁན་པོ་དང་ད་སློབ་དཔོན་ད་དེ་གས་དེ་ཧ་ལས་པ་གི་རྩ་ཆེན་པོ་ཞིག་འདུག་ཅེས་ཅེས་ཆགས་བསྡད་ཡོད་དུས། དེ་ཚོའི་ཐོག་ལ་གཅིག་བྱས་ན་ང་རང་ཚོ་སྔས་མའི་སྲོལ་རྒྱུན་གྱི་སྲོལ་བཟང་པོ་ཞེ་པོ་ཡག་པོ་དེ་འདྲས་ཡོད་རེད་དེ། ད་ཡང་དུས་དང་མཐུན་པའི་གཅིག་བྱས་ན་དེ་འདྲས་ཀྱི་ཅིག་དགེ་རྒན་རེད། སློབ་དཔོན་རེད། དེ་ཚོ་ལ་དགོན་པ་སྤྱིའི་ངོས་ནས་ཡིན་ནའི་རེད། ད་ག་ནང་བཞིན་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། ཏོག་ཙམ་ཅིག་དེང་སང་དང་མཐུན་པའི་གི་གཟིགས་སྐྱོང་གནང་ཕྱོགས་ར་བ་དེ་འདྲས་དེ་བ་ཅིག་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་ཅིག་གི་འཚོ་རྟེན་རེད། གལ་ཆེ་ཤོས་དེ་འཕྲོད་བསྟེན་རེད། ཨ་ནི་ཅིག་གི་ཏོག་ཙམ་ཅིག་སྐུ་ངལ་གསོ་ཡག་དང་ཨ་ནི་འཕྲོད་བསྟེན་གནང་ཡག་གི་དུས་ཚོད་ཡོད་པ། ད་ལྟ་གདན་ས་ཁ་ཤས་ལ་ཅིག་ད་ཅིག་དེ་འདྲའི་སློབ་དཔོན་མཚན་སྙན་གྲགས་ཆེ་ཡ་ར་བོ་དང་ད་སློབ་མ་མང་པོ་འཁོར་བསྡད་ས་ཁ་ཤས་ཅིག་ལ་ཧ་ལམ་ད་གཟིམ་ཡག་གི་ཆུ་ཚོད་ཁ་ཤས་ཅིག་མ་གཏོགས་རྦད་དེ་སློབ་ཁྲིད་རྐྱང་ཡག་དང་དེ་འདྲའི་རྐྱང་རྐྱང་ལ་ད་བསྡད་ཀྱི་ཡོད་པ་བཟོ་ལྟ་དེ་འདྲ་མང་པོ་མཇལ་ཡག་ཡོད་རེད། བྱས་ཙང་དེ་འདྲའི་བྱས་ཡོད་དུས་ཞེ་པོ་ད་ཡག་པོ་རེད་དེ། དེ་འདྲའི་ཅིག་བྱས་ཡོང་དུས་དེ་འདྲའི་གི་སྐྱེས་བུ་དེ་གས་དེ་ཨ་ནི་སྐུ་གཟུགས་ཀྱི་གང་འཚམ་ཅིག་ནས་སྐོར་ཐག་གློད་བྱས་ནས་ཕེབས་མ་རན་གོང་ནས་ཕེབས་དགོས་ཡག་གི་གནས་སྟངས་མང་པོ་ཅིག་ཆགས་བྱས་ནས། ད་ལོ་ཁ་ཤས་སྔོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲོད་བསྟེན་ཐོག་ལ་འཐུས་ཤོར་ཕྱིན་པའི་གི་ད་ཅིག་བཀའ་ནན་པོ་དེ་འདྲས་ཕེབས། ང་ཚོའི་དམིགས་བསལ་ཚོགས་ཆུང་དེ་འདྲས་བཙུགས། ད་དེ་འདྲས་བྱེད་ཀྱི་ཡོད་རེད། བྱས་ཙང་འོ་དེ་འདྲས་ཡིན་དུས་འོ་དེ་འདྲས་ཀྱི་ཁོ་རང་རྣམ་པ་ཚོ་གི་ད་གང་ས་ཅི་ཐད་ལ་ང་ཚོས་སྙུང་གཞི་དང་འཕྲོད་བསྟེན་ དེ་ཚོའི་ཐོག་ལ་སྔོན་འགོག་ད་སྔོན་འགོག་དེ་ཅིག་ཁབ་བརྒྱབ་བྱས་སྔོན་འགོག་བཟོ་ལྟ་དེ་འདྲའི་གཅིག་པོ་མ་ཡིན་པ། ན་ཚ་དང་མ་འཕྲོད་པ་ཅིག་མ་ཡོང་གོང་ནས་ཐང་ཐང་ཡིན་པའི་སྐབས་ནས་ཨ་ནི་བཀག་ཡག་དེ་ད་ཅིག་འཕྲོད་བསྟེན་གནང་ཡག་དང་བརྟག་དཔྱད་གནང་ཡག་དང་དེ་ཚོ་ཡིན་པ་རེད། འོ་དེ་ཚོའི་སྒང་ལ་ད་དེང་སང་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་དང་ཆོས་རིག་ལས་ཁུངས་དང་ད་ང་ཚོ་ག་པར་ཡིན་ས་ཅིག་མཉམ་རུབ་རེ་བྱས་བྱས་ཏོག་ཙམ་ཏོག་ཙམ་དེ་འདྲའི་ཐུགས་ཕན་གསོས་ཐུབ་ཡག་དེ་འདྲའི་འདུག་གས་ཟེར་ནས་ང་ཚོས་ལྟ་དང་ལྟ་བཞིན་པ་ཡིན། ཨ་ནི་ཆོས་སྡེ་དགོན་སྡེ་ཁག་སོ་སོའི་ངོས་ནས་ཀྱང་ཏོག་ཙམ་ཏོག་ཙམ་དེ་ཚོའི་ཐོག་ལ་ཐུགས་སྣང་ཆེ་བསྐྱེད་གནང་བྱས་ནས། ད་མདོར་ན་ང་རང་ཚོ་དུས་ཚོད་གཅིག་དང་མི་རབས་གཅིག་གི་ཐོག་ལ་གྲངས་ཀ་མང་ཉུང་ག་འདྲས་ཡོད་མེད་ལ་མ་ལྟོས་པའི་བཤད་སྒྲུབ་ཀྱི་བསྟན་པ་དེ་ཆ་ཚང་བ་ཅིག་མར་མི་ཐོག་རྗེས་མ་ལ་རྦད་དེ་ཆ་ཚང་བ་ཅིག་མར་རྩིས་སྤྲད་ཐུབ་པ་ཡིན་ན། གྲངས་ཀ་དེ་ཉུང་དུ་བྱུང་ཡོད་ཀྱི་རེད་དེ། ལས་འགན་དེ་འགྲུབ་མེད་ན། འགྲུབ་ཀྱི་མེད་ན་བསམ་བསམ་རེད་ཅིག་འོ་ད་དེ་འདྲའི་རེ་ཅིག་རེད་ཤག་ཨ་ནི་དེའི་འོག་གི་མི་ཐོག་དེ་གས་དེ་ཡང་ཁོ་རང་ཚོ་དེ་འདྲའི་རེ་ཅིག་འགན་འཁྱེར་བྱས་ནས་དེ་འདྲའི་གནང་དགོས་ཡ་ཅིག་དེ་མ་གཏོགས་ང་ཚོ་ལམ་ཁ་དང་གདམ་ག་མེད་པའི་བཟོ་ལྟ་ཅིག་ཡིན་དུས། བྱས་ཙང་ད་རེས་ང་ཚོ་དུས་རབས་དང་ག་ཟེར་དགོས་རེད། ད་དུས་དྲན་ལོ་60་དང་མཐུན་པའི་གི་དེ་འདྲ་ཅིག་ངས་འབོད་སྐུལ་དང་ག་རེ་ཟེར་དགོས་རེད། ད་སྙན་སྐུལ་ར་ཅིག་ཞུ་འདོད་བྱུང་སོང་། དེ་འདྲ་ཅིག་ཡིན། ད་དེ་ནས་འོང་རེད། ད་ད་རིང་གི་འདི་ང་ཚོ་རིས་མེད་བགྲོ་གླེང་འདི་ད་གོང་ནས་གསུངས་སོང་། ངས་འདི་བསྐྱར་ཟློས་ཞེ་དྲག་ཞུ་གི་མེད། དེ་ཡིན་དུས་སྔས་མ་ད་ཅིག་གི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྔ་རྗེས་རེད། ད་ག་ནང་བཞིན་ང་ཚོ་ཆོས་ཚོགས་དེ་ཚོའི་ནང་ལོགས་ལ་བཀའ་མོལ་དེ་འདྲས་བྱུང་། འདིའི་གི་ཅིག་མཇུག་སྐྱོང་དེ་འདྲས་ལ་ཡང་ཚོགས་འདུ་གཞན་པ་དེ་འདྲས། དཔེར་ན་བཤད་སྒྲུབ་བསྟན་པ་གོང་འཕེལ་ཟེར་མཁན་ཚོགས་འདུ་དེ་འདྲས་ཚོགས། དེ་ཚོའི་གྲོས་ཆོད་བྱས། ད་དེ་འདྲའི་མང་པོ་ཅིག་བཀའ་དང་དགོངས་དོན་བྱས་བྱས་ནས་ང་ཚོ་ད་ལྟ་འདི་འདྲའི་ཚོགས་ཡག་དེ་འདུག་བྱས་བྱས་བྱུང་བསྡད་ཤག་ཨ་ནི་ད་ལྟ་བར་དུ་འདུག་བྱས་བྱས་འདུག་བྱས་བཞི་པ་ཡིན་པ་རེད། བྱས་ཙང་ད་འདི་འདྲའི་ཚོགས་འདུག་གསུང་ཡག་གི་ཡ་གི་སྐྱབས་མགོན་རིན་པོ་ཆེ་བཀའ་གནང་པ་དང་དེ་ཁོ་འདི་མ་ཚོགས་ན་ག་རེ་ཡོད་རེད། འདི་ཚོགས་ན་ཐོས་པ་ག་རེ་ཡོང་གི་རེད་ཟེར་མཁན་ཅིག་ང་ཚོ་རོབ་ཅིག་ད་མཁྱེན་དགོས་རེད་པ། མཁྱེན་དགོས་དུས་ད་ནམ་རྒྱུན་སོ་སོ་སོའི་ངོས་ནས་ཐོས་བསམ་སློབ་གཉེར་དང་ཉམས་ཞིབ་གནང་ཡག་དང་བཅས་པ་ད་དེ་གས་དེ་ཁོ་སོ་སོ་སོ་ཡག་ཐག་ཆོད་ཡོད་དེ་རེད་པ། ཟེར་དུས་ད་གལ་ཆེ་ཤོས་དེ་ངས་བརྩིས་ན་བསྡུས་ར་ཅིག་ཡིན་ན། དཔེར་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ར་ཅིག་ཡིན་ན་ག་པར་ཡིན་ས་ལ། དུས་རབས་21་པ་གི་ནང་པ་གནང་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། དུས་རབས་21་པ་གི་ད་ནང་པ་བྱེད་ཐུབ་པ་ཞིག་དགོས་རེད་ཟེར་དུས་ཙམ་པ། འོ་ད་དུས་རབས་21་པའི་ནང་པ་ཅིག་བྱས་པ་ལ་ཨ་ནི་ད་སོ་སོའི་གི་རང་ལུགས་དེ་ད་ཡག་པོ་ཞེ་པོ་ཅིག་རྒྱུས་ཡོད་པ་དང་གསུང་ཡག་ཡོད་པ་ཨ་ཅང་ཅང་། གཞན་དག་ཚོ་ལས་རྦད་དེ་རྒྱུས་དང་ཉམས་མྱོང་ཡག་པོ་ཡོད་པའི་ཐོག་ནས་ཨ་ནི་རླབས་ཆེན་པོ་ཅིག་ཕན་ཐོགས་བྱེད་ཐུབ་ཡ། དེ་ཡས་ཅིག་གི་ཆོས་སྡེ་དགོན་སྡེ་གཅིག་པོ་གི་དེ་འདྲ་མ་ཡིན་པ་འཛམ་གླིང་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཕན་ཐོགས་རྒྱ་ཆེན་པོ་གནང་ཐུབ་ཡ་ད། ད་དེ་འདྲའི་དེ་དགོས་པ་རྒྱུ་མཚན་ལྷག་པ་ཅན་ཅིག་ཡོད་པ་རེད། ཨ་ནི་དེ་གས་དེ་ཡག་པོ་ཅིག་ཁོ་ཅིག་ཡོང་བ་ལ་ཨ་ནི་ཚོགས་འདུ་འདི་འདྲའི་གི་ཐོག་ནས་བགྲོ་གླེང་དང་འབྲེལ་བའི་ཐོག་ནས་ཨ་ནི་མང་པོ་ཅིག་ཚུར་སྤུངས་བྱས་ནས་བགྲོ་གླེང་བྱས་བྱས་ནས་ཨ་ནི་ཁོ་གནས་སྟངས་དེ་གསལ་རུ་གསལ་རུ་འགྲོ་ཡ་དེ་འདྲའི་ཐོག་ནས་དེ་གནས་ཚུལ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་གཉིས་པ་ཅིག་ལ་ཡང་བཀའ་སློབ་དགོངས་དོན་རང་བྱས་བྱས། ད་ཅིག་གི་འཛམ་བུ་གླིང་གི་ཤེས་ཡོན་གྱི་ལམ་སྲོལ་ནང་ལ་རིགས་གཅིག་རྐང་འཛིན་ཟེར་ཡ་དེ་ད་སྔོན་མ་ནས་སྐད་གྲགས་ཆེན་པོ་ཞེ་པོ་བྱས་བྱས་ནས་ཁོ་གྲུབ་འབྲས་ཡག་པོ་སོན་བསྡད་མཁན་འདྲ་ཅིག་བྱས། ལྷག་པར་དུ་ད་ཚན་རིག་དེ་ཚོའི་ཐོག་ལ་བྱས་པ་ཡིན་ན་རིགས་གཅིག་རྐང་འཛིན་རྐྱང་རྐྱང་དང་དངོས་ཡོད་གནས་ཚུལ་ཁོ་ར་ལ་བརྟག་དཔྱད་བྱས་པའི་ཐོག་ནས་ད་ལྟ་ཅིག་ཁོ་གྲུབ་འབྲས་ར་བོ་མིག་མཐོང་ལག་ཟིན་ཆེན་པོ་མཐོང་ཡོད་པ། ད་དེ་འདྲའི་དཔེ་བཞག་ནས་ང་རང་ཚོའི་གི་ནང་དོན་རིག་པའི་གཞུང་ཆེན་དེ་གས་དེ་ཡང་ནི་རིགས་གཅིག་རྐང་འཛིན་བྱེད་དགོས་ཀྱི་འདུག་ད་ནམ་རྒྱུན་ང་ཚོ་ཁོ་བྱ་བ་གཟིགས་སྟངས་ཐོག་ནས་དོན་དག་ཟབ་མོའི་ཐོག་ལ་ད་རིགས་གཅིག་རྐང་འཛིན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་དེ། ད་དེ་ལས་ཏིས་ཕར་རྒྱ་སྐྱེད་བྱས་ནས་འཛམ་གླིང་སྤྱི་སྲོལ་དང་མཐུན་པའི་རིགས་གཅིག་རྐང་འཛིན་གྱི་གཞུང་ཆེན་དེ་བཀའ་སློབ་རིམ་པ་ནན་ཏན་ཕེབས་བྱས། དེ་ཡིན་དུས་ཨ་ནི་འོ་དེའི་གཞུང་ཆེན་རིགས་གཅིག་རྐང་འཛིན་དེ་བཀའ་སློབ་ཕེབས་བྱས་ནས་ད་ལྟ་འོ་དེ་ཚོའི་ཐོག་ལས་ད་ལྟ་དེ་འབྲེལ་བ་ར་ཅིག་ཆགས་ཀྱི་ཡོད་རེད། རིགས་གཅིག་རྐང་འཛིན་བྱས་ཨ་ནི་དེའི་གི་ཅིག་དཔྱད་དོན་སོ་སོའི་དཔྱད་དོན་གྲུབ་དོན་ར་བོ་དེ་འདྲས་ཨ་ནི་མཁས་པའི་བགྲོ་གླེང་མཁས་པའི་ཚོགས་འདུ་དེ་འདྲའི་ནང་ལོགས་ལ་ཕར་ཕུལ། ཨ་ནི་གཞན་དག་གི་བསམ་ཚུལ་དེ་ཚོ་ལེན། རྗེས་མ་སྔས་མའི་སོ་སོའི་རྩོམ་ཤོག་དེ་གས་ལ་རྗེས་མ་བྱས་ཡོང་དུས་ཙམ་པ་ཡང་སྔ་མ་ལས་ཀྱང་ག་རེ་ཟེར་དགོས་རེད། ཡག་རུ་དང་བཟང་རུ་བཏང་ཡ་དེ་འདྲ་ཡོང་གི་ཡོད་ཙང་འོ་དེའི་གནད་དོན་གཅིག་ལ་ཐུག་གི་ཡོད་ས་རེད། ཨ་ནི་དོན་དག་གཅིག་ད་ང་རའི་མཐོང་ཚུལ་ར་ཅིག་རེད། དེ་དངོས་ཡོད་གནས་ཚུལ་ག་འདྲ་ཡིན་ན། དེ་བྱེད་ཡ་གཅིག་དེ་ང་རང་ཚོ་སྔས་མའི་ད་ བོད་ཀྱི་ཐུན་མོང་མ་ཡིན་པ་གི་ད་ནང་དོན་རིག་པའི་གཙོ་བོར་གྱུར་པ་གང་དང་གང་གི་ཐོག་ལ་ཡིན་ན་ཡང་དེ་ད་སློབ་གཉེར་གནང་སྟངས་དང་ཅིག་ཡོད་དེ་རེད། ཉམས་ཞིབ་གནང་སྟངས་ཅིག་ཡོད་དེ་རེད། ད་དེ་ཚོའི་ཐོག་ལ་དེ་གས་དེ་འགྲིག་གི་ཡོད་མ་རེད། ཕར་བཞག་དགོས་རེད། རྩ་བ་ཉིད་ནས་ཟེར་གི་ཡོད་མ་རེད། ད་དེ་ཚོའི་ཐོག་ལ་ཟུར་དུ་བརྒྱན་ཡག་ར་བོ་དང་ཁ་བསྐང་ཡག་ར་བོ་དེ་དེང་སང་གི་འཛམ་བུ་གླིང་སྤྱིའི་གི་རིག་གནས་ཐོག་ནས་ཉམས་ཞིབ་བྱེད་སྟངས་རེད། ཨ་ནི་ཅིག་གང་ས་ཅི་ཐད་ནས་ད་ཁོ་མང་པོ་ཅིག་ལེན་ཡག་དེ་འདྲ་མང་པོ་ཅིག་ཡོད་རེད་བ། ཨ་ནི་དེ་གས་དེ་ལེན་བྱས་ནས་ཨ་ནི་ཅིག་གི་ཚད་མཐོ་རུ་བཏང་ཡག་དེ་མེད་འགྲོ་བསམ་གྱི་འདུག་དེ་བྱས་ཡོང་དུས་དཔེར་ན་ང་རང་ཚོའི་དཔེར་ན་གཞུང་ར་ཅིག་གི་ཐོག་ལ་ཡིན་ན་གཞུང་འདི་གི་ནང་དོན་ཐོག་ལ་ད་ཟབ་པོ་ཞེ་པོ་ཅིག་མར་ཕེབས་ཐུབ་ཀྱི་ཡོད་རེད་དེ། ཨ་ནི་གཞུང་ཁོ་རའི་གི་ལོ་རྒྱུས་བཤད་ཡག་ར་བོ་དང་གཞུང་གི་མཛད་པ་པོ་དེ་གི་ག་རེ་ཟེར་དགོས་རེད། འཁྲུངས་རབས་ལོ་རྒྱུས་གསུང་ཡག་ར་བོ་དང་དེ་འདྲས་ཡོང་དུས་ང་ཚོ་སྔས་མ་ཐོག་བསྡད་ས་ར་བོ་དེ་འདྲས་ད། རྒྱལ་སྤྱིའི་ཚོགས་འདུ་མང་པོའི་ནང་ལོགས་ལ་ད་ང་ཚོ་ཚང་མ་ལོགས་ལ་ཐུགས་ཉམས་མྱོང་གཅིག་པ་བྱུང་བསྡད་ཡོད་རེད། ཆེ་ས་གཅིག་ལ་མ་ཐོག་བྱས། ཨ་ནི་ཆུང་ས་གཅིག་ལ་ཐོག་པ་བཟོ་ལྟ་ར་ཅིག་འོ་དེ་འདྲས་ཡིན་དུས་ཙམ་པ་ཨ་ནི་འོ་དེ་ཚོའི་ཐོག་ལ་ནང་ལོགས་ཀྱི་དེ་མ་རྩ་ར་བོ་དེ་སོ་སོ་གི་དེ་ཡིན་ཡིན་པའི་ཐོག་ལ་ཨ་ནི་དེ་གས་དེ་ཕར་བཤད་སྟངས་དང་ཕར་ཅིག་གི་བྲིས་སྟངས་དང་འོ་དེ་ཚོ་དེ་དེང་སང་གི་དེ་ཚོ་གི་ཟུར་བརྒྱན་ཁ་སྐོང་བྱེད་ཐུབ་ཡག་གི་དེ་འདྲས་ཡོང་གི་རེད། ད་དེ་ཚོ་ཡིན་ནའི་ད་ལྟའི་ཚོགས་འདུ་འདི་འདྲའི་ཐོག་ནས་ཡ་དེ་ཚོའི་ཐོག་ལ་འདོན་ཐུབ་ཡག་ཅིག་བྱས། དེ་ལས་ད་དོན་དག་གལ་ཆེ་ཡ་གཞན་དག་ཅིག་ད་རྟག་པར་ཞིག་ཚང་མས་གསུངས་བསྡད་ཀྱི་ཡོད་རེད། ད་གིན་ཡང་ད་ལྟ་དཔོན་སློབ་རིན་པོ་ཆེ་བཀའ་སློབ་ནང་ལོགས་ལས་ཧ་ལས་པ་གསལ་པོ་བྱས་བྱས་ཕེབས་སོང་ང་། ང་རང་ཕན་ཚུན་ག་རེ་ཟེར་དགོས་རེད། ད་དག་སྣང་སྐྱབས་མགོན་རིན་པོ་ཆེ་ཡིན་ན་ད་དེ་ཞེ་པོ་ཅིག་བཀའ་གནང་གི་རེད། ང་ཚོ་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་དགོས་ཀྱི་རེད་གསུང་ཡ་དེ། ཆོས་བརྒྱུད་ཕན་ཚུན་གྱི་ཅིག་སོ་སོ་སོ་དེ་ག་རེ་ཡིན་མིན་ལ་མ་ལྟོས་པའི་ཕར་གཞན་དག་ལ་ཅིག་ད་དག་སྣང་བྱེད་ཡ་དེ། དེ་དག་སྣང་དེ་ད་ནམ་རྒྱུན་སྔས་མ་གི་ད་ཁོ་རང་བཞིན་གྱི་དག་སྣང་སྦྱོང་སྟངས་དེ་གས་དེ་ཡུན་ཡིན་པ་བྱས། ད་ཡིན་ནའི་དག་སྣང་དེ་ཏིག་ཅིག་རྒྱུ་མཚན་མཐོང་བའི་ཐོག་ནས་དག་སྣང་ར་བོ་དང་སེམས་ཁོ་རང་དངོས་གནས་འགུལ་སྐྱོད་ཐེབས་པའི་ཐོག་ནས་དག་སྣང་ཅིག་ཡོང་པ་ལ་ནི་ཕར་ཕྱོགས་དེ་གི་ལྟ་སྒོམ་སྤྱོད་གསུམ་དང་གང་ས་ཅི་ཐད་ནས་དེ་གས་དེ་རོབ་ཅིག་འདི་འདྲས་རེད་ཤག་ཟེར་ན་ཨ་ཡག་ག་ལ་ཟེར། ཨོ་དཔེ་ཡག་པོ་འདུག་བསམ་བསམ་ར་བོ་ཅིག་གཅིག་པ་རེད་ཤག་བསམ་བསམ་ར་བོ་དང་བབས་ས་གཅིག་པ་རེད་ཤག་བསམ་བསམ་ར་བོ་དང་དེ་འདྲས་ཀྱི་ཅིག་སོ་སོའི་ངེས་པ་རྙེད་པ་ཅིག་བྱུང་པ་ཡིན་ན་ཨ་ནི་དག་སྣང་འདི་ད་སྤྱི་བཏང་གི་ག་རེ་ཟེར་དགོས་རེད། ད་ཁ་ཡམ་ཡམ་གྱི་དག་སྣང་ཙམ་མ་ཡིན་པ་དངོས་གནས་དྲང་གནས་རྒྱུ་མཚན་མཐོང་བའི་དག་སྣང་ཅིག་ཆགས་ཀྱི་ཡོད་དུས། ཨ་ནི་འདི་བྱས་པ་ལ་ད་ད་ལྟ་འདི་ཆོས་བརྒྱུད་སོ་སོ་སོའི་ནང་ནས་བཞེད་ཚུལ་མ་འདྲ་བ་ག་རེ་ཡོད་པ་དེ་གས་དེ་དེ་ལ་འགྲེལ་བཤད་གནང་། ཨ་ནི་འདི་རྒྱབ་ག་རེ་ཟེར་དགོས་རེད། ད་རྒྱབ་རྟེན་གྱི་རྒྱུ་མཚན་དེ་གས་དེ་མར་གསུངས་བྱས་ནས་འདི་འདྲས་བྱེད་ཡ་ཅིག་འདུག་བྱས་ཅིག་ཆགས་ཀྱི་ཡོད་རེད། ཨ་ལས་གཞན་དག་གཞུང་ཆེན་པོ་དེ་ཚོ་ད་རེད་དེ། ད་སོ་སོའི་ཉམས་མྱོང་རེ་ཆུང་ཆུང་ཅིག་བྱས་པ་ཡིན་ན། རིས་མེད་སྐྱེས་བུ་དམ་པ་དེ་འདྲས་ཀྱི་རྣམ་ཐར་གཅིག་པོ་ཅིག་ཀློག་མ་ཀློག་ལས་ཞེ་པོ་ཅིག་ཁྱད་པར་འདུག་བ་ལ། རྣམ་ཐར་ཀློག་པ་ཙམ་གྱིས་ཀྱང་ཞེ་པོ་ཅིག་སེམས་ནང་ལོགས་ལ་དེ་དག་སྣང་དད་པ་གི་དེ་སྤུ་ལོང་ཡོད་ཡ་དེ་འདྲས་ད་ཡོང་གི་ཡོད་རེད། བྱས་ཙང་འོ་དེ་འདྲས་ཡིན་དུས་ད་འོ་དེ་འདྲས་ཀྱི་ད་དགོས་པ་རྒྱུ་མཚན་དེ་གས་ཚང་མ་དང་འབྲེལ་བྱས་ནས་ང་ཚོའི་ཚོགས་འདུ་དེ་གས་དེ་འདུག་བྱས་ཀྱི་ཚོགས་ཡ་རེད། ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་ཏོག་ཙམ་འདུག་བ། ད་ལྟ་ག་རེ་ཟེར་དགོས་རེད། ད་དེང་སང་ལབ་པ་ཡིན་ན་འབྲེལ་མཐུད་ར་བོ་བྱས་བྱས་ནས་བྱེད་ཡ་མ་གཏོགས་གཞན་འདི་འདྲས་རིགས་གཅིག་རྐང་འཛིན་རེད། འདི་འདྲས་ཀྱི་བགྲོ་གླེང་རེད། རྒྱལ་སྤྱིའི་ནང་ལོགས་ལ་ང་རང་ཚོ་བྱེད་ཡ་འདི་གས་དེ་ལས་ཁུངས་ཆུང་ཆུང་ཅིག་གིས་ད་ཚང་མའི་ཚབ་བྱས་བྱས་བྱེད་ཐུབ་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་བཀའ་སློབ་དང་དེ་གས་ག་རེ་ཕེབས་བསྡད་པ་དེ་གས་དེ་ང་ཚོའི་དུ་བ་ཅིག་འབྲེལ་མཐུད་ར་ཅིག་ག་ཚོད་ཐུབ་ཐུབ་བྱས་བྱས་རྐང་ཆེ་ཤོས་དེ་གདན་ས་སོ་སོ་ཐོག་ནས་ཀྱང་དེ་ཚོའི་ཐོག་ལ་ཕར་ལས་འགུལ་སྤེལ་ཡག་དང་དེ་བ་ལ་ཅིག་གནང་ཐུབ་ཡག་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་འདི་ཅིག་ཞུ་འདོད་བྱུང་སོང་། དེ་ཅིག་ཡིན། ད་དེ་ནས་ད་གིན་དཔོན་སློབ་རིན་པོ་ཆེ་གི་བཀའ་སློབ་ཟབ་མོ་ཕེབས་སོང་། ད་ང་ཡང་འདི་འདྲ་པོ་ར་ཅིག་ཡིན་ས་རེད། ད་ཡིན་ནའི་འདི་གི་ད་ལྟ་དུས་ཚོད་དེ་ལྷག་པ་བཟོ་འདྲ་ཞིག་འདུག་ཞུས་བཞག་ན། དེ་ད་འདི་འདྲའི་སྐབས་ལ་ང་ཚོ་འདི་བགྲོ་གླེང་དང་དེ་འདྲའི་བྱེད་པའི་སྐབས་ལ་དངོས་གནས་བྱས་ན་ད་དང་པོ་ཁོ་རྩོམ་ཤོག་ཁོ་ར་ཕུལ་དུས་ནས་བྱས་བྱས་ནས་ནམ་རྒྱུན་ང་རང་ཚོ་དེ་ཡིག་ཆ་གི་དགག་སྒྲུབ་བྱེད་སྟངས་བཟོ་ལྟ་དེ་འདྲའི་གཅིག་པོ་མ་ཡིན་པ་བྱས་བྱས། ད་ཡིག་ཆ་དགག་སྒྲུབ་ཡིན་ན་ཁོ་རྒྱ་ཆེན་པོ་ག་འདྲ་ཡིན་ན་མཐའ་དེ་བསྡོམས་བཞག་ན་ཁོ་ད་གསུམ་ལ་འདུས་བསྡད་ཀྱི་རེད་བ་ལ། ལའོ། གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་ནས་ཁོ་སྟབས་བདེ་པོ་བྱས་ཀྱི་འགྲོ་ཤེས་ཀྱི་རེད་བ། ད་དེ་འདྲའི་སྐབས་ལ་དེ་འདྲའི་རང་མ་ཡིན་པ་བྱས་བྱས་ནས་ག་རེ་ཟེར་དགོས་རེད། སོ་སོའི་ལུགས་འདི་ག་སོགས་རེད་ད། འཐད་ཤོས་དང་ཆོས་ཡག་ཤོས་དེ་ཡིན་པའི་བཟོ་ལྟ་དེ་འདྲས་རྐྱང་རྐྱང་སྒྲུབ་བསྡད་པའི་བཟོ་ལྟ་མ་ཡིན་པ། ཚང་མ་ལོ་དཔྱད་བསྡུར་མཉམ་བསྡུར་བྱས་པའི་ཐོག་ནས་ཨ་ནི་མཐའ་མ་དེ་ད་ག་འདྲས་ཅིག་འདུག་ག་ཟེར་ནས་ཁོ་ཅི་ས་ཁོ་ར་ལ་ཕར་བཞག་ཐུབ་ཡག་ཅིག་བྱུང་པ་ཡིན་ན་བློ་སྐྱེད་ཞེ་པོ་ཅིག་འཕེལ་གི་རེད་མ་གཏོགས་ཅིག་གིས་ད་དགག་བཞག་སྤོང་གསུམ་རང་བྱས་བྱས་རང་ལུགས་འདི་ཅིག་འཐད་ཤོས་ཡིན་པའི་བཟོ་ལྟ་རྐྱང་རྐྱང་སྒྲུབ་བསྡད་པ་ཡིན་ན། ཨ་ནི་འདིའི་ཚོགས་འདུ་འདི་འདྲ་པོ་དེ་འདྲའི་ཐོག་ལ་ཨ་ནི་ཏིས་ཅིག་འཛུགས་ག་ཨ་ཡོད་ན་བསམ་བསམ་ཅིག་དྲན་སོང་། དེ་ནས། ད་དེ་ནས་གཅིག་འདི་ང་རང་གི་མཐོང་ཚུལ་དང་ཉམས་མྱོང་འདྲ་ཅིག་ཡིན། དེ་འདྲས་བྱས་ཡོང་དུས་མཚམས་མཚམས་ང་ཚོ་གི་དཔེར་ན་ད་ད་རེས་མཛོད་རེད་བ། མཛོད་དང་དེ་ཚོ་གི་ང་ཚོ་ཁུངས་ར་ཅིག་དྲངས་བྱས་ལུང་དྲངས་ནས་རིགས་པ་བཏང་བྱས་འདུག་འགྲོ་ཡོང་དུས། ཕལ་ཆེར་ཕལ་ཆེར་མང་ཆེ་ཡ་ཅིག་ད། ད་དཔེར་ན་ང་ཚོས་ད་ལྟ་སངས་རྒྱས་པའི་ཕྱོགས་ནས་ད་ལྟ་མངོན་པ་མཛོད་བཟོ་ལྟ་རེ་བྱས་པ་ཡིན་ན་ཨ་ནི་ཡ་ཅིག་ད་བོད་འགྲེལ་མང་པོ་ཡོད་རེད་བ། དེ་ཚོ་བྱས་དེའི་རྒྱབ་དེ་ལ་ད་མཛོད་ཁོ་རང་བྱས་ཨ་ནི་དེའི་གི་རང་འགྲེལ་བཟོ་ལྟ་དེ་འདྲའི་མ་གཏོགས་ཡ་བཀའ་རང་ལ་ག་ཚོད་ཙམ་ཅིག་གཏུག་ཐུབ་ཀྱི་ཡོད་ན་བསམ་བསམ་འདྲ་ཅིག་ཟེར་དུས་ད་མདོར་ན་འོ་འདི་དངོས་གནས་དྲང་གནས་ཀྱི་འདི་ཡ་ལུང་དྲངས་བྱས་སྔས་མ་ང་འདི་ད་སློབ་གཉེར་བྱས་པའི་སྐབས་དུ་བ་ལས་དུ་བ། དགེ་བའི་བཤེས་གཉེན་དེ་འདྲས་ཀྱི་ཞལ་ནས་ཐོས་མྱོང་། ད་ལྟ་ང་རང་ཚོའི་གི་ཅིག་འདིའི་ནང་ལོགས་ལ་ཕལ་ཆེར་ཚིག་གཅིག་ཡིན་ན་ཡར་ཁུངས་གཏུགས་ན་སངས་རྒྱས་ཀྱི་གསུང་གཅིག་ལ་མ་ཐུག་པ་ཅིག་མེད་པ་ཡོད་རེད། གལ་སྲིད་འདི་ཡོད་པ་ཡིན་ན་ད་འགྲིག་བསྡད་ཡོད་མ་རེད་ཟེར་ཡ་ཅིག་དེ་འདྲས་ཡིན་ཅིག་གོ་མྱོང་བ་ལ། བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་ང་ཚོས་འདི་འགྲེལ་པ་ཁ་ཤས་ཅིག་ཕར་འདུག་ཚུར་འདུག་བྱས་བྱས་བཞག་ཨ་ནི་ཡ་གི་བཀའ་འགྱུར་ལ་སོགས་པ་དེ་གས་དེ་ཕར་འདུག་བྱས་བྱས་བཞག་བཞག་པ་བཟོ་ལྟ་ཅིག་ཡིན་ན་ཡང་ང་ཚོ་དེ། ཏོག་ཙམ་མ་འདང་མཁན་འདྲ་བོ་ཅིག་མེད་ན་བསམ་བསམ་རེད། ད་དགོངས་པའི་དཔྱད་གཞི་ཡིན། ད་མདོར་ན་གང་ལྟར་ཁུངས་ཨ་མ་བཤད་བྱ་རྩ་བའི་མདོ་ཁོ་རའི་ཐོག་ལ་ཕྱིན་བྱས་ནས་བཤད་བྱ་རྩ་བའི་གི་མདོ་དེའི་དགོངས་པ་དེ་རྒྱ་གར་མཁས་པའི་གི་འགྲེལ་པ་འདིའི་ནང་འདི་རེད་འདུག་བྱས་བྱས་མར་ཡོང་ཡག་ཅིག་འོ་དེ་འདྲའི་རེ་ཅིག་བྱས་བྱས་ནས་ཡ་ཁུངས་ཨ་མའི་ཐོག་ལ་དེ་ཡག་ཅིག་ཐོག་ལ་ཏིས་ཤུགས་སྐྱོན་ཡག་མེད་ན་བསམ་བསམ་རེ་ཅིག་དེ་འདྲའི་དྲན་གྱི་འདུག་དེ་ནས། ད་འདི་ད་ཁོ་བགྲོ་གླེང་འདི་སྐབས་ལ་ད་མ་རེད་དེ། ད་ལྟ་འདི་ཡང་ང་རང་གི་མཐོང་ཚུལ་དང་ཉམས་མྱོང་འདྲ་ཅིག་ཡིན། མཚམས་མཚམས་ང་ཚོ་ད་གིན་བཀའ་སློབ་ནང་ལོགས་ལ་ད་ཕེབས་པ་ནང་བཞིན་རེད། ད་ཅིག་རྩོད་པ་གཙོ་བོ་ར་ཅིག་བྱས་བྱས་མགོ་མཁྲེགས་པོ་ར་ཅིག་བྱས་འགྲོ་བསྡད་དུས་ཙམ་པ་གཞུང་རྩ་ཆེན་པོ་ཞེ་པོ་དེ་འདྲས་ཀྱི་ད་ཚིག་ར་ཅིག་ལ་རྐྱང་རྐྱང་རྩོད་བྱས། ཨ་ནི་དོན་དག་དེ་ད་གང་ལ་གང་འཚམ་ད་གོ་གི་ཡོད་རེད་དེ། རྒྱུས་ར་བོ་དེ་ལ་ཁྱོན་ནས་མེད་པ་བྱས་བྱས། དེ་འདྲ་ཅིག་འགྲོ་བཞག་དུས་ཨ་ནི་དེའི་ཕར་ཚུར་དཔེ་ཆ་ཁྲིད་སྟངས་ར་བོ་དེ་འདྲ་ཁ་ཁ་ཤས་ད་ངས་ཚང་མ་ལ་ཡོད་རེད་རྩ་བ་ཉིད་ནས་ཞུ་གི་མེད། ད་ཁ་ཤས་ཁ་ཤས་བྱེད་དུས་རྩོད་པ་ཡོད་ས་ཡོད་ས་ལ་འདུག་བྱས་བྱས་མཆོངས་བྱས་ནས་འགྲོ་ཡ་ཅིག་རྩོད་པ་མེད་ས་དེ་གས་དེ་ད་ལུང་རབ་ཅིག་བྱུང་པ་ཡིན་ན་ཨང་ཀི་དང་པོ་མེད་འགྲོ། ཨ་ནི་བཞག་གི་བཞག་གི་ར་ཅིག་བྱས་འདུག་མཆོངས་བྱས་འགྲོ་བྱས་ཟེར་དུས་ཕལ་ཆེར་ཕལ་ཆེར་སྡུག་ས་ནས་བཤད་ན་རྩོད་པ་ལྷུར་ལེན་ཟེར་ཡ་དེའི་སྒང་ལ་མ་ཆགས་པའི་ངེས་པ་མེད་པ་ཡིན་དུས། དེང་སང་གཞུང་རྩ་ཆེན་པོ་དཔེར་ན་ད་ལྟ་ཕར་ཕྱིན་ཡིན་ན་མངོན་རྟོགས་རྒྱན་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན། དེ་ད་སློབ་ཁྲིད་བྱེད་པའི་སྐབས་ནས་རེད། དེ་མིན་པ་ཡིན་ན་ད་སློབ་གཉེར་སོ་སོའི་སྒོ་དང་དུ་བླངས་བྱས་ནས་ད་སློབ་ཁྲིད་བྱེད་པའི་སྐབས་ལ་གཅིག་བྱས་ན་ཁོ་དུས་ཚོད་ཀྱི་སྒྲིག་ཁྲིམས་ཅིག་ཡོད་ཀྱི་རེད། ད་ག་ནང་བཞིན་གྲྭ་ཚང་སོ་སོ་གི་སྒྲིག་ཁྲིམས་ཅིག་ཡོད་ཀྱི་རེད། ལོ་དུས་རྒྱས་བཅད་ཅིག་ཡོད་ཀྱི་རེད། ཁོ་རྒྱས་བསྡུས་ག་ཚོད་བྱས་ཞེ་དྲག་གི་དེ་ཡིན་དུས་ད་སློབ་གཉེར་བ་སོ་སོའི་ངོས་ནས་དེ་བསམ་ཡག་གཅིག་དེ་དཔེར་ན་དེ་ཚིག་དང་དོན་དེའི་ནང་ནས་གལ་ཆེ་ཤོས་དེ་དེའི་ནང་གི་ད་གདམས་ངག་དང་མན་ངག་ར་བ་སོ་སོའི་རྒྱུད་ལ་སྐྱེ་ཡག་དང་གཞན་ལ་ཕན་ཐོགས་བྱེད་ཡག་དེ་དེ་ནས་མར་ག་རེ་ཡོང་གི་ཡོད་མེད་དེ་ལེན་ཡག་དེ་གལ་ཆེན་པོ་ཡིན་དུས། ད་མང་པོ་ཅིག་ད་ཚང་མ་ལོ་ཁོ་དབང་པོ་རྣོ་པོ་དེ་གས་ད་ཚང་མ་ལོ་ཅིག་མཉམ་དུ་འགྲིག་བསྡད་ཀྱི་ཡོད་རེད་དེ། སྤྱི་ཡོངས་དམངས་གཅིག་གི་ཐོག་ནས་དོན་དག་སྙིང་པོ་དེ་ཕར་ལྷག་སོང་བ་དེ་འདྲས་ཕལ་ཆེར་ཡོང་གི་ཡོད་པའི་བཟོ་འདྲ་པོ་ཡིན་དུས་ཙམ་པ། དེ་ཚོའི་ཐོག་ལས་ད་ཅིག་གི་དགོངས་པ་རེ་བཞེས་དགོས་ཡ་ཅིག་མེད་ན་བསམ་བསམ་རེ་བྱེད། དཔེར་ན་ང་འདི་ཞུ་དགོས་ཡ་རྒྱུ་མཚན་གཅིག་ད་ང་སྔོན་མ་ད་མཚན་ཉིད་གྲྭ་ཚང་བསྡད་བྱས་ནས་དཔེ་ཆར་དེ་བལྟས་པ་རེད། བྱས་ཙང་འདི་ཡོང་དུས་ཨ་ནི་བར་ལམ་ད་ཁ་ཐུག་རེ་ཅིག་ཞུས་པ་ཡིན་ན། བར་ལམ་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་ཆོས་ག་སོར་ད་གནས་ཚུལ་བཤད་མ་ཤེས་པ་དེ་འདྲ་བྱུང་བ་རེད་བ། ཅིག་ཆོས་སྐྱོང་བསྟན་སྐྱོང་ལ་བཟོ་ལྟ་དེ་འདྲའི་མང་པོ་ཅིག་ཐོན་ཡོང་དུས། དེ་འདྲའི་ད་ག་འདྲས་ཡོང་སྲིད་ཀྱི་ཡོད་ན་བསམ་བསམ་འདྲ་པོ་དེ་འདྲས་ཅིག་བྱས་ཡོང་དུས། ཨ་ནི་འདུག་བྱས་བྱས་ཨ་ནི་ཕར་ཕྱིན་ལ་ཕར་ཕྱི་བལྟས་ཕྱི་ལོག་བྱས་ཕར་ཕྱིན་གྱི་གཞུང་དེ་ཚོ་ལྟ་ཡོང་དུས་ཙམ་པ། ཕར་ཕྱིན་མངོན་རྟོགས་རྒྱན་ཁོ་རའི་ནང་ལོགས་ལ་ཚིག་གཅིག་ད་ཡོད་རེད་ད་ལྟ། བདུད་ཀྱི་ལས་ཟེར་མཁན་ཅིག་བདུད་ལས་སྐོར་གྱི་ཚིག་དེ་འདྲས་ཡོད་རེད། ད་དེའི་རྩ་བ་དང་འགྲེལ་པ་དེ་ཚོ་ཞེ་དྲག་ངས་ད་ལྟ་གང་ཡིན་དྲན་གྱི་མི་འདུག་ད་དེའི་གི་ཡ་གི་བཤད་བྱའི་རྩ་བའི་མདོ་ནང་ལ་བྱས་པ་ན་དཔེར་ན་8000པ་ར་ཅིག་ནང་ལ་ཡིན་ན་བདུད་ལས་སྐོར་ལ་ལེའུ་གཉིས་ཡོད་རེད། བདུད་ཀྱི་ལས་ཟེར་ཡ་ཅིག་དེ་བདུད་ལས་ཟེར་མཁན་དེ་གི་ད་མཚམས་མཚམས་སོ་སོ་ཏིས་ཅིག་དཔེར་ན། སྒོམ་ར་ཅིག་བརྒྱབ་པ་ཡིན་ན་འདྲ། དཔྱད་སྒོམ་ར་ཅིག་བྱས་པ་ཡིན་ན་འདྲ། ལམ་སང་སེམས་ནང་ལ་ཅིག་རྟོགས་པ་ཅིག་སྐྱེ་གི་ཡོད་པ་བཟོ་འདྲ། དེ་ལྷ་ར་ཅིག་ཡིན་ན་ལམ་སང་ཅིག་འདུག་བ་ཅིག་ཞལ་གཟིགས་ཀྱི་ཡོད་པ་བཟོ་འདྲ། དེ་འདྲའི་ལས་སླ་མདོག་ཁ་པོ་མང་པོ་ཡོང་དུས་དེ་འདྲའི་མང་པོ་ཞེ་པོ་ཅིག་ཨ་ནི་བདུད་ཀྱི་ཆོ་འཕྲུལ་རེད་ད། ཨ་ནི་འདི་གཟབ་གཟབ་བྱེད་དགོས་རེད་ད་ཟེར། སངས་རྒྱས་ཀྱི་ད་མདོ་ཁོ་རའི་ཚིག་ནང་ལོགས་ལ་དཔེ་མ་སྲིད་མང་པོ་འདུག་ག་ནོར་ས་འདི་འདྲས་ཡོད་རེད་ད། གོལ་ས་འདི་འདྲས་ཡོད་རེད་ད། འཆུག་ས་འདི་འདྲས་ཡོད་རེད་ད་ཟེར་ཞེ་པོ་ཅིག་ཡོད་རེད། ད་འདི་ད་ལྟ་རྩ་ཚིག་ནང་ལོགས་བསྡུས་བསྡུས་ཆུང་ཆུང་ཅིག་བྱས། འདི་ཕར་ཕྱིན་ལྟ་བའི་སྐབས་ལ་ཨ་ནི་ཕལ་ཆེར་དེ་ཚོའི་སྐོར་ལ་ད་རྗེས་མ་ལམ་རིམ་དང་དེ་ཚོའི་ཉམས་ལེན་གྱི་གཞུང་ཟེར་དུས་ཙམ་པ་ཡང་ལོགས་ཀ་ཅིག་དེ་ནས་ཟུར་དུ་ཕར་བསྒྲིགས་བྱས་འདོན་དགོས་ཀྱི་ཡོད་པའི་བཟོ་ལྟ་ཅིག་མ་གཏོགས། ཕར་ཕྱིན་ཁོ་རང་རང་མར་འདུག་བྱས་བསྡད་དུས་ཨ་ནི། ཁོ་དོན་དག་ཤེས་ཀྱི་ཤེས་ཀྱི་གདམས་ངག་དེ་གས་སོ་སོའི་ནས་འཇུག་གི་འཇུག་གི་ར་ཅིག་བྱས་བྱས་བྱེད་ཡ་དེ་ད་གཅིག་བྱས་ན་ད་ལྟ་ཡར་རྒྱས་བཏང་ཡ་དེ་འདྲས་མེད་ན་བསམ་བསམ། བྱས་ཙང་དེ་དཔེར་ན་ངས་བདུད་ལས་བསྒྱུར་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། ད་ད་ལྟ་ཅིག་གི་ཡོང་མ་སྲིད་པ་དེ་འདྲས་ཡོང་བའི་སྐབས་ལ་ཨ་ནི་ལམ་སང་སོ་སོའི་ཆོས་སྐྱོང་གི་གྲོགས་དྲིན་ལན་རེད་བསམ་བསམ་འདྲ་བོ་དང་། འོ་ད་ཡི་དམ་གྱི་ཞལ་གཟིགས་སོང་བསམ་བསམ་འདྲ་བོ་དང་། འོ་ལུང་བསྟན་སོང་བསམ་བསམ་འདྲ་བོ་དང་། འོ་དེ་འདྲས་ཅིག་གི་ཡོང་གི་ཡོད་རེད་པ། དཔེར་ན་གཞན་དག་ཕར་བཞག་ནས་ཁོ་བདུད་སྡིག་ཅན་གྱིས་སངས་རྒྱས་ཤཱཀྱ་ཐུབ་པ་རང་གི་སྐུ་བསྟན་པ་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་ཡོད་རེད་པ་ལ། བྱས་ཙང་འོ་དེ་འདྲས་ཡིན་དུས་དེ་འདྲས་ཀྱི་ད་གདམས་ངག་སྙིང་པོ་འདྲ་བོ་དེ་གས་དེ་ཚིག་དང་དོན་གྱི་གསེབ་ལ་མ་ལུས་པ་བྱས་བྱས་ནས་ནི་མ་ཡོང་དགོས་ཡ་དེ་ཚོ་ཅིག་གལ་ཆེན་པོ་ཡོད་ས་རེད། དེ་གཅིག་ཞོར་ལ་ཞུ་འདོད་བྱུང་སོང་། ད་དེ་ནས་མཐའ་མ་དེ་ད་རེས་དེ་མཛོད་སྐོར་ལ་ད་དུས་ཚོད་ཕལ་ཆེར་དགའ་ཆེན་ཕྱིན་ཚར་ཤག་བྱས་ཙང་ངས་མང་པོ་ཞུ་ཡ་མེད། སྤྱིར་བཏང་ད་ལྟ་མངོན་པ་མཛོད་ལ་ཆ་བཞག་གི་ཡིན་ན་ད་འོང་རེད། ད་སྔོན་ལ་ད་ལྟ་ང་ཚོ་ད་རེས་འདི་ད་མངོན་པ་ཡིན་པ་རེད། ང་ཚོ་ད་གཞུང་འདི་མངོན་པ་མཛོད་ཟེར་དེ་ལབ་མ་གཏོགས་ཁོ་བརྗོད་བྱ་རེ་བྱས་པ་ཡིན་ན་མངོན་པ་ཡིན་པ་རེད། ང་ཚོ་སྡེ་སྣོད་གསུམ་ཨ་ནི་བསླབ་པ་གསུམ་ཟེར་དེ་འདྲའི་ལབ་དུས་ཙམ་པ་ད་མངོན་པའི་སྡེ་སྣོད་ཨ་ནི་དེའི་གི་ཕལ་ཆེར་བརྗོད་བྱ་དེ་ད་ཤེས་རབ་ཀྱི་བསླབ་པ་གཙོ་བོ་སྟོན་མཁན་འོ་འདུག་བྱས་བྱས་ཆགས་བསྡད་ཡོད་དུས། སྤྱིར་བཏང་ད་མངོན་པ་ཁོ་རའི་དོན་དག་བཤད་ཡོང་དུས་ནས་མངོན་པ་ཁོ་རའི་རང་གི་ནང་ལོགས་གཞི་ལམ་འབྲས་གསུམ་རྣམ་གཞག་ཚང་མ་འདུས་པ་དེ་འདྲའི་གསུང་ཡ་དེ་ཏན་ཏན་ཡོད་རེད་དེ། སྤྱིར་བཏང་ར་བྱས་པ་ཡིན་ན་ད་གཞིའི་གི་རྣམ་གཞག་དེ་གས་དེ། ད་གིན་བཀའ་གནང་བ་ནང་བཞིན་དབང་པོ་རབ་འབྲིང་གི་ཁྱད་པར་ཏན་ཏན་ཡོད་ཀྱི་རེད་དེ། རྩ་བའི་ཆ་ནས་ད་གཞིའི་གི་རྣམ་གཞག་དེ་གས་ཚང་མ་ཅིག་གྲངས་ཀ་རེད། ངོ་བོ་རེད། མཚན་ཉིད་རེད། འོ་དེ་གས་དེ་གཏན་ལ་ཕབ་ཡག་གི་དེ་འདྲས་ཅིག་གི་ཡིན་པ་རེད། བྱས་ཙང་དེ་དུས་དཔེར་ན་སེམས་སེམས་བྱུང་ཟེར་ཡག་ད་རེད་པ། ནི་དགེ་མི་དགེ་ཟེར་ཡག་ད་ད་དེ་འདྲ་མང་པོ་ཞེ་པོ་ཅིག་འདུག་བྱས་བྱས་ཕར་འདུག་བྱས་ཡོད་རེད། བྱས་ཙང་འདི་ཕྱིས་སུ་འདི་མཛོད་དང་འདུལ་མཛོད་དེ་ཚོ་ད་དགེ་བཤེས་བཏང་གནང་མཁན་ཡིན་ན་མ་གཏོགས་ད་སློབ་གཉེར་བྱེད་པའི་སྐབས་ལ་ཁོ་བཞུགས་བཞུགས་ཐུབ་པ་ར་ཅིག་ལྷག་བསྡད་ཀྱི་ཡོད་རེད་པ། ལྷག་བསྡད་དུས་ཨ་ནི་འོ་འདི་མཚམས་མཚམས་ད་དཔེར་ན་ངའི་བཟོ་ལྟ་དེ་འདྲས་ད་མཛོད་དུ་བ་ཕྱེད་ཀ་དེ་འདྲས་ཁྲིད་མྱོང་མ་གཏོགས་ག་ཡི་རྩོད་པ་རྩོད་ཅིག་ཅིག་དེ་ག་ཡི་བྱས་མ་མྱོང་རེད་པ། འོ་དེ་ཡིན་དུས་རྩ་བའི་ཆ་ནས་འདིའི་ནང་ལ་གལ་ཆེན་པོ་དང་གཞི་མ་ཆགས་བསྡད་མཁན་མང་པོ་ཞེ་པོ་ཅིག་ཚུད་བསྡད་ཡོད་རེད་པ། འོ་དེ་གས་དེ་ད་ད་གིན་ཞུས་པ་ནང་བཞིན་དེ་གས་དེ་མར་གསལ་པོ་བྱས་བྱས་རིན་ཐང་དང་ལྡན་པའི་ཐོག་ནས་མར་སྒྲིག་ཐུབ་ཡ་དང་སྟོན་ཐུབ་ཡ་ཅིག་ག་འདྲས་ཡོད་ན་ཟེར་དུས་གང་ལྟར་བརྗོད་བྱ་ཨ་མ་དེ་གས་དེ་ད་གལ་ཆེན་པོ་དང་གནད་ཆེན་པོ་རྐྱང་རྐྱང་ཡོད་རེད། ད་གིན་གསུངས་པ་ནང་བཞིན་ད་ངའི་བབས་ས་དེ་འདི་ཡིན། ད་དེའི་ནང་ལོགས་ནས་སྣོད་ཀྱི་འཇིག་རྟེན་གྱི་རྣམ་གཞག་དེའི་ཐོག་ལ་ད་ཅིག་གསུང་སྟངས་ཅིག་ཡོད་རེད། ད་མངོན་པ་མཛོད་ཡིན་ན། མངོན་པ་མཛོད་ཡིན་ན་ད་མར་འདུག་བྱས་ཡོང་དུས་རི་རབ་དང་གླིང་བཞི་གླིང་ཕྲན་བཤད་ཡ་ད་ད་དེ་འདྲས་ཀྱི་ཅིག་ཡོད་རེད། དེ་ཚོ་ལ་ཅིག་གྲངས་ཀ་དང་ད་ཚད་དང་དེ་འདྲ་མང་པོ་ཅིག་སླེབས་བྱས་ཡོད་རེད། ད་དེ་ཚོ་ཁོ་ང་ཚོ་གཅིག་འདྲ་གཅིག་མཚུངས་བྱས་བྱས་འདུག་སེ་ཕར་ཁོ་ཡིད་ཆེས་དང་སློབ་སྦྱོང་རེ་བྱས་བྱས་ཕེབས་བཞག་ན་ད་ཅིག་ཆགས་ཀྱི་ཡོད་རེད། ད་དེང་སང་དེ་ཚོའི་ཐོག་ལ་རྟོག་དཔྱོད་བྱེད་མཁན་མང་པོ་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ར་ཅིག་ཡིན་ན་དེ་ཚོའི་ཐོག་ལ་ཁོ་ད་དྲང་དོན་དུ་འགྲེལ་དགོས་པ། དྲང་དོན་ཡིན་པ་འདི་འདྲ་བཀའ་སློབ་མང་པོ་ཕེབས་ཡོད་རེད་བ། རི་རབ་སྐོར་དེ་ད་རི་རབ་དེ་ ཁོ་ག་པར་ཡོད་རེད་ཟེར་ཡག་གི་མཚོན་པའི་རེད་བ། འོ་འདི་གས་དེ་བྱས་ཡོང་དུས་ད་ངས་ད་རེས་མཁས་པའི་གི་ཚོགས་འདུ་འདིའི་ཐོག་ལ་དཔེར་ན་མཛོད་དང་འབྲེལ་བ་གི་རབ་དང་འབྲེལ་བ་བཟོ་ལྟ་ཅིག་དཔེ་བླངས་བྱས་ག་རེ་ཞུ་འདོད་ཡོད་ཟེར་ན། ད་དྲང་དོན་ཡིན་པ་ཡིན་ན་ང་ཚོ་དྲང་དོན་ག་འདྲས་འགྲེལ་དགོས་རེད། དེ་དངོས་གནས་དགོངས་པ་ཡག་པོ་ཅིག་བཞེས་དགོས་རེད། དྲང་དོན་རེད་ཟེར་ན་ཕར་བཞག་བཞག་ན་ཕལ་ཆེར་ལས་འགན་འགྲུབ་ཀྱི་ཡོད་མ་རེད། དེ་དྲང་དོན་རེད། དྲང་དོན་ཡིན་པ་ལ་སྔོན་མ་ང་ཚོ་ད་དེ་ཕར་ཕྱིན་ཡིན་ན་ག་རེ་ཡིན་ན་ཅིག་སྐབས་ནས་དྲང་ངེས་སྐབས་དུ་བ་ནས་འདི་ཡོད་རེད། དེ་ག་སོགས་རེད། དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་ཚང་བའི་ཐོག་ནས་ཨ་ནི་དྲང་དོན་ལ་འགྲེལ་ཡག་དང་ཨ་ནི་དྲང་དོན་འགྲེལ་ཡག་གི་བཀའ་ར་ཅིག་ཡིན་ན་ཁོ་རང་རང་ལས་ད་དགོངས་པ་ཅན་གྱི་བཀའ་ཟེར་ཡག་དང་ཨ་ནི་ལྡེམ་པོར་ལྡེམ་དགོངས་ཟེར་ལྡེམ་པོར་གསུངས་པའི་བཀའ་ཟེར་ཡག་དེ་འདྲའི་དབྱེ་བ་མང་པོ་བྱས་བྱས་ཨ་ནི་སོ་སོ་སོ་ལ་དགོངས་གཞི་དགོངས་པ་དེ་ཚོ་བཞག་སྟངས་ཏིས་ཏིས་བྱས་བྱས་དེ་འདྲ་མང་པོ་བྱས་ཡོད་རེད་བ། བྱས་ཙང་འོ་དེ་གས་དེ་གི་རྩ་བ་དེ་ཟིན་བྱས་ནས། ཨ་ནི་མངོན་པ་མཛོད་ནས་བཤད་པའི་རི་རབ་གླིང་བཞི་དེ་ཚོ་དེ་ཨ་ནི་དྲང་དོན་ཡིན་ན་དྲང་དོན་ག་འདྲའི་འགྲེལ་ག་ཟེར། ད་དེ་མ་ད་ལྟ་བར་དུ་ཕལ་ཆེར་མཛོད་ཀྱི་འགྲེལ་པ་མང་པོ་ཡོད་ཀྱི་རེད་དེ། འདི་དྲང་དོན་དགོངས་གཞི་འདུག་ཟེར་རེད། དགོས་པ་འདུག་ཟེར་རེད། དངོས་ལ་གནོད་བྱེད་འདུག་ཟེར་རེད་ཟེར་ནས་དེ་འདྲའི་བྱས་པ་ག་ཚོད་ཡོད་ན་མེད་ན་ང་ལས་ན་ཞུ་ཡ་མེད། བྱས་ཙང་འདི་ཡིན་དུས་ད་འདི་ཡིན་དུས། དགོངས་གཞི་དགོས་པ་དངོས་ལ་གནོད་བྱེད། ད་དགོས་པ་དང་དངོས་ལ་གནོད་བྱེད་དེ་ད་ཕལ་ཆེར་ལས་སླ་པོ་རེད་བསམ་གྱི་འདུག་དངོས་ལ་གནོད་བྱེད་དེ་ནི་ད་ཁོ་མྱོང་བ་ཚད་མ་དང་ད་དེང་སང་གི་གང་ས་ཅི་ཐད་ཀྱི་ཐོག་ནས་ད་ཅིག་གནོད་བསྡད་ཀྱི་ཡོད་རེད། རིགས་པས་གནོད་བསྡད་ཀྱི་ཡོད་རེད། ཅིག་བསྡད་ཀྱི་ཡོད་རེད། ཨ་ནི་དགོངས་གཞི་ནི་ཁོ་ག་སོགས་རེད། དགོས་པ་ནི་ད་སྐབས་དང་དུས་ལ་དགོས་པ་ཁྱད་པར་ཅིག་ལ་དགོངས་ནས་འདི་འདྲས་གསུངས་པ་རེད་ཟེར་ཡག་ཅིག་ཡིན་དུས་ཙམ་པ་དེ་ཙམ་གྱི་དེ་མེད་མཁན་ཅིག་རེད། ད་གལ་ཆེ་ཤོས་དེ་དགོངས་གཞི། དགོངས་གཞི། དགོངས་གཞི་ག་འདྲས་ཅིག་ལ་དགོངས་བྱས་ནས་འདི་འདྲས་གསུངས་པ་རེད་ཟེར་ཡག་ད་དེ་དགོངས་གཞི་དེ་ག་འདྲས་ཅིག་ལ་བཞག་དགོས་ཀྱི་ཡོད་མེད་དེ་ཅིག་དགོངས་པ་བཞེས་ཐུབ་ན། ཨ་ནི་དཔེར་ན་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟ་རི་རབ་བཞེས་ཀྱི་བཞེས་ཀྱི་མེད། དེ་ཚོ་དེ་གས་དེ་ད་བཀའ་དྲང་དོན་རེད་གསུངས་པ་དེ་ལ་ང་རང་ཚོའི་ངོས་ནས་ཡ་གཞོགས་འདེགས་རྒྱབ་གཉེར་བྱས་བྱས་ནས་འདི་ཕར་སྣོན་པ་རེ་ཅིག་བརྒྱབ་བྱས་ནས་ཆ་ཚང་རེ་ཅིག་བཟོ་ཐུབ་ཡ་ཆགས་ཀྱི་རེད་བ། ད་དེ་མིན་པ་བྱས་དེ་འདྲའི་དགོངས་པ་འགྲེལ་སྟངས་དེ་འདྲའི་ག་ཡེ་མེད་པ་བྱས་ད་དེ་དྲང་དོན་རེད། ད་མདོར་ན་འཐད་ཀྱི་མ་རེད་བཟོ་ལྟ་རིགས་སྒང་ལ་བཞག་བཞག་པ་ཡིན་ན། ཨ་ནི་ཏོག་ཙམ་ཅིག་མ་བདེ་ར་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད། ཡར་འགྲེལ་ཕྱིན་པ་ཡིན་ན་ཏན་ཏན་བཀའ་ཅིག་ལ་ཐུག་བསྡད་ཡོད་ཀྱི་རེད། བཀའ་ཅིག་ལ་ཐུག་བསྡད་ཡོད་ཀྱི་རེད། ད་ག་ནང་བཞིན་ཀུན་མཁྱེན་གཉིས་པ་གྲགས་བསྡད་མཁན་གྱི་ཨ་ནི་སློབ་དཔོན་དབྱིག་གཉེན་ལས་ཅིག་ཏོག་ཙམ་ཅིག་མ་བདེ་ཆགས་ཡག་ད་ཅིག་ཡོད་དུས་ཙམ་པ་ད་དེ་དྲང་དོན་དུ་འགྲེལ་སྟངས་དེ་ཅིག་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་མེད་ན་ཟེར་ནས། དེ་ངས་ད་ག་སེ་ད་ལྟ་དཔེ་མཚོན་ར་ཅིག་ཞུས་པ་ཡིན་ན་དྲང་དོན་མ་འགྲེལ་རང་འགྲེལ་ག་འདྲ་ར་ཅིག་ཐུག་གི་ཡོད་མེད་དེ་ཞིག་ཞུས་ཡོད་ན། དེ་རིང་ཞུས་ཆོག་པ་ཅིག་ག་རེ་འདུག་ཟེར་ན། དཔེར་ན། རི་རབ་དང་གླིང་བཞིའི་སྐོར་བཤད་སྟངས་འདི། ད་ད་ལྟ་དགོངས་འགལ་མེད་པ་ཅིག་ངས་གཡུང་དྲུང་བོན་སྐོར་ད་ལྟ་ཞེ་དྲག་ང་ཤེས་ཐུབ་མ་སོང་། དེ་ལ་ཧིན་དུ་བྱས། ནང་པ་བྱས། ཇེན་བྱས། འོ་དེ་འདྲ་ཁ་ཤས་ཅིག་བཤད་སྟངས་གཅིག་པ་རེད་ཤག་བཤད་སྟངས་གཅིག་པ་རེད་ཤག་དེ་བྱས་ཨ་ནི་དེ། གཅིག་པ་གཅིག་གཙང་བྱས་བསྡད་བྱས། ཨ་ནི་འདི། མཐོ་ཚད་འདི་དཔེར་ན་འདི་འདུག་ད་ལྟ་ག་རེ། ཧིན་དུ་གི་ད་སྤྱི་བསྡོམས་བཟོ་ལྟ་གཅིག་བྱས་པ་ཡིན་ན་རི་རབ་ད་ང་རང་ཚོའི་བཤད་སྟངས་ནང་བཞིན་རེད་ཤག་ཕྱེད་ཀ་མར་ཆུའི་ནང་ལ་ཟུག་ཕྱེད་ཀ་ཡར་གནམ་ལ་འཕགས་བསྡད་ཡོད་རེད་ཟེར། ཕྱེད་ཀ་ཡར་ཐོན་ཟེར་དེ། འོ་དེ་ཕྱེད་ཀ་དེ་ཡར་ཐོན་བསྡད་མཁན་དེ་ལ་དཔག་ཚད་84000། ཧིན་དུ་གི་ཡིན་ན་དཔག་ཚད་84000། ད་ང་རང་ཚོའི་མངོན་པ་མཛོད་བཟོ་ལྟ་ཡིན་ན་དཔག་ཚད་80000བཟོ་ལྟ་ཅིག་གསུངས་འདུག་བ། འོ་དེ་གང་ལྟར་ཏོག་ཙམ་མ་གཏོགས་འདྲ་པོ་འདྲ་པོ་ར་ཅིག་བྱས། འདུག་ཅིག་བྱས། ད་དེ་ནས་མར་ད་ནི་དཔག་ཚད་ད་ཁོ་ག་པར་རྒྱག་རྒྱག་ར་ཅིག་ཡོད་ན་ད་འགྲིག་གི་རེད་བ་ལ། ཁོ་ང་ཚོ་བཟོ་ལྟ་བཟོས་ཆོག་གི་རེད་བ། ད་དཔག་ཚད་ཁོ་རང་ལ་རྦད་དེ་ཞིབ་ཚགས་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད། དཔག་ཚད་དེ་ལ་དཔེར་ན་མངོན་པ་ནས་བཤད་རྒྱུ་དེ་ད་ད་ལྟ་ཆུང་ཤོས་རེ་ཅིག་རེད་ཤག་དེ་ཞུས་པ་ཡིན་ན། ད་འགོ་བཙུགས་ས་དེ་ད་རྡུལ་ཕྲ་རབ་དུ་བ་ཅིག་ནས་འགོ་བཙུགས་ཀྱི་ཡོད་རེད་བ། ད་དེ་ནས་མར་བབས་ཕྱིན་པ་ཡིན་ན་ཨ་ནི་སོར་མོ་24ལ་ཁྲུ་གང་། ཨ་ནི་ཁྲུ་བཞི་ལ་གཞུ་འདོམ་གང་། ཨ་ནི་གཞུ་འདོམ་500ལ་རྒྱང་གྲགས། ཨ་ནི་རྒྱང་གྲགས་བརྒྱད་ལ་དཔག་ཚད་ཟེར། ད་མངོན་པ་གི་དེ་དེ་རེད་བསྡད་ཡོད་རེད་བ། འོ་དེ་གས་དེ་ད་དེང་སང་ཨ་ནི་སོར་མོ་དེ་ཟེར་དུས། སོར་མོ་2ལ་ཨིན་ཅི་1བཟོ་ཡ་དེ་འདྲས། སོར་མོ་དེ་གས་དེ་ཚུར་དེང་སང་གི་ཨིན་ཅི་སྒང་ལ་བསྒྱུར། ཨ་ནི་དེ་གས་དེ་ཨིན་ཅི་ཐོག་ལ་ག་ཚོད་སླེབས་པ་བྱས། ཨ་ནི་འདི་ཐ་མ་ཐ་མ་དེ་ཨིན་ཅི་སྒང་ལ་སླེབས་པ་དེ་ མི་ཊར་སྒང་ལ་ཚུར་བསྒྱུར་བ་ཡིན་ན། ད་རིང་པོ་མ་ཆགས་ཡ་དོན་དག་ཚུར་བསྒྱུར་བ་ཡིན་ན། མངོན་པ་ནས་བཤད་པ་ཡིན་ན་ད་རི་རབ་ཀྱི་མཐོ་ཚད་དེ་ག་ཟེར་རེད། མ་རེད་ད། རི་རབ་མཐོ་ཚད་མ་རེད་ད། དགོངས་དག་དཔག་ཚད་ཅིག་དཔག་ཚད་གཅིག་ལ་དེང་སང་བྱས་པ་ཡིན་ན་ཀི་ལོ་མི་ཊར་4.87་ཡོད་པ་འདྲ་བོ་ཅིག་མངོན་པའི་སྒང་ནས་རྩིས་བརྒྱབ་ན་དེ་དོན་མཁན་འདྲ་བྱེད་ཀྱི་འདུག་དེ་ནས་ད་དུས་འཁོར་ནང་བྱས་པ་ཡིན་ན་དེ་དང་འདབ་ཏག་ཏག་རེད་ཤག 975་ཟེར་འདྲ་བོ་བྱས། ཧིན་དུ་ནང་བྱས་པ་ཡིན་ན་ཁོ་རང་ཚོས་བཤད་པ་བྱས་པ་ཡིན་ན་ཀི་ལོ་མི་ཊར་11་དང་ཕྱེད་ཀ་དཔག་ཚད་གཅིག་ལ་རེད་ད། དཔག་ཚད་གཅིག་བྱས། ད་དེ་དཔག་ཚད་ད་གིན་80000་དང་84000་དང་དེ་འདྲ་ལ་བསྒྱུར་བ་ཡིན་ན། ཨ་ནི་ད་མངོན་པ་དེ་དམའ་ཤོས་ཡིན་ཙང་མངོན་པ་དེ་གཅིག་པོ་གཞི་བཞག་པ་ཡིན་ན། ང་རང་ཚོའི་མངོན་པ་མཛོད་ལ་གཞི་བཞག་པ་ཡིན་ན། 80000་ལ་གཞི་བཞག་པ་ཡིན་ན། ཨ་ནི་རི་རབ་ཀྱི་མཐོ་ཚད་དེ། རི་རབ་ཀྱི་མཐོ་ཚད་དེ་ཨ་ནི་ཀི་ལོ་མི་ཊར་389,600། 389,600་སླེབས་ཡོད་པ་འདྲ་པོ་ཞིག་འདུག་ཨ། དེ་བྱས་དུས་ཨ་ནི་འདི་ངས་འདི་བལྟས་པས་འདི་མཉམ་དུ་ཚན་རིག་གི་ཐོག་ནས་ཟླ་བ་དེ་ཡང་འཛམ་བུ་གླིང་བར་དུ་ག་ཚོད་ཡིན་ན་ཅིག་བལྟས་པ་ཡིན་པ། དེ་ཟླ་བ་དང་འཛམ་བུ་གླིང་བར་དུ་ལ་ད་ཀི་ལོ་མི་ཊར་384,400་འདུག་ཁོ་དེ་སྤྱི་སྙོམས་དེ་རྐང་གཅིག་ནས་རིང་ང་བྱུང་བ་གཅིག་དང་ཐུང་ང་ཡོང་བ་ཞིག་གཉིས་འདུག་དེ་གི་ད་སྤྱི་སྙོམས་དེ་བྱས་པ་ཡིན་ན་384,440་ལབ་དུས། མདོར་ན་རི་རབ་ཀྱི་མཐོ་ཚད་དེ་ཟླ་བ་སྒང་ལ་ཡར་འགྲོ་གི་འདུག་བྱས་ཙང་འོ་དེ་གཅིག་བྱས་དུས་ད་ཡི་གེ་རེད། ད་ཟླ་བ་དེ་རི་རབ་ལ་འདུག་སྐོར་ར་རྒྱག་ལ་དེ་བདེ་པོ་ར་ཅིག་ཡོད་རེད་བ་ལ། སྐེད་པ་དུ་བ་ཅིག་ལ་སྐོར་ར་ད་དེ་ཉི་མ་ལ་དེ་འཇགས་ཐུབ་དགོས་ཀྱི་མ་རེད། གང་ལྟར་འོ་དེ་འདྲས་བྱས་བྱས་བསྡད་དེ་དེ་འདྲས་མང་པོ་ཅིག་ཐོན་བསྡད་ཡོད་དུས། ད་དེ་གས་དེ་གི་དཀྱིལ་ནས་ནི་དགོངས་གཞི་འདི་འདྲས་ཅིག་ལ་དགོངས་བྱས་ནས་ཨ་ནི་འདི་འདྲས་ཅིག་གསུངས་པ་རེད་ཟེར་ཡག་གི་ང་ཚོ་དགོངས་པ་འགྲེལ་སྟངས་ཤིག་ཡོད་རེད་བ། དེ་མཁས་པ་རྣམས་ཀྱིས་ད་ཅིག་གི་བཟོས་གནང་ཐུབ་པ་ཡིན་ན་དུས་དང་མཐུན་པའི་དེ་མངོན་པ་མཛོད་དང་འབྲེལ་བའི་གི་ད་བསྟན་པའི་ཞབས་ཏོག་ཕྲན་བུ་ཅིག་སྒྲུབ་ཐུབ་ས་རེད་བསམ་བསམ་རེད་ཅིག་ད་ད་ག་མཛོད་ཁྱོན་ནས་ལྟ་མ་མྱོང་མཁན་མི་གཅིག་གིས་དེ་འདྲའི་ད་རྨོངས་འཆར་ར་ཅིག་ཡིན། འོ་ད་དེ་འདྲས་ཅིག་བྱས་བྱས་ནས་ངས་ད་ད་རེས་གཞན་དག་གང་ཡིན་ཞུ་ཡ་མེད། ལྷག་པར་དུ་ད་ད་རེས་འདི་ངས་མཐའ་སྡོམ་དེ་ལ་ད་ལྟ་གཤེན་བསྟན་དཔལ་གཤེན་བསྟན་སྨན་རི་གླིང་འདི་ད་གིན་འགོ་ཐོས་པ་ཞུ་དགོས་ཀྱི་ཡོད་རེད་དེ། ད་གིན་ངོ་སྤྲོད་ནང་ལོགས་ལས་ཐོན་པ་ནང་བཞིན་བྱས་བྱས་དངོས་གནས་དྲང་གནས་ད་བཙན་བྱོལ་ལ་ཕེབས་པ་ནས་བཟུང་སྟེ་སྐུ་ངལ་ད་ཞེ་པོ་ཅིག་བྱུང་ཡོད་རེད་དེ། གང་ལྟར་ག་རེ་ཟེར་དགོས་རེད། ད་གནས་སྟངས་ག་འདྲས་ཅིག་གི་འོག་ལ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ག་རེ་ཟེར་དགོས་རེད། ཅིག་བཀའ་ལ་བརྩི་བཀུར་ཞུ་སྟངས་དང་དེ་ཚོའི་ཐོག་ལ་ད་ཅིག་ད་གིན་གསུངས་པ་ནང་བཞིན་མཛུབ་མོ་གར་བསྟན་ཤར་གསུང་སྟངས་ནང་བཞིན་བྱས་བྱས་འདི་གས་འདི་ད་ང་ཚོའི་ཐོག་ནས་དཔེ་མ་སྲིད་པའི་གསལ་པོ་ཤེས་ཀྱི་ཡོད། བྱས་ཙང་དེ་ཡིན་དུས་ད་སྔས་མ་ད་ལྟ་ད་བདེ་བར་གཤེགས་པ་ཁྲི་འཛིན་33པ་གཙོས་པའི་ད་དེ་གས་ཚང་མ་ལོ་ལ་དངོས་གནས་དྲང་གནས་ཀྱི་ད་བཀའ་དྲིན་ཆེན་པོ་དང་བཀའ་དྲིན་རྗེས་དྲན་ཞུ་ཡ་འདུག་ཟེར་ཡིན། ད་ལྟ་ཡིན་ནའི་ད་ག་རང་གིས་མ་མུ་མཐུད་གནང་གི་ཡིན་གསུངས་རྗེས་སྔས་མ་ད་ཁྲི་འཛིན་གསར་པ་ཕེབས་པ་ནས་བཟུང་སྟེ་ནི་བཀའ་དེ་གས་མ་གནང་བྱས་འདུག་བྱུང་བསྡད་ཡོད་རེད། འདི་ཚོའི་ཐོག་ལ་བོད་བསྟན་སྲིད་སྤྱིའི་གི་གནས་སྟངས་ཐོག་ལ་ཧ་ལས་པ་གི་ཕྱར་གྲུ་མཉམ་འདེགས་དང་ག་རེ་ཟེར་དགོས་རེད། ད་ཅིག་མཉམ་རོགས་བྱེད་ཡག་གི་དེ་མཚོན་དོན་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། ངས་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡག་དང་། ད་དུང་ཡིན་ནའི་དེ་ཚོའི་ཐོག་ལ་དེ་མུ་མཐུད་གནང་ཐུབ་ཡག་གི་དགོངས་པ་ཆེ་བཞེས་གནང་རོགས་གནང་། གང་ཡིན་ཟེར་ན་ད་ང་ཚོ་གི་བོད་ལ་མཐའ་མའི་ཆ་ལ་ད་ད་ལྟ་ཅིག་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན། ང་རང་ཡིན་ན་ཅིག་མིག་རྒྱང་ཆུང་ཐུང་དྲགས་ཀྱི་ཡོད་འགྲོ། དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གསེར་ཞལ་འཚོ་བཞུགས་རིང་ག་ལ་ད་བཟང་རྟགས་ངན་རྟགས་ར་ཅིག་ཆོད་བྱས་དུ་བ་ཅིག་བྱུང་པ་ཡིན་ན་ད་ཡག་ཤོས་ཡིན་པའི་བཟོ་ལྟ་ཅིག་འདུག་བྱས་བྱས་ཆགས་བསྡད་ཡོད་རེད། དེ་རྩོད་པ་ཟེར་མཁན་ཡོད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ད་དགུང་ལོ་དུ་བ་ཕེབས་ཚར་རེད། ད་ལྟའི་དགུང་ལོ་100་ལྷག་ག་དང་ཨ་ནི་ཉེ་ཆར་རང་ད་ད་ལྟ་བརྟན་བཞུགས་སྐབས་ལ་110་བཞུགས་ཡག་གི་ད་ཧ་ལས་པའི་ཞལ་བཞེས་གསལ་པོ་ར་པོ་དེ་འདྲས་བྱུང་ཡོད་རེད་དེ། ད་དེ་ག་བར་དུ་བཞུགས་པའི་དབང་དུ་བཏང་པ་ཡིན་ན་ཡང་ད་20་30འི་སྐད་ཆ་རེད། དེའི་ནང་ནས་100་བརྒལ་ཚར་བ་ཡིན་ན་ད་ལྟ་ནང་བཞིན་གྱི་མཛད་པ་འཕྲིན་ལས་བསྐྱངས་ཐུབ་ཡག་དེ་ག་ཁག་པོ་ཡོད་རེད། ད་ང་ཚོ་རྩ་དོན་དང་འབྲེལ་བའི་དོན་དག་ཆེན་པོ་དེ་འདྲའི་ཐག་བཅད་པའི་ཁ་ཐུག་ལ་སྐྱབས་མགོན་རིན་པོ་ཆེ་ཡིན་ནའི་འདི་བ་ཏོག་ཙམ་ཕར་ཚུར་ཕེབས་ཐུབ་ཡག་དང་ཅིག་བཀའ་སློབ་དེ་འདྲ་གནང་ཐུབ་ཡག་དང་བཀའ་མོལ་གནང་ཐུབ་ཡག་གི་དུས་ཚོད་ཅིག་ངེས་པར་དུ་བྱུང་ན་ཡག་ག་བཟོ་ལྟ་ཅིག་ཡོད་རེད། དེ་བྱས་ཡོང་དུས་ཨ་ནི་20་30ཡང་བསྡད་ཀྱི་ཡོད་མ་རེད། ད་15་20དེ་འདྲ་ཅིག་མ་གཏོགས་མེད་དེ་འདྲའི་བཟོ་ལྟ་ཅིག་དེ་འདྲ་ཆགས་བསྡད་ཡོད་དུས་དེའི་ཐོག་ལ་ད་ང་ཚོ་ཤུགས་རྒྱབ་བྱས་ནས་ག་རེ་ཡིན་ནའི་ཅིག་འགྲུབ་ཐབས་བྱེད་དགོས་ཀྱི་ཡོད་རེད། ད་ཕྱི་གི་ རྒྱབ་སྐྱོར་འཚོལ་ཡག་གི་མཚོན་པའི་དེ་གས་དེ་ནི་ད་གང་ཡོང་ཅི་ཡོང་ཞུས་བྱས་ནས་ད་ཚད་མཐོ་པོ་ར་ཅིག་སླེབས་བསྡད་ཡོད་རེད། ཕྱིའི་རྒྱབ་སྐྱོར་ར་བ་དེ་གས་དཔེ་མ་སྲིད་ཚད་མཐོ་པོ་སླེབས་བསྡད་ཡོད་རེད། རྒྱལ་སྤྱིའི་གཞུང་འབྲེལ་རྒྱབ་སྐྱོར་ད་ནང་ལོགས་ཀྱི་ང་རང་ཚོ་གི་ཅིག་ཕལ་ཆེར་ཕལ་ཆེར་ད་ལྷ་དང་བླ་མའི་བཀའ་ལུང་དེ་ཚོ་བྱས་པ་ཡིན་ན་སྤྱི་མཐུན་བསོད་ནམས་རང་གི་ཐོག་ནས་ཡང་ཚད་ར་ཅིག་མ་ལོངས་བྱས་བྱས་ལྷག་བསྡད་ཀྱི་མེད་ན་བསམ་པ་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ད་དེ་གས་དེ་ད་ཅིག་གི་ག་རེ་ཟེར་དགོས་རེད། ད་སྤྱི་མཐུན་བསོད་ནམས་དེ་ཡས་ཅིག་ད་ག་ཛ་དྲག་བྱས་བྱས་ཅིག་ང་རང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་སོ་སྐྱེ་བྱས་བྱས་ནས་དེ་ལྷ་རབ་བྱུང་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ད་ག་རང་གི་ཐོག་ལ་ཨ་ནི་ཅིག་བོད་དོན་བདེན་མཐའ་དེ་གསལ་ཐུབ་ཡག་དང་སྒྲུབ་ཐུབ་ཡག་ཅིག་དེ་འདྲའི་གལ་ཆེན་པོ་ཆགས་ཀྱི་ཡོད་དུས། བྱས་ཙང་ད་ལྟ་མུ་མཐུད་ནས་ཨ་ནི་འདི་བཞེངས་ཕྱོགས་དང་དགོངས་པ་བཞེས་ཕྱོགས་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་མུ་མཐུད་གནང་རོགས་གནང་བྱས་ནས་ཞུ་ཡག་དེ་འདྲ་ཅིག་ཡིན། མཐའ་དོན་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་གཡུང་དྲུང་བོན་དང་བཅས་པ་གི་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོ་ཨ་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། ཨ་ནི་ང་རང་ཚོའི་ཅིག་གི་སྤྱི་པའི་གི་དོན་དག་དེ་གས་དེ་ད་མགྱོགས་ནས་མྱུར་དུ་གེགས་མེད་ལམ་ལྷོང་ཡོང་ཡ། ལྷག་པར་དུ་ད་ད་རེས་དེ་རྣམ་པ་ཚོ་ཉི་མ་ཁ་ཤས་རིང་ག་ལ་བགྲོ་གླེང་དེ་གས་དེ་ད་ད་གིན་རེ་སྐུལ་ཞུས་དོན་ལྟར་དང་ཨ་ནི་སོ་སོ་གི་གྲ་སྒྲིག་གནང་དོན་ནང་བཞིན་བྱས་བྱས་དོན་དང་ལྡན་པ་ཡོང་ཡ། ལྷག་པར་དུ་དེ་དུས་དང་མཐུན་པའི་བསྟན་པ་སྤྱི་གི་ཕན་པ་ཅིག་ཡོང་ཡག་ལ་ནི་ཡིད་ཆེས་དང་རེ་བ་ཡོད། འདི་དག་ཡོང་ཡག་ལ་ཡིན་གཅིག་མིན་གཅིག་དེ་ཐུགས་སྨོན་དང་མཚམས་སྦྱོར་གནང་རོགས་གནང་ཞུ་ཡ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། སྐུ་ངོ་མཆོག་གིས་བཀའ་སློབ་ཟབ་ཅིང་རྒྱས་པ་གནང་ཐུགས་རྗེ་ཆེ། ཨ་ནི་དེ་ནས་མཐའ་མ་དེ་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་སྐུ་ངོ་ཟླ་བ་ཚུལ་ཁྲིམས་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། ད་དེ་རིང་འདི་ཕྱི་ལོ་2019ཟླ་བ་དྲུག་པའི་ཚེས་པ་4འདི་ག་དཔལ་གཤེན་བསྟན་སྨན་རིའི་གླིང་དུ་སྐྱོང་བཞིན་པའི་བོད་ཀྱི་ཆོས་བརྒྱུད་དང་གཡུང་དྲུང་བོན་བཅས་པའི་གི་རིས་མེད་བགྲོ་གླེང་སྐབས་བཞི་པའི་གི་དབུ་འབྱེད་མཛད་སྒོར་མགྲོན་གྱི་གཙོ་བོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གིས་བཀའ་སློབ་གསུང་བཤད་བཀའ་དྲིན་ཆེ་གནང་མཛད་པར། ཨ་ནི་ཚོགས་བཅར་བ་ཚང་མའི་གི་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དཔལ་གཤེན་བསྟན་སྨན་རིའི་གླིང་གི་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་མཆོག་དང་བཤད་སྒྲུབ་མཁན་པོ་མཆོག་རྣམ་གཉིས་ལ་ཡང་མཛད་སྒོར་དམིགས་བསལ་སྐུ་མགྲོན་དུ་ཨ་ནི་ཕེབས་གནང་ཡོང་བའི་གི་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གིས་ཨ་ནི་སྐྱབས་རྗེ་སློབ་དཔོན་རིན་པོ་ཆེ་མཆོག་ནས། དཔོན་སློབ་རིན་པོ་ཆེ་མཆོག་ནས་རིས་མེད་བགྲོ་གླེང་དང་འབྲེལ་བའི་གི་བཀའ་སློབ་ལམ་སྟོན་ཟབ་ཅིང་རྒྱས་པ་གནང་བར་ཚོགས་བཅར་བ་ཡོངས་ཀྱིས་ཨ་ནི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་ཨ་ནི་དཔལ་གཤེན་བསྟན་སྨན་རིའི་གླིང་གི་ཟུང་དྲུང་མཆོག་ནས་ཨ་ནི་ཕེབས་བསུ་དང་སྦྲགས། དཔལ་གཤེན་བསྟན་སྨན་རིའི་གླིང་གི་ངོ་སྤྲོད་གསུང་བཤད་ཨ་ནི་མདོར་བསྡུས་ཤིག་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། ཨ་ནི་གསལ་བཤད་ཅིག་ཞུ་ཡ་ཅིག་ཡོད་དེ། ད་རིང་གི་ཨ་ནི་རིས་མེད་བགྲོ་གླེང་འདིའི་ཐོག་ལ་ཡ་མཁས་པའི་གི་ཨ་ནི་གསུང་བཤད་གནང་མཁན་མི་ཅིག་ཨ་ནི་འདུག་བྱས་ནས་བཅར་ཐུབ་མ་སོང་། ཁོ་རང་ཨ་ནི་ཛ་དྲག་གི་རྐྱེན་པས་གཤག་བཅོས་གནང་དགོས་དང་དེ་འདྲས་ཆགས་བྱས་ནས་ཨ་ནི་དེ་བགྲོ་གླེང་དེའི་ཐོག་ལ་ཡ་གསུང་བཤད་གནང་ག་ཕེབས་ཐུབ་མ་སོང་ཞེས་འདི་ཞུ་ཡ་ཡིན། ཨ་ནི་དེ་བྱས་ནས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན།